འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། སོ་ཧའི་དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་དེ་རིང་ང་ད་ལྟ་ང་ཕྱི་ལོགས་ཤིག་འགྲོ་ནས་སླེབས་ཡིན་པ། ད་ངས་བརྙན་ཐུང་གཅིག་བཟོ་དགོས་བསམ་སོང་ར། ཨ་ནི་ངའི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ད་ད་ལྟ་ངས་ཁ་ཅིག་ལཱ་སི་ཊི་བི་ཌི་ཡོ་བྱོས་ར། ད་ད་གནས་ཚུལ་འགྲོ་དེ་ད་ལྟ་འདྲི་སྒྲོལ་མ་སྐོར་ལ་བཤད་དེ་ར། ང་ཡོད་འདོད་པ་ཡོད་ནས་བཤད་རྒྱུ་དེ་འདྲ་མེད་ར། ངས་འོ་དེ་བརྙན་ཐུང་འདི་ནང་ལ་གཙང་མ་གཙང་རྐྱང་ལབ་ཡོད་རེད། ང་མོ་ལ་དགྲ་ཟིན་ནས་བཟོས་ད་ཅིག་ཁ་ལོ་བར་ད་ཐོབ་ཐང་ཅིག་ལེན་ནས་བཟོས་དེ་འདྲ་གལ་དམིགས་བསལ་ཟིན་མེད། མོ་རང་གིས་ནོར་འཁྲུལ་བྱས་ཡོད་རེད། བྱས་པའི་གཞི་བཟུང་མོ་རང་གིས་ཁས་ལེན་བྱས་ཡོད་རེད། དགོངས་དག་ལབ་ཡོད་རེད་རེད་བ། འོ་འདི་མོ་རང་གིས་ནོར་འཁྲུལ་བྱེད་རྒྱུ་འདི་ག་ལ་ངེད་ཀྱིས་སྐད་རྒྱག་ཡོད་རེད་རེད་བ། ང་དང་ང་འདྲ་བའི་ཡུ་ཊུབ་བཟོ་མཁན་མང་པོ་ཅིག་གིས་སྐད་རྒྱག་ཡོད་རེད། ང་གཅིག་པུ་མ་རེད་རེད་བ། ངས་གཅིག་པུ་གིས་ད་མོ་གི་སྐད་ཆ་ནང་འཛུལ་ནས་བཤད་ཡིན་ན་ད་ངེད་ཀྱིས་ད་ཞུ་ཅིག་བྱས་སོང་ལབ་ནས་ཁྱེད་ཚོ་བཤད་ན་འགྲིག་གི་ཡོད་རེད་རེད་བ། ང་དང་ང་འདྲ་བའི་མི་མང་པོ་ཅིག་ལབ་ཡོད་རེད། སོ་སོ་བསམ་ཚུལ་བཤད་ཡོད་རེད་རེད་བ། མི་ཚང་མ་རའིཊ་རེད་ལབ་ཐུབ་མ་རེད། མི་ཚང་མ་རོང་རེད་ལབ་ཐུབ་མ་རེད། ང་རང་ལ་ག་རེ་ཕོག་སོང་། ང་རང་ལ་ག་རེ་སེམས་པ་ལ་འདི་བྱས་སོང་། འདི་ངས་བཤད་ཡོད་རེད། ང་རང་གི་བསམ་ཚུལ་འདི་བཤད་ཡོད་རེད། ཉན་མཁན་ཅིག་གིས་ཉན་ཡོད་རེད། མགོ་ཚོས་མཁན་ཅིག་གིས་མགོ་ཚོས་ཡོད་རེད། མགོ་མ་ཚོས་མཁན་ཅིག་གིས་མགོ་ཚོས་མ་རེད། སྟོང་མང་པོ་ཁྲི་བཤད་ནའི་མགོ་ཚོས་མ་རེད་རེད་བ། ད་དེ་ངས་དེ་ལ་ག་རེ་བྱེད་ག་སླེབས་ཡིན་ལབ་ན། སྤྱིར་བཏང་ང་ཞུ་ཤེས་འདོད་ད་མེད་ར་བ། ཡིན་ན་ད་འདི་མ་བཤད་ན་འགྲིག་གི་མི་འདུག་ར། ཨ་ནི་ངེད་ཀྱིས་ད་ལྟ་ལཱ་སི་ཊི་བི་ཌི་ཡོ་ཞིག་བཟོས་ཡོད་ར། ཨ་ནི་འདི་ལ་འདི་ནང་ལ་ཁོ་རང་ཚོ་གི་ཀོ་མེན་སི་80%ངེད་ཀྱིས་སྐད་ཆ་བཤད་རྒྱུ་དེ་ལ་མོས་མཐུན་བྱས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་20%ཅིག་ཨ་ནི་ག་ལབ་དགོས་རེད། སྡུག་རིགས་ཉི་ཚེ་ལས་འགོ་བཙུགས་དགོས་འདུག་ར། ང་ལ་ཁྱད་པར་ཟེར་ད་མི་འདུག་ད། ཁྱེད་ཚོ་ང་བར་དུ་ལབ་ན་ང་ལ་ཁྱད་པར་མི་འདུག་ད། ང་ལན་རྒྱག་ཆོག་ཆོག་ཡོད། ང་རྐང་པ་ལ་ང་རང་གདོང་ལེན་བྱེད་ཐུབ་ཀྱི་ཡོད་ར། ང་རང་ད་ལྟ་བར་དུ་མི་ཚེ་ནང་ལ་དཀའ་ངལ་ག་རེ་མོ་ག་རེ་འཕྲད་ནས་ང་རང་རང་གདོང་ལེན་བྱེད་སླེབས་རྒྱུ་དེ་འདྲ་ཡིན་ར། སུ་གཅིག་ལ་ང་སྐྱབས་བཅོལ་ནས་གདོང་ལེན་བྱེད་རྒྱུ་དེ་འདྲ་མེད་ར། ཨ་ནི་ད་ངེད་ཀྱི་ཀོ་མེན་སི་ནང་ལ་ད་ལྟ་བརྙན་ཐུང་བཟོ་རྒྱུ་དེ་གི་ཀོ་མེན་སི་བར་ལ་ངས་ཀོ་མེན་སི་ཁ་ཤས་ཤིག་ང་ད་ལྟ་འདི་ན་བཏོན་ཡིན། ཁོ་རང་ཚོ་གི་ཨའི་ཌི་མིང་མཉམ་དུ་ལ་བཏོན་ཡིན་ར། ཁོ་རང་ཚོ་ལ་ཁོ་རང་ཚོ་དྲི་མཁན་ཚོ་དེ་ལྟ་གི་ར། ངའི་བརྙན་ཐུང་ལྟ་ཡ་ལྟ་གི་འདུག་ཁོ་ཚོ་ཁྱེད་རང་ཚོ་ངའི་བརྙན་ཐུང་ལྟ་བ་ཙམ་གྱི་ཐུགས་རྗེ་གནང་ཞུ་ཡིན་ར། དགའ་པོ་བྱུང་། ཨ་ནི་ངེད་ཀྱིས་དེ་རིང་ལན་རྒྱག་གི་ར། འོ་འདི་ཉན་རོགས་བྱས་ཡིན་གཅིག་མིན་གཅིག་ར། ལག་པ་ཀྲིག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 ་ལ་བྲིས་གཅིག་པུ་མ་རེད། ཕར་ཕྱོགས་ཀྱི་ལབ་དུས་སྐབས་སུ་ཉན་དེ་གལ་ཆེན་པོ་ཞིག་རེད་ར། མ་རེད། སོ་སོ་གི་བྲིས་ལས་སླ་པོ་རེད། ད་མཛུབ་གུ་དེ་98ལས་སླ་པོ་རེད་ར། ཡིན་ན་ཡང་ཕར་ཕྱོགས་ཀྱི་ག་རེ་ལབ་ཀྱི་འདུག་ག་རེ་བྱས་ནས་ལབ་འདུག་བསམ་ཚུལ་དེ་ངེད་ཀྱི་བརྙན་ཐུང་ནང་གཙང་མ་གཙང་རྐྱང་ཅིག་ད་བཤད་ར། ཡིན་ན་ད་དུང་ཁྱོད་ཚོ་བཤད་ནས་ད་དུང་ཨམ་ཅོག་ནང་འཛུལ་མེད་ན་ང་ཁྱེད་རང་ཚོ་གི་ད་ང་ཊོ་པིག་རང་འཇགས་ལེན་གྱི་མེད་ར། ཡིན་ན་ཡང་ངེད་ཀྱི་ཀོ་མེན་སི་དེ་ལ་ངས་ལན་ཏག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 ་རྒྱག་གི་ཡིན་ར། དེ་ག་ལ་ད་ད་ག་རང་ཁ་ལ་ཡིན་པ་ར། ཀོ་མེན་སི་དེ་ག་ལ་ང་ལན་རྒྱག་གི་ཡིན། ངས་ཀོ་མེན་སི་དེ་ནས་མར་སྟོན་གྱི་སྟོན་གྱི་བྱས་ཆོག་པ་ཞུ་ར། ངས་དེ་ཕྱོགས་ལ་སྟོན་གྱི་ཡོད་ར། ཀེམ་ར་དེ་ཚུར་བཞག་ཨོ་ཁེ། དང་པོ་དེ་ལ། དྲི་མཁན་དེ་My Opinion My View རེད་ཤག་ར། ཨའི་ཌི་ཁོ་རང་མིང་ཁོ་རང་ར། སོ་སོ་མིང་རྒྱག་ཡ་གི་གཊ་སི་མི་འདུག་ར། སོ་སོ་མིང་རྒྱག་ཡ་གི་བློ་ཁོག་འདི་ག་སི་མི་འདུག་ར། ཨེ་འདྲ་རེད་པ་ཅིག་འདུག་ཨའི་ཌི་ཁྱེད་རང་ཚོ་མཐོང་གི་རེད་ར། ཁོ་རང་གིས་ག་བྲིས་ཤག་ལབ་ན་ཁོ་རང་ཡིན་ན་མོ་རང་ཡིན་ན་ཧ་གོ་མེད་ར། You yourself are not less my dear ལབ་ར། You also like drama like Tibetan Tsering ལབ་ར། First of all, Tibetan Tsering ཁ་ཅིག་ག་ལབ་དགོས་རེད། སྐད་ཆ་དང་ཊི་བེ་ཊན་ཚེ་རིང་ཁ་ཅིག་མིང་འདི་ཚོ་ཡ་ངའི་རྩ་ལ་མ་བྲིས་ན་ཡག་ག་ཡོད་རེད་བསམ་གི་འདུག་ག་ཅི་ལབ་ན། You know, མོ་སྐོར་ལ་ང་ཤེས་ཀྱི་མེད། ཁྱེད་རང་ཚོ་གིས་ག་ཚོད་མོ་ག་ཚོད་བྲིས་ནས་ངེད་ཀྱིས་ཤེས་ཀྱི་རེད་བསམ། ཡང་འདི་ཁ་ལ་ཊོ་པིག་ཅིག་ལེན་གྱི་རེད་བསམ་གི་འདུག་ཁྱེད་ཚོ། ནོ། ང་ཁྱེད་རང་ཚོ་འདྲ་ལྐུགས་པ་མེད་རེད་བ། ཡར་མར་དཀྲུག་དཀྲུག་དེ་ངས་ཚང་མ་ཁྱེད་རང་ཚོ་རང་རེད་བྲིས་མཁན་ཚོ་ཡོད། སོ་དེ་ངས་དེ་ག་སུ་དང་ངས་གཡུག་བཞག་པ་ཆགས་ཤག་དེ་རྗེས་ལ་People need to understand what Dee Drolma might have felt that she blurted out such things when drunk ལབ་ར། ད་དེ་ངའི་བརྙན་ཐུང་ནང་ལ་ལབ་ཡོད་རེད་ལབ། མོ་གིས་ཁོ་རང་གིས་ད་ལྟ་ག་བྲིས་ཤག་ལབ་ན་ད་ཁོ་རང་ཡིན་ན་མོ་རང་ཡིན་ན་ཧ་གོ་མེད་ད། མོ་རང་ར་བཟི་དུས་སྐབས་སུ་ཨ་ནི་མོ་རང་གི་སྐད་ཆ་མོ་རང་གི་བསམ་རྒྱུ་བྲིས་འདུག་དེ། ག་བྲིས་འདུག Dee Drolma might have felt བྲིས་འདུག་ཁོ་རང་མོ་རང་གི་ཕིལ་བྱེད་རྒྱུ་དེ་མོ་གིས་མ་ཤེས་རེད་ར་བཟི་དུས། སོ་ཡ་འོ་དེ་མོ་རང་གི་སེམས་པ་ནང་ཡོད་རྒྱུ་དེ་ཤེས་སོང་ལབ་ན་ད་ང་ཚོ་ལ་ཕོག་རེད། མོ་རང་གི་སེམས་པ་ནང་མེད་ན་ར་དེ་འདྲ་ཁ་ནས་ཐོན་གྱི་མ་རེད་ར། ར་མ་བཟི་དུས་ར་ཁ་སྙན་པོ་སྙན་པོ་བཤད། ཁྱེད་རང་ཚོ་ངའི་བི་ཌི་ཡོ་ལྟ་གི་འདུག་ཨ། ཐུགས་རྗེ་གནང་། ངའི་བརྙན་ཐུང་ལ་དཔེ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ཐུགས་རྗེ་གནང་། ཁྱེད་རང་ཚོ་ང་ལ་རོགས་པ་བྱེད་མཁན་དཔེ་ཡག་པོ་འདུག་བོད་པ་དེ་ཚོ་དཔེ་རོགས་པ་བྱེད་ཀྱི་ཐུགས་རྗེ་གནང་། ར་མ་ཟེར་དུས་འདི་ལབ་ཀྱི་འདུག་ཨ། ལབ་ཀྱི་འདུག་ཁྱེད་ཚོ་ཞ་ར་མ་ར་ཁྱེད་ཚོས་ལྟ་བསྡད་ཡོད་ར། ར་ཟེར་དུས་ཐོན་གྱི་འདུག་ཨ། ནང་ལོགས་ལ་འོ་འདི་ཡོད་རེད། འོ་འདི་བཞིན་ཐོན་གྱི་རེད། ཧ་གོ་སོང་ཨ། ངས་མོ་ལ་བུ་ལིང་བྱེད་ལབ་ཀྱི་མེད། ངས་མོ་ལ་ཁ་ལོ་སྡུག་ཅག་བྱེད་རེད་གང་ལབ་ཀྱི་མེད། Just what she said. མོ་རང་གིས་ག་རེ་ལབ་རྒྱུ་དེ་ལ་ང་ཚོ་ཕོག་ནས་ང་ཚོ་གིས་ལན་རྒྱག་ཡ་རེད་ར། དེ་མ་གཏོགས་ང་མོ་ལ་དགྲ་སེམས་དགོས་ཡ་དང་མོ་ལ་ཅིག་ད་ལྟ་བར་དུ་མོ་གི་བི་ཌི་ཡོ་ལ་ངས་ཁ་ལོ་ཨ་གེན་སི་བྱས་དང་ང་དེ་འདྲ་བྱེད་མདོག་ཁ་མེད། ང་དུས་ཚོད་མེད། དེ་འདྲ་བྱེད་ཡ་ལ་དུས་ཚོད་མེད་ཡོ། སོ་དེ་བཞིན་ནས་འོ་འདྲ་བྲིས་ཤག She was discriminated so many times by Tibetans saying that she is not Tibetan ཟེར་ཡ། འདི་ང་དྲང་པོ་བཤད་ཡིན་ད། འདི་ག་ལ་ང་ཨེག་སེབ་ཡོད་ར། ཁ་ཅིག་ལབ་ན་བོད་པ་ང་ཚོ་ད་བི་ཝར་སི་ཡོད་ར། ད་བི་ཝར་སི་སབ་སི་ཀ་རའི་བར་ཡོད་ར། ད་མོ་ཁ་ཅིག་སབ་སི་ཀ་རའི་བར་དེ་འདྲ་ཡོད་ར། སྙིང་རྗེ་མོ་ལ་བུ་ལིང་མང་པོ་བྱས་ཡོད་ཟེར། ད་ངེད་ཀྱིས་ད་ལྟ་ཡག་པོ་ལྟ་དུས་སྐབས་སུ་མོ་ལ་བུ་ལིང་མང་པོ་བྱས་ཡོད་ཟེར། ཁྱོད་བོད་པ་མ་རེད་ལབ་ཡ་འདྲ་བོ་ད། ཁ་ལོ་རེད། ཁྱོད་ཀྱི་པ་ཕ་རྒྱ་གར་རེད་ལབ་ཡ་འདྲ་བོ་ད། ཨེ་འདྲ་འདྲ་བོ་བུ་ལིང་མང་པོ་བྱས་ཡོད་ཟེར། ཨེ་འདྲ་འདྲ་བོ་ད་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། ཁ་ཅིག་ལབ་ན་མོ་རང་ཨ་མ་ལགས་བོད་པ་གཙང་མ་གཙང་རྐྱང་ཅིག་རེད། ངའི་བརྙན་ཐུང་ལཱ་སི་ཊི་བི་ཌི་ཡོ་འདི་ནང་ལ་ངས་གཙང་མ་གཙང་རྐྱང་ལབ་ཡིན། མོ་རང་ཨ་མ་ལགས་བོད་པ་གཙང་མ་གཙང་རྐྱང་ཅིག་རེད། བོད་པའི་སྤྱི་ཚོགས་ནང་ལ་བསྡད་ཀྱི་ཡོད་རེད། ཁོ་རང་ནང་མི་ཚང་མ་བོད་པའི་སྤྱི་ཚོགས་ནང་ལ་བསྡད་ཀྱི་ཡོད་རེད། མོན་གྷོར་གཞིས་ཆགས་ལ་བསྡད་ཀྱི་འདུག་ཨ། འདི་བྱས་ནས་མི་འདོད། འདི་ཁ་ལ་བོད་པ་རྒྱ་གར་ཁ་ལ་མི་འདོད། ཨ་གེན་སི་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། འདི་ཡག་པོ་མ་རེད་བསམ་གྱི་འདུག་བུ་ལིང་བྱས་འདུག་ཡག་པོ་མ་རེད་བསམ་གྱི་འདུག་འདི་ང་རང་གི་ཁས་ལེན་མེད། ད་དེ་འདྲའི་ཁ་ལ་ཡང་སབ་སི་ཀ་རའི་བར་སུ་ཡིན་ན་རེད། ཀོ་མེན་ཊི་དེ་འདྲའི་བྱས་ནས་བུ་ལིང་མ་བྱེད་ཡག་པོ་ཡོད་མ་རེད། དྲང་པོ་བཤད་སུ་ཡིན་ན་ཕོག་གི་རེད་ར། ང་ཡིན་ན་གི་ང་པཱ་ལགས་རྒྱ་གར་བྱས་ང་ཨ་མ་བོད་པ་ཡིན་ན་ར། ཁྱོད་ཚོ་ང་ལ་ང་བོད་པ་མ་རེད་བོད་པ་མ་རེད་ལབ་ན་ང་ཡི་ཕོག་ས་རེད། དྲང་པོ་བཤད་ང་ཡི་སེམས་པ་ཞུ་སྐྱོ་ས་རེད་ཡ། འདི་ཁ་ལ་ང་དྲང་པོ་བཤད་ན་ང་འདི་ཁ་ལ་ང་འདི་སྒྲོལ་མ་ལ་ཡང་རྒྱབ་སྐྱོར་ཡོད། ད་ཡང་འདི་ང་ཚོ་སབ་སི་ཀ་རའི་བར་ཚོ་ཁ་ལོ་རེད། ཀོ་མེན་ཊི་བྱེད་སྟངས་ནོར་གི་ཡོད་རེད། ད་ཡང་འདི་ཁ་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡིན་ར། ང་བདེན་པ་ཁ་ལ་བདེན་པ་རྒྱབ་སྐྱོར་བྱེད་ཀྱི་ཡིན། ནོར་སོང་ན་ང་ནོར་སོང་ལབ་ཀྱི་ཡིན། ད་ཡང་ང་ཁ་བཙུམ་བསྡད་མཁན་དེ་མེད་རེད་བ། ཁྱེད་རང་ནོར་གྱི་འདུག་ནོར་གྱི་འདུག་ལབ་ན་ང་ཡང་ངེད་ཀྱི་ནོར་གྱི་འདུག་ལབ་ནི་ངེད་ཀྱི་གདོང་ལེན་བྱེད་ཀྱི་རེད་བ། ག་འདྲ་བྱེད་དགོས་ན་བྱེད་ཀྱི་རེད། བརྙན་ཐུང་བཟོ་དགོས་ན་ག་འདྲ་སྐད་ཆ་བཤད་དགོས་ན་བཤད་ཀྱི་རེད་བ། འདི་བྱས་འོ་འདི་བདེན་པ་རེད། ཁྱེད་རང་གིས་བྲིས་དགོས་འདུག་ཡ། BJ has no right to say anything since he is not Tibetan and it's getting free stuff for Tibetans. Yes, that's my point. ངེད་ཀྱི་པོ་ཡིན་ཊི་ད་ག་རང་རེད། ངེད་ཀྱི་ལཱ་སི་ཊི་བི་ཌི་ཡོ་ནང་ལ་ལབ་ཡོད་རེད། ལཱ་སི་ཊི་བི་ཌི་ཡོ་ནང་ལ་ངེད་ཀྱིས་ང་བི་ཌི་ཡོ་བཟོས་དུས་སྐབས་སུ་ངེད་ཀྱིས་བི་ཇེ་ལ་ཀི་ལིབ་གཅིག་གང་ཚ་ངས་བི་ཇེ་ལ་ལབ་ཡིན། བི་ཇེ་རེད། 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 ཧའོ་མེ་བི་ཇེ་ལ་ལབ་ཡིན། ཁྱེད་རང་བོད་པ་སྐོར་ལ་དེ་འདྲའི་ལབ་ཡ་ལ་ཁྱེད་རང་བློ་ཁོག་ག་འདྲས་སླེབས་སོང་། ཁྱེད་རང་ད་ལྟ་བར་དུ་ག་ལ་བོད་པ་རྩ་ནས་ལག་པ་ཟས་ནས་ཟ་བསྡད་ཡོད་རེད་ད་ལབ་ཡ་འགྲོ། ངེད་ཀྱིས་འདི་རྒྱ་གར་ཐོག་ནས་ངས་ཀི་ལིབ་ཅིག་བཟོས་ཡིན་ད་བི་ཌི་ཡོ་ནང་ལ། དེ་དུས་སྐབས་སུ་ངེད་ཀྱིས་ལག་པ་ནོར་ནས་ངེད་ཀྱི་ཀི་ལིབ་རྙིང་པ་ཡོད་ར། ད་སྔོན་ནས་བི་ཌི་ཡོ་བླུགས་ཚར་རྒྱུ་དེ་ཚོ་ད་དེ་ཚོ་ཀི་ལིབ་དེ་ཚོ་བསུབ་པའི་ཆེད་དུ་ད་ག་ལ་བར་ད་ག་ལ་ས་ཆ་སེབ་བྱས་ལ་ས་ཆ་དགོས་འདུག་འདི་བྱས་ནས་བི་ཌི་ཡོ་རྙིང་པ་ཚོ་བསུབ་དུས་སྐབས་སུ་འོ་དེ་ཀི་ལིབ་དེ་མཉམ་དུ་ལ་ནོར་ནས་བསུབས་ཤག་ཨ་ནི་ང་ཡང་བསྐྱར་ཤུཊ་བྱས་ཉོབ་སོང་། ཁ་ཅིག་ལ་ནི་སྐད་ཆ་དེ་འདྲའི་མང་པོ་བཤད་ཡོད་རེད་ར། ཨ་ནི་ཡང་བསྐྱར་རི་པིཊ་རི་པིཊ་བྱས་ཉོབ་སོང་། ཨ་ནི་ངས་དེ་འོ་དེ་ཀི་ལིབ་དེ་དཀྱིལ་མ་ནས་མེད་པ་ཆགས་རེད། དེ་བར་ལ་དཀྱིལ་མ་ལ་ཀི་ལིབ་ཅིག་ཡོད་རེད་བི་ཇེ་རང་ལ། སོ་དེ་བཞིན་འདི་ཁྱེད་རང་བདེན་པ་རེད་བི་ཇེ། तेरे को कोई हक नहीं है टिबेटन के बारे में बोलने का। जब डी डोमा लाइव आके माफ़ी मांग रहे हैं ना, तो डी डोमा तो माफ़ी मांग रहे हैं, लेकिन आप जो बीच में पोक करते हैं ना उसको, आप तो उसको समझाना चाहिए ना कि आप ऐसा मत बोलो। आपको जो कुछ भी अभी तक मदद मिल रहा है, टिबेटन से मिल रहा है, टिबेटन के बारे में ऐसा एटलीस्ट तो लाइव में तो मत बोलो, है ना? दिल में सोचता हो या ना हो, लेकिन लाइव में तो मत बोलो। ये आपका काम है, as a partnership आपको बोलना चाहिए, आपको उसको समझाना चाहिए। ད་ང་ཚོ་བོད་པ་གི་དེ་སྐད་ཆ་ཞིག་ལབ་ཆོག་སྣུམ་ནང་ལ་མ་རེད། མེ་ནང་ལ་སྣུམ་ཡང་བསྐྱར་བླུག་གི་འདུག་ལབ་ཆོག་མེ་ནང་ལ་ཆུ་མ་བླུགས་བྱས་སྣུམ་བླུག་གི་འདུག་ལབ་ཆོག་འོ་དེ་བི་ཇེ་བྱེད་ཀྱི་འདུག་ཨ། དེ་ཡག་པོ་མཐོང་མ་སོང་དངོས་གནས། བི་ཇེ जो आपने बोला है ना लास्ट टाइम, जब डी डोमा आप दोनों ने बोला है ना टिबेटन के बारे में, वो सबसे हमारे लोगों को सबसे है ना ये लगा, चोट पहुंचा है, धक्का लगा जो आप दोनों ने बोला है ना, क्योंकि आप दोनों को सबसे ज़्यादा टिबेटन मदद करते हैं। आप दोनों को जब भी प्रॉब्लम हो टिबेटन्स मदद करते हैं, है ना? तो जब आप दोनों का थोड़ा ज़्यादा हो गया ना पीने का, तो दिल से जो कुछ भी है वो निकलता है ना, वो अच्छी बात नहीं है सच में, है ना। आपको जितना भी प्रॉब्लम हो, དཀའ་ངལ་སུ་ལ་ཡོད་མ་རེད་ར། དཀའ་ངལ་སུ་ལ་ཡོད་མ་རེད། ཚང་མ་ལ་དཀའ་ངལ་ཡོད་རེད་ར། ལྟོས་མ་ལྟོས་རེད། སོ་སོ་གི་གདོང་ལེན་བྱེད་སྟངས་ཤེས་མ་ཤེས་རེད་ར། ད་གདོང་ལེན་བྱེད་མ་ཤེས་ན་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་དཀའ་ངལ་སླེབས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་དཀྲུག་དཀྲུག་ཐེབས་ཆགས་ཀྱི་ཡོད་རེད། འདི་ཆགས་ཀྱི་ཡོད་རེད་ད། འདི་གདོང་ལེན་བྱེད་མ་ཐུབ་ནས་རེད་ད། སོ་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 གི་དཀའ་ངལ་ལ་གདོང་ལེན་བྱེད་མ་ཐུབ་ནས་རེད་བ། དཀའ་ངལ་སུ་ལ་ཡོད་མ་རེད། ང་ལ་ཡོད་དཀའ་ངལ། མི་ཚང་མ་ལ་དཀའ་ངལ་ཡོད་རེད། དཀའ་ངལ་མེད་མཁན་ཡོད་རེད་བསམ་གྱི་མི་འདུག་ངས་རེད་བ། སོ་སོ་སོ་གདོང་ལེན་བྱེད་དགོས་རེད་བ། ང་བི་ཌིའོ་བཟོ་གི་ཡོད་ལབ་ནས་དཀའ་ངལ་གང་ཚང་བི་ཌིའོ་ནང་སྟོན་བྱ་ཡ་འདི་མ་རེད་བ། རེད་བ། དེ་ཚོ་ཡག་པོ་ཁྱོན་ནས་མ་རེད། དངོས་གནས་ཁྱེད་རང་ང་ཚོ་བོད་པ་ནང་ལོགས་ལ་ཡོད་ཤུགས་ཆེན་པོ་མེ་མདའ་བཙུགས་མེ་མདའ་གཞུ་རྒྱུ་རུ་ཕོག་རྒྱུ་དེ་ག་ཅིན་ཕོག་ལབ་ན། ཁྱེད་རང་གཉིས་ཀྱི་བོད་སྐྱབས་བཅོལ་ས་དེ་བོད་པ་རང་ཆགས་བསྡད་དུས་སྐབས་སུ་རོགས་པ་བྱེད་མཁན་ཡོད་ན་མེད་ན། བོད་པ་ཆགས་བསྡད་དུས་སྐབས་སུ་ཁྱོད་གཉིས་ཀྱིས་བོད་པ་ལ་ཁ་བཏང་ར། Of course ཁོང་ཁྲོ་ཟ་ཡ་ཡིན་པ་ར། འདི་ད་འགྲོ་སྟངས་རེད་བ་ཡ། མ་ཨ་ནི་མོ་རང་གི་ལའིབ་སླེབས་ནས་དགོངས་དག་དགོངས་དག་འདི་ལབ་ཀྱི་འདུག་བ་ཡ། ལབ་ནི་ཁོ་རང་གི་ཟུར་ནས་ག་འདྲ་ལབ་ཀྱི་འདུག་ད་རུང་། माफ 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 माफी तो मांगा है, करना है तो करो, नहीं करना है तो ག་རེ། भाड़ में जाओ ཨེ་འདྲ་ལབ་ཀྱི་འདུག་ཨ། ཨེ་འདྲ་མ་རེད་བ་ཡ། ང་ཚོས་ནོར་འཁྲུལ་བྱེད་ཀྱི་ཡོད་མ་རེད་བ། ང་ཚོས་ནོར་འཁྲུལ་བྱེད་ཀྱི་འདུག་ལབ་ཀྱི་འདུག་ཁོ་གིས། མ་རེད། དགོངས་པ་སྤྲད་ད་ལབ་ན་སྤྲད་སྟངས་སློང་སྟངས་ཅིག་ཡོད་རེད་བ། ངས་མོ་རང་ལབ་ཀྱི་མེད་ད། བི་ཇེ་ལབ་ཀྱི་ཡོད། མོ་རང་གིས་ད་ང་དགོངས་དག་ང་ནོར་འཁྲུལ་ཤོར་སོང་། ཅི་ཅི་ཉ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 ི་མང་པོ་ཞིག་ལབ་ཀྱི་འདུག་ར། So whatever ག་རེ་ཡིན་ན་རེད་བ། ཁོ་སྐད་ཆ་བཤད་སྟངས་དེ་འདྲ་མ་རེད་བ། ཁོ་མ་ཤེས་རེད་བ། आप लोगों के पास क्या इंडियन का क्या सिटीजनशिप का ག་རེ་क्या पेपर नहीं है ना, पासपोर्ट नहीं है ना ལབ་ཀྱི་འདུག་पहले खुद के पास है। आप कहाँ से है पहले वो भूल गया। ज़्यादा ज़्यादा उंगली मत लगाओ, ठीक है। དངོས་གནས་ལ་ཡིན་ད། གཟབ་གཟབ་བྱེད། ཁ་ནས་སྐད་ཆ་ཐོན་ནས་མི་ལ་མཛུབ་གུ་བཙུགས་ཡ་ན་རེད། སྤྱི་ཚོགས་ལ་མཛུབ་གུ་བཙུགས་ཡ་ན་རེད། ཁ་ནས་གཟབ་གཟབ་བྱས་ནས་སྐད་ཆ་བཤད་དགོས་པ་དཔེ་གལ་ཆེན་པོ་རེད་ད། ང་ཚོ་བརྙན་ཐུང་བཟོ་གི་ཡོད་རེད་བ། ང་ཚོས་སྐད་ཆ་བཤད་དུས་ང་ཚོས་སོ་སོའི་ང་ཚོའི་བསམ་ཚུལ་མང་པོ་ཞིག་བཏོན་ནས་བརྙན་ཐུང་བཟོ་གི་ཡོད་རེད་བ། སྐད་ཆ་བཤད་དུས་དཔེ་གཟབ་གཟབ་བྱེད་ཀྱི་ཡོད་ད། དཔེ་གཟབ་གཟབ། གཅིག་ལ་མ་ཕོག་ཤོར་ལ་བྱེད་ཀྱི་ཡོད་ད། ཁ་ནོར་ན་ཀི་ལིབ་ཀཊ་བྱེད་ཀྱི་ཡོད་ད། ཨེ་འདྲ་མ་རེད་བ་ཡ། ཁ་ནས་ག་རེ་ཐོན་ཐོན་ག་རེ་སེམས་པ་ན་ག་རེ་བསམ་བསམ་བཤད་ཡ་མ་རེད་བ། རེད་བ། བཤད་ན་དེ་འདྲ་རྙོག་དྲ་ཆགས་ཀྱི་ཡོད་རེད་ད། དེ་ལ་ཡོད་ད། ལ་ས་ཤེས་ཤིང་། མ་རེད། སྦས་ས་ཤེས་ལབ་ཡ་ཅིག་འདུག་སྦས་ཤེས་དགོས་རེད། ག་རེ་ག་རེ་ལ་སྦས་དགོས་འདུག་ག་རེ་ག་དུས་སྐབས་སུ་ལབ་དགོས་འདུག་ལ་ས་ས་ཆ་ས་ཆ་ལིར་ད་འོ་དུས་དུས་ལབ་དགོས་རེད། འོ་འདི་བྱེད་ར། འདི་བ་ད་འདི་བ་དེ་ལ་ཡང་ཀོ་མེན་ཚང་མ་བ་ད་ལྟ་ནེག་སི་ཀོ་མེན་ལིར་ར་འདི་ཚང་མ་གཅིག་པ་འགྲོ་རེད། འདི་ངས་མུ་མཐུད་ནས་ལབ་ཆོག་པ་ཞུ་ར། ང་ཁོ་གཅིག་པུ་ཁ་ཅིག་ཀོ་མེན་ལ་ང་དོ་སྣང་བྱེད་དེ་ན་ང་བ་དེ་ཚོ་འདི་བྱེད་སར་ཀི་ལིབ་དཔེ་རིང་པོ་ཆགས་ས་རེད། སོ་ད་ནེག་སི་ཀོ་མེན་འདི། ཨེ་ལ་ཞི་ར། ཁོ་གི་མིང་ལ་མགོན་པོ་ཚེ་རེད་ཤག་ཁོ་རང་གི་ཨའི་ཌི་མིང་ལ་མགོན་པོ་ཚེ། འཕགས་པ་ལ་ཞི་ར། This is not big issue ལ། ད་འདི་སུ་ལབ་རེད། འདི་ཝར་ཌི་འདི་ཧ་གོ་ཡོད་ཨ། དགེ་ཕྲུག་སུ་ག་ཅི་རེད་ཤག་ཧ་གོ་སོང་ཨ། བྱས། ག་ག་ག་ས་ག་ག་ཡབ་ལོང་ཕེ་མི་ལི་ལ་ཞི་ར། First you take care your body ལ་ཞི་ར། You have four people arms ལ་ཞི། ངས་ག་ཅི་ཨམ་ལ་ད་ཁོ་གཟུགས་ཤུགས་རྒྱག་ཤག་སྙིང་རྗེ། ངས་ལཱ་སི་ཊི་བི་ཌིའོ་དེ་ལ་ངས་པི་ཇ་མ་ཁ་ལ་ངས་ཀྱི་བཟོས་རེད། ཞོགས་ཀས་ང་ཡར་ལངས་པ་དང་ངས་བཟོས་ཡིན་པ། ཨ་ནི་ངས་དེ་ཚོ་མ་བསམ་དུ་མཐོང་ཡིན་ས་ར། ཁོ་གཟུགས་ཤུགས་རྒྱག་འདུག་བ། སོ་ར་ག་རེ་ཡིན་ན་མིན་ན་མགོན་པོ་ཚེ་ཁྱེད་རང་ང་ལ་འཕགས་པ་ལབ་ན་རེད། ཁྱེད་རང་ང་ལ་ག་རེ་ལབ་ན་རེད། ང་འོ་དེ་ཆགས་ཀྱི་མ་རེད་ར། ཁྱེད་རང་སྐྱིད་པོ་ཡོད་ན་འགྲིག་ཤག་ར། ཡིན་ན་ཡང་ངས་ཁྱེད་རང་རྩ་ནས་ར་ཨ་ན་ཞིག་གིས་ངས་ལས་ནས་ཁ་ལག་ཟ་མ་མྱོང་། ཨ་ནི་ང་ག་འདྲ་མོ་ང་ར་གཟུགས་པོ་ག་འདྲ་མོ་ག་འདྲ་ཡོད་ན་རེད། ང་ར་བདག་པོ་རྒྱག་ཤེས་ཀྱི་ཡོད། གཟུགས་པོ་ན་ཚ་ཆེ་མེད་ར། ལོ་རེ་རེ་ལ་ཅེག་ཨབ་རེ་རེ་བྱེད་ག་འགྲོ་གི་ཡོད། ན་ཚ་མེད་ར། ཐང་པོ་ཐང་རྐྱང་ཡིན་ར། ཁྱེད་རང་ཁ་ཅིག་སྒོར་མོ་གཅིག་པེ་ཤ་ལྔ་ཡི་ཟ་མ་མྱོང་། ཨ་ནི་ཁྱེད་རང་ངའི་གཟུགས་པོ་ལ་ར་ཁྱེད་རང་ག་རེ་ངའི་གཟུགས་པོ་ཁ་ལ་འདྲ་མ་འདྲ་བྲིས་ནས་ཁྱེད་རང་ལ་སྐྱིད་པོ་ཅིག་དང་བདེ་བ་ཅིག་ཡོང་གི་ཡོད་ན། མཚན་ལ་གཉིད་ཁུག་དུས་གཉིད་སྐྱིད་པོ་ཅིག་ཁུག་གི་ཡོད་ན། ཙེ་ཏྲ་ཡིན་ད། མུ་མཐུད་ནས་ཡིན་ད། ར། སེམས་ཁྲལ་མ་གནང་ང་ལ་ལོ། དེ་བྱས་ད་ནེག་སི་ཀོ་མེན་ཊི་དེ་ནོར་བུ་ནོར་སི་ལབ་ཞིག་འདུག་ཁོ་རང་ཨའི་ཌི་མིང་ནོར་བུ་ནོར་སི། डी डोमा तेरी माँ टिबेटन है, तेरे बाप कौन है ལབ་ཤག་འདི་ངས་ད་གིན་སྔོན་ལ་ངས་ལན་རྒྱག་ཡོད་ར། ནོར་བུ་ནོར་སི། ཁྱེད་རང་གིས་ད་གོ་བ་རུ་ཞིག་བཏང་ཤག་ཡིན་ཡ། ཁྱེད་རང་ཨ་མ་བོད་པ་རེད། པ་ཕ་སུ་རེད་ལབ་ཤག་ད་གོ་བ་རུ་ཞིག་བཏང་ཡིན་མདོག་མདོག་རེད་ཤག་འདི་འདྲས་མ་བྲིས་ན་ཡག་པོ་ཡོད་རེད། འདི་ང་རང་གིས་འདི་ག་ལ་ཨ་གེན་སི་ཡོད། ཁ་ཅིག་ལ་ངས་འདི་ཀོ་མེན་ཊི་འདི་མ་ཀློག་དགོས་བསམ་ཟིན་ན་ང་འདི་ང་རང་གི་ལན་འདི་རྒྱག་དགོས་ཡོད་ཙང་ངས་འདི་ཀོ་མེན་ཊི་འདི་ཀློག་པ་ཡིན། ངས་རྐང་བཙུགས་ནས་ཡང་འདི་བྲལ་ཆེད་དུ་ངས་ཀློག་མེད་ད། འདི་དེ་འདྲའི་ཀོ་མེན་ཊི་ང་ཚོ་ང་སབ་སི་ཀ་རའི་བར་ཡོད་རེད། མོ་ཁ་ཅིག་སབ་སི་ཀ་རའི་བར་ཡོད་རེད། ཡུ་ཊུབ་པར་ཚང་མ་ཁ་ཅིག་སབ་སི་ཀ་རའི་བར་ཨོལ་མོ་སི་ཨོལ་མོ་སི་གཅིག་པ་ཡིན་གྱི་རེད་རེད་བ། ཀོ་མེན་ཊི་བྲིས་མཁན་ཅིག་ཡིན་ནའི་རེད། ཁྱེད་རང་ཚོ་ཕོ་ལོ་ཝར་སབ་སི་ཀ་རའི་བར་ལྟད་མོ་ལྟ་མཁན་ཅིག་བི་ཝར་སི་ཡིན་ནའི་རེད་ར། དངོས་གནས་ལ་ཡིན་ད་བསམ་བློ་ཡག་པོ་བཏང་ནས་བྲིས། དངོས་གནས་ཁོ་རང་འདྲ་མི་འདྲ་མི་འདོད་མཛུབ་གུ་བཙུགས་དེ་འདྲ་མ་བྱེད། ཕ་མ་ཁ་ལ་མ་འགྲོ་ར། ནང་མི་ད་བརྙན་ཐུང་བཟོ་མཁན་དེ་ཡིན་མི་འདོད་ནང་མི་གང་ཟག་ཡུ་ཊུབ་ནང་སླེབས་ཀྱི་ཡོད་ན། ཨོ་ཁེ་ག་རེ་བཟོས་ན་འགྲིག་གོ་རེད། ཕར་ཕྱོགས་ནས་ལན་ཅིག་སླེབས་ཀྱི་རེད་ར། ད་སི་ཀི་རིན་ནང་ལ་སུ་ཐོན་གྱི་འདུག་འདི་ལ་བཤད་དྲང་པོ་བཤད་ར། ནང་མི་སྤུན་ཀྱག་ལ་མ་འགྲོ་དྲང་པོ་བཤད། འདི་ཡག་པོ་མཐོང་མི་འདུག་ང་རང་ཡིན་འདི་ག་ལ་ཨ་གེན་སི་ཡོད་ར། ར་ང་དཔེ་དགག་པ་ཡོད་འདི་ག་ལ་ཡོད། ཨ་ནི་ཁྱེད་རང་ཚོས་དེ་འདྲས་མ་བྱེད་མོ་ལ་དྲང་པོ་བཤད་བུ་ལིང་མ་བྱེད། ཡང་འདི་ཡང་དངོས་གནས་སུ་ང་མོ་ལ་ཅིག་སྙིང་རྗེ་ནི་ད་ཆོ་བྱས་དེ་འདྲས་མེད་ད། འདི་ང་རང་རང་གི་དགག་པ་ད་ག་རང་ཡོད་ར། དེ་བཞིན་ང་དེ་འདྲས་ཀོ་མེན་ཊི་ལ་ང་དགའ་གི་མེད། སོ་དེ་བཞིན་ངས་འདི་ལན་རྒྱག་ཡ་ཆེད་དུ་ངས་འདི་ཀོ་མེན་ཊི་འདི་བཏོན་ཡོད་ད་ར། འདི་བྱེད་ར། འདི་རྗེས་དེ་ལ་ད་བློ་ལྡན་གངས་དཀར་8197ལས་ཞིག་འདུག་ར། བློ་ལྡན་གངས་དཀར་8197ཁོ་རང་ག་ཅི། What about སྡིག་པ་ར་ཙ་བྲིས་ཤག་ར། ཀོ་ཤན་མཱག་ཅིག་བརྒྱབ་ཤག Why you guys not making video for him བྲིས་ཤག་ར། སྡིག་པ་ར་ཙ་སྐོར་ལ་ག་རེ་བཤད་ཡོད་བྲིས་ཤག་ཁྱེད་རང་ཚོ་ག་རེ་བྱས་ནས་བརྙན་ཐུང་བཟོ་གི་མེད་བྲིས་ཤག་ཁོ་ག་ལ། ཨ་ནི་བློ་ལྡན་གངས་དཀར་ཁྱེད་རང་མིག་ཞར་བསྡད་ཡོད་ས་རེད་རེད་བ། སྡིག་པ་ར་ཙ་ག་ལ། ཁྱེད་རང་མེ་བི་ཁྱེད་རང་ངའི་ཁ་ཆེ་ནིའུ་བི་ཝར་ཡིན་གྱི་རེད་ད། སབ་སི་ཀ་རའིབ་ད་བྱས་ཡོད་བསམ་གྱི་འདུག་ཀོ་མེན་ཊི་དེ་འདྲས་བྲིས་དུས་སྐབས་སུ་ཡ། ནིའུ་བི་ཝར་ཡིན་གྱི་རེད་བ། ཁྱེད་རང་ངའི་ཁ་ཆེ་ར། དེ། ཡུ་ཊུབ་ཆེ་ནལ་དེ་གཅིག་བསྔོ་ད། ག་ག་ཕེ་མི་ལི་ལ་ནི། བསྔོ་ད་ར་བ། ཡ་ཡ་ཡ་འགྲོ་ད། འགྲོ་ད། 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 སླེབས་ཀྱི་རེད། མིག་ལྟ་ལོ། དང་པོ་ར། མི་སྐོར་ལ་མ་དྲིས་སྔོན་ནས་དང་པོ། རྩད་གཅོད་བྱེད་དགོས་རེད། ཧི་སི་ཊོ་རི་སྔོག་དགོས་རེད་ད། དེང་སང་སྤྱི་ཚོགས་ནང་ལ་མི་སྐོར་ལ་སྐད་ཆ་བཤད་ལ་ཧི་སི་ཊོ་རི་སྔོག་ཡ་དེ་དཔེ་གལ་ཆེན་པོ་རེད་ད། ནག་ཏུམ་སླེབས་ནས་ར་སི་ཀི་རིན་མདུན་ལ་སྐད་ཆ་བཤད་དེ་ལས་སླ་པོ་མ་རེད་ད་དེང་སང་། ར་དེ་བཞིན་ཡ་རྒྱུ་ད་ངས་ག་ཅི་བརྙན་ཐུང་ཡ་ཡ་ཡ་བཏང་ད། ང་བརྙན་ཐུང་མང་པོ་བླུག་གོ་ར་ཡ་ཡ་ཡ་བཏང་གོ་ར་ད་ཡ། ལས་ཀ་ཏིས་ཡོད་ར་ད་ཡ། ར། ལྟ་ད། ངས་ཀྱི་ཁོ་རང་སྐོར་ལ་བཤད་ཡོད་རེད། ཨ་ནི་བཤད་ནི་ཁྱོད་རང་མཐོང་ཡིན་ན་ཡིན་མ་མཐོང་མདོག་མདོག་བྱེད་ན། ཨ་འདི་ངའི་ནོར་འཁྲུལ་མ་རེད། དགོངས་འགལ་མེད་པ་ཞུ། ཁྱོད་རང་མིག་ཞར་བསྡད་ཡོད་རྒྱུ་རེད་ར། མིག་བརྟག་དཔྱད་བྱེད་ག་ཕེབས་རོགས་གནང་། འོ་འདི་ཞུ་ཡ་ཡིན། ད་འོ་འདི་ནེག་སི་ཊི་དེ་ཀོ་མེན་ཊི་སུ་ག་ཅི་རེད་ཤག་ལབ་ན། འོད་ཟེར་སྒྲོལ་མ། འོད་ཟེར་སྒྲོལ་མ་རེད་འདུག་ད། པོ་རོ་ཕའིལ་པར་ལ་ག་རེ་བཞག་ཤག་ལབ་ན། སྤུ་གུ་པར་བཞག་ཤག་བུ་མོ་ཆུང་ཆུང་ཅིག་པར་བཞག་ཤག་ར་བ། ཨ་ནི་དང་པོ་ངེད་ལ་ངས་ཀོ་མེན་ཊི་མ་ཀློག་སྔོན་ནས་ཨ་མ་ལགས། ཁྱེད་རང་གིས་ཀོ་མེན་ཊི་དེ་འདྲས་བྲིས་དུས་སྐབས་སུ་ཁྱེད་རང་གིས་པར་དེ་བརྗེ་པོ་རྒྱག་ན་ཡག་པོ་འདུག་བསམ་གྱི་འདུག་སྤུ་གུ་བེད་སྤྱོད་མ་བཏང་རོགས་གནང་། ཁྱེད་རང་གདོང་པ་བཞག་རོགས་གནང་ཀློག་ཡོད་ན་ར། I must say that D Drolma consciously, yeah, unconsciously distributed part of the donation on the day of the full moon ཟེར། ད་ཌི་སྒྲོལ་མ་གིས་སྦྱིན་པ་བཏང་གི་འདུག་ལབ་ཀྱི་ཡོད་རེད་ད་ས་ག་ཟླ་བ་ལ། རེད་བ། So called YouTuber for making videos in her name ལབ། Grow up ལབ་ཤག་རེད་བ། ད་དེ་མོ་རང་ཌི་སྒྲོལ་མ་ལ་རྒྱབ་སྐྱོར་ཤུགས་ཆེ་ཡིན་མདོག་མདོག་རེད་འདུག་ད། བསྔགས་བརྗོད་ཡོད་ད་ཡོད་སྲིད་སྒྲོལ་མ་ལ། རྒྱབ་སྐྱོར་མུ་མཐུད་བྱེད་དེ་རོགས་བྱེད་སྲིད་དེ་འདྲ་རོགས་རྒྱབ་སྐྱོར་བྱེད་ས་ནོར་རེད་མ་རེད་ད་ཁྱེད་ཚོ། ལྟ་ཆོག་ད་ལྟ་ལྷག་ཡོད་རེད་བ་མི་ཚོ་མང་པོ་རེད་བ། ང་ཚོ་འཛམ་བུ་གླིང་གཅིག་ན་ཡོད་རེད་མཐོང་གི་རེད། དུས་ཚོད་དེ་ལི་རེད་ཏིས་གོ་ད་ག་ཡ་མ་རེད་ཁྱེད་རང་རེད་བ། ཨ་ནི་མོ་རང་གིས་འོ་འདྲ་བྲིས་ཤག་རེད་བ། So called YouTuber བྲིས་ཤག་རེད་བ། For making videos in her name བྲིས་ཤག་མོ་གི་མིང་སྒང་ལ་བརྙན་ཐུང་བཟོ་གི་འདུག་བྲིས་ཤག་རེད་བ། དང་པོ་དེ་ལ། འོད་ཟེར་སྒྲོལ་མ། ཁྱེད་རང་མོ་མིང་སྒང་ལ་ང་བརྙན་ཐུང་བཟོ་དགོས་ཡ་ཁོ་རང་མེད། བཟོ་འདོད་མེད། བཟོ་འདོད་པ་ཡང་མེད། ཕོ་ལོ་ཡང་བྱེད་མེད། སབ་སི་ཀ་རའིབ་ཡང་བྱེད་མེད་ར། བོད་པ་གི་མིང་གཅིག་སླེབས་དུས་སྐབས་སུ་ལངས་དགོས་ཡ་དེ་ང་རང་བོད་པ་ཡིན་པའི་ཆ་ནས་ལངས་དགོས་ཡ་དེ་ང་རང་ལས་འགན་ཅིག་རེད་བསམ་ནས་ངས་ལངས་པ་ཡིན་ར། མོ་ཡིན་ན་རེད་སུ་ཡིན་ན་རེད་ལངས་ཀྱི་ཡིན། ངས་ཌི་སྒྲོལ་མ་རེད་ལབ་ནས་ང་ལངས་རྒྱུ་དེ་འདྲ་མེད། ཨི་ཝན་ཡུ་ཊུབ་པར་གཞན་པ་གཅིག་གིས་བཤད་ན་ང་ལངས་ཀྱི་ཡིན། གདོང་ལེན་བྱེད་ཀྱི་ཡིན། ཨི་ཝན་ང་རང་འཆམ་པོ་གཅིག་ཨེ་འདྲ་ལབ་ན་གི་ང་སྐད་ཆ་བཤད་ཀྱི་ཡིན། གདོང་ལེན་བྱེད་ཀྱི་ཡིན། བརྙན་ཐུང་བཟོ་གི་ཡིན། རེད་བ། མོ་རེད་ལབ་ནས་ངས་ཏོ་རྐང་བཙུགས་བཟོ་རྒྱུ་དེ་འདྲ་མེད། བཟོ་རྐྱང་བྱེད་ཀྱི་ཡིན། སུ་གིས་བཤད་ནས། རེད་བ། ཤེས་ཀྱི་རེད་བསམ་གྱི་མི་འདུག་ངས། དེ་འདྲའི་ལྐུགས་པ་ཡོད་བསམ་གི་འདུག་ཨི་ཝན་མ་འོངས་པ་ལ་སུས་ཤེས་ནས་དེ་འདྲའི་སུ་དགག་པ་རྒྱག་ནས་བོད་དོན་དང་ཅིག་གོང་ས་མཆོག་ཁ་ལ་སླེབས་ན། སུ་ཡིན་ན་ལངས་གིན་ད། བཀྲིས་སྒྲོལ་མ་གཅིག་པུ་མ་རེད་ད། འོང་དེ་ཡིན། འོད་ཟེར་སྒྲོལ་མ་ལགས་ཁྱེད་རང་གསལ་པོ་ཆགས་ཡོད་པའི་རེ་བ་ཡོད། རེད་བ། མོ་ཁ་ཅིག་མིང་ལ་བརྙན་ཐུང་བཟོས་དེ་འདྲ་ཤོག་མེད། བརྙན་ཐུང་བཟོས་ད་ས་སྙེ་མ་བཟོས་ཚར་ཡོད་རྒྱུར་ཤི་མ་ཤི། འོང་དེ་བྱས། ད་ནེག་སི་དེ། ཧ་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 ལ་ཤི་ར། ཁོ་རང་གི་མིང་ལ་རྒྱ་མཚོ་བེ་ལ་8776་རེད་ཤག་ཧ་ཧ་ཧ་ལ་ཤ། Now you got some topic ལ་ཤ། Oh my God ལ་ཤ་ར། ད་ངས་ཁོ་རང་གི་བྲིས་སྟངས་འདི་ག་ལ་ངས་ཀློག་གོ་ར་ད་ཡང་། འདི་བ་དེ་ལ་Team Tibet3་ལ་ཤ་ར། ད་Team Tibet3་ལ་དུས་སྐབས་སུ་བོད་པའི་གི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་མིང་འཁྱེར་དུས་ར་ད་དེ་ལ་Team Tibet3། ད་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚོ་ཁྱེད་རང་ཚོ་ནམ་བར་3་སུ་རེད། Team Tibet རྩེད་མཁན་ནང་ཕལ་ཆེར་ཁོ་རང་ཡིན་ས་རེད་རེད་བ། ཡ་ཡིན་ན་མིན་ན་ཧ་གོ་མེད། ཁྱེད་རང་ཚོ་Team Tibet་བོད་ཀྱི་མིང་འཁྱེར་ནས་རྐང་རྩེད་སྤོ་ལོ་རྩེད་མཁན་གྱི་མིང་འཁྱེར་ནས་དེ་ལ་སྡུག་རུས་ཉེས་ཚད་བྲིས་མཁན་དེ་འདྲ་སླེབས་ཀྱི་འདུག་ར། Running after content ལ་ད་ངས་འདི་གཉིས་མཉམ་དུ་ག་ཅིག་བཏོན་ཡིན་ལབ་ན་ཕལ་ཆེར་ལན་གཅིག་པ་འདྲ་པོ་ཅིག་རེད་ཤག་དེ་བཞིན་ངས་འདི་གཉིས་མཉམ་དུ་བཏོན་ཡོད་ར། གཅིག་གིས་ལ་ཤ་རྒྱ་མཚོ་བེ་ལ་གི་ག་ལ་ཤ་ལབ་ན་ད་ཁྱེད་རང་ལ་ཊོ་པིག་རག་སོང་ང་ལ་ཤ། བ་དེ་གིས་ཁྱེད་རང་ཀོན་ཊེན་བ་ལ་རྒྱུག་གི་འདུག་ལ་ཤ་ར། ད་གཅིག་པ་འདྲ་པོ་རེད་འདུག་ཨ་ལེ། སྤྱི་ཚོགས་ནང་ལ་མི་དེ་ཀོན་ཊེན་ག་རེ་ལེན་ལེན་རེད་ད། ག་རེ་ལེན་ལེན། ཁ་ཚ་པོ་ཅིག་བཤད་ན་ཀོན་ཊེན་ཆགས་འགྲོ་རེད་ད། དངོས་གནས་ལ་ཡིན་ད། འཁྲུག་པ་ཅིག་བརྒྱབ་ན་ཀོན་ཊེན་ཆགས་ཡོད་རེད་ད། མི་གཅིག་གི་སྐོར་ལ་ཊོ་པིག་སྡུག་ཅག་ཅིག་བཤད་ན་ཀོན་ཊེན་ཆགས་ཡོད་རེད་ད། ཀོན་ཊེན་སྒྲུག་ཆོག་ཆོག་རེད་ད། ཀོན་ཊེན་བར་རྒྱུག་དགོས་ཡ་མེད་རེད་བ། རྒྱུག་གི་མེད། རེད་བ། ཁྱེད་རང་ཚོ་ངས་འདི་བརྙན་ཐུང་བཟོ་རྒྱུ་འདི་ཀོན་ཊེན་བར་རྒྱུག་གི་འདུག་བསམ་ན་ར་ཁྱེད་རང་ཚོ་བསམ་བཏང་སྟངས་ནོར་གོ་རེད། ཁྱེད་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཁྱེད་རང་ཚོ་ཡང་ཨེ་འདྲ་བྲིས་གོ་ར། རེད་བ། ངེད་ཀྱི་བཀྲིས་སྒྲོལ་མ་ལ་ངེད་ཀྱིས་མོ་ལ་སྡུག་ཅག་བྱས་མོ་ལ་སྡུག་རུས་ཉེས་ཚད་ལབ་དེ་འདྲ་ལབ་ཀྱི་མེད། མོ་གི་ལབ་རྒྱུ་དེ་ནོར་སོང་ལབ་ཀྱི་ཡོད་མ་གཏོགས་ངས་མོ་གནོད་སྐྱེལ་ངས་མོར་སྡུག་ཅག་བྱས་ལབ་ཀྱི་མེད་ད། ང་དེ་འདྲའི་འདྲ་སེམས་དགོས་ཡ་མེད་རེད་བ། ཀོན་ཊེན་དགོས་ཡ་མེད་རེད་བ། ཀོན་ཊེན་མེད་ནས་ང་བརྙན་ཐུང་བཟོ་གི་ཡོད། རྟག་པར་བླུག་གི་ཡོད། བིའུ་ཡོད་ན་རེད་མེད་ན་རེད། སྡིངས་ཆ་འདི་ནང་འཛུལ་ཚར་བའི་རྗེས་ལ་ཁྱེད་རང་སེམས་ཤུགས་མ་ཆག་ནས་ལས་ཀ་བྱས་ཏེ་ཁྱེད་རང་ལས་འགན་རེད། ཨི་ཝན་ཁྱེད་རང་ལ་བིའུ་ཝར་སི་བིའུ་གཅིག་མ་གཏོགས་མེད་ན་གི་ཁྱོད་རང་ལས་ཀ་བྱས་ཏེ་ཁྱོད་རང་ལས་འགན་རེད། ཡུ་ཊུབ་ནང་ཅེ་ནལ་གཅིག་བཟོས་ས་ཡིན་ན། ང་འོན་ཏེ་མུ་མཐུད་ནས་བྱེད་ཀྱི་ཡོད། ཨི་ཝན་ང་ལ་བིའུ་500་མ་གཏོགས་མེད་ནས་ང་མུ་མཐུད་སེམས་ཤུགས་མ་ཆག་ནས་བྱེད་ཀྱི་ཡོད། ང་སེམས་ཤུགས་ཆག་མཁན་དེ་འདྲ་མེད། ང་ལས་ཀ་གཅིག་སྒང་ལ་གོམ་པ་རྒྱག་ཚར་ན་འདི་མཐའ་མ་ཕེབས་བར་དུ་ང་ལས་ཀ་བྱེད་མཁན་དེ་འདྲ་ཡིན། ང་སེམས་ཤུགས་ཆག་འགྲོ་མཁན་དེ་འདྲ་མེད། སོ་དེ་བཞིན་ཨི་ཝན་ང་ལ་བིའུ་ངེད་ཀྱི་བི་ཌིའོ་གཅིག་ལ་བིའུ་100་མ་གཏོགས་མེད་ན་གི་ང་བཟོ་གི་ད་ངེད་ཀྱི་མུ་མཐུད་བཟོས་ག་ཅིག་ལ་ངེད་ཀྱི་སྡིངས་ཆ་འདི་ན་འཛུལ་ཚར་རེད། མི་མང་པོ་ཅིག་གི་བིའུ་ཝར་སི་མང་པོ་ཅིག་ངའི་གདོང་པ་ཅིག་ཧ་གོ་ཚར་རེད། ང་བཟོ་གི་ད་ངེད་ཀྱི་ང་ལ་བིའུ་ཀོན་ཊེན་ཆེད་དུ་ང་དགོས་ཡ་མེད། རེད་བ། དེ་ཁྱེད་རང་ཚོ་ནོར་གི་འདུག་ད་མོ་གི་འདི་ཟིང་གཅིག་བསླངས་ང་ཟླ་བ་གཉིས་གསུམ་འཇམ་ཏིང་བསྡད་ཨ་ནི་མོ་གི་འདི་ཟིང་གཅིག་བསླངས་ང་ཐོན་པ་འགྲོ་ལེ་ཁྱེད་ཚོས། ནོ་ང་བི་ཌིའོ་བཟོས་ཏེ་ཡོད་ད་ང་། ཨི་ཝན་ངས་ཉི་མ་གཅིག་ལ་བི་ཌིའོ་གཉིས་གཉིས་འདི་སྟོན་གི་ཡོད་མཚམས་མཚམས། ང་རང་བི་ཌིའོ་བཟོ་ཡ་གོ་སྐབས་ཡག་པོ་བྱུང་ན་དུས་ཚོད་ཡག་པོ་རག་ན། མ་བྱུང་དུས་མ་བྱུང་རེད། ཉི་མ་ལྔ་སི་གེབ་ཆགས་ཡོད་འདུག་རེད་བ། ཀོན་ཊེན་དགོས་ཡ་མི་འདུག་དེ་འདྲའི་བར་ཀོན་ཊེན་རྒྱུག་དགོས་ཡ་མེད། བོད་པའི་ཐོག་ལ་བོད་པའི་སྐོར་ལ་ལབ་དུས་སྐབས་སུ་སེམས་པ་ཕངས་སོང་། རེད་བ། ང་ཚོས་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་དགོས་རེད། ང་ཚོ་མཐོང་བསྡད་དགོས་རེད་རེད་བ། མོ་ལ་རོགས་པ་བྱེད་མཁན་པོར་བོད་པ་ར། མོ་ཁ་ནས་བོད་པ་ཡིན། ང་བོད་པ་ཡིན། ང་བོད་པ་གཙང་མ་གཙང་རྐྱང་ཡིན། ཨི་ག་སི་གི་ད་ར་སི་མི་འདུག་ད་འོ་དེ་དུས། ཁྱེད་རང་ཚོ་བརྙན་ཐུང་དེ་ཡང་བསྐྱར་ཅིག་ལྟ་ད། ཨི་ག་སི་ར་སི་མི་འདུག་ད། ལྐུགས་པ་མ་རེད་བ་འདི་ག་སི། བོད་པ་ཚང་མས་མོར་རོགས་པ་བྱེད་དགོས་རེད། བོད་པ་ཚང་མས་རྒྱབ་སྐྱོར་བྱེད་དགོས་རེད། ད་སྙིང་རྗེ་ཁོ་རང་གཉིས་ཤ་བག་ལེབ་ཞིག་བཙོང་གི་འདུག་ལབ་བོད་པ་མང་པོ་ཅིག་བསྔགས་བརྗོད་བྱེད་ཀྱི་འདུག་ད་དཀའ་ལས་རྒྱག་གི་འདུག་ཀྱེ་མོ་དཀའ་ལས་རྒྱག་གི་འདུག་ད་དེང་སང་མོ་ཡག་པོ་ཆགས་འདུག་ད། སྙིང་རྗེ་བི་ཇེ་ཁོ་གཉིས་ཀ་དཀའ་ལས་རྒྱག་གི་འདུག་ད་ལབ། ལབ་ཡོད་ད་ང་གོ་གི་འདུག་ང་རོགས་པ་བྱེད་ཀྱིན་ད་བྱེད་འདོད་འདུག་ད་དཀའ་ལས་རྒྱག་གི་འདུག་ད་ལབ་ཡོད་འདུག་རེད་བ། ད་རོགས་པ་བྱེད་མཁན་ཚོ་ལ་གདོང་པ་ལྟ་དགོས་རེད། དང་པོ་དེ་ཚོ་མ་ཤེས་མཁན་ནི། དངུལ་ཟ་ཡ་ལས་སླ་ཡོད་མ་རེད་ད། ཕྱི་རྒྱལ་ལ་དངུལ་ཡོད་དུས་གདོང་པ་བསྐོར་ཡ་ཡོད་མ་རེད་ད། དེ་བཞིན་ང་ཚོ་སྐད་རྒྱག་དགོས་རེད། དེ་བཞིན་ང་ཚོ་ལ་ཕོག་རེད། ཁ་ཆེ་མོ་ལག་པ་ཟེར་ས་བོད་པ་རེད་བ། རེད་བ། འོ་འདི་ཡིན། ཀོན་ཊེན་ཕན་ཊེན་དགོས་ཡ་མི་འདུག་ཨོ་ཁེ་ད་ནེག་སི་དེ། ཨ་ཅོ་པ་སངས་བྲིས་ཤག་ར། ཨ་ཅོ་པ་སངས། Easy Target བྲིས་ཤག་ར། ཨ་ནི་གད་མོ་ཤོར་རྒྱུ་གསུམ་བཏང་ཤག Easy Target མ་རེད་ད་འདི། འདི་Easy Target མ་རེད་ད་ཚེ་རིང་རྒྱུ། ཁྱོད་རང་འཐོམ་མ་བསྡད། འདི་བོད་པ་མོ་གི་ ད་ལྟ་བར་དུ་མོ་གིས་མོ་རང་གི་བི་ཌི་ཡོ་ནང་ལ་མོ་རང་གི་ཅེ་ནལ་ནང་ལ་ཟིང་ཞུ་བསླངས་ཡོད་རེད། མོ་གིས་ཁྱེད་རང་ཚོ་ཚང་མ་མཐོང་ཡོད་རེད་ར། མ་མཐོང་མདོག་མདོག་བྱས་ན་མ་གཏོགས་མཐོང་ཡོད་རེད། ཟིང་བསླངས་ཡོད་རེད། འཛིང་ཡོད་རེད། འཁྲུག་པ་རྒྱག་ཡོད་རེད། སྡུག་རུས་སྙིང་རྗེ་ལབ་ཡོད་རེད། མོ་རང་འདོད་པ་རེད། མོ་རང་མི་ཚེ་རེད། ང་ཚོ་བྱེད་ཐུབ་ཡོད་མ་རེད་དེ་ག་ལ་ར། མོ་རང་འདོད་པ་རེད། ག་རེ་བྱེད་ནའི་མོ་རང་འདོད་པ་རེད། འཁྲུག་པ་རྒྱག་ན་མོ་རང་འདོད་པ་རེད། བི་ཇེ་མཉམ་དུ་མགོ་སྤུ་བོར་ཐེ་རེ་རྩེ་ནའི་མོ་རང་འདོད་པ་རེད་ར། འདི་ང་ཚོ་བྱེད་ཐུབ་བྱེད་ཀྱི་ཐོབ་ཐང་ཡོད་མ་རེད། ང་མི་ལ་བྱེད་ཐུབ་བྱེད་དགའ་བོ་མེད་ར། བཟའ་ཚང་ཡིན་ན་རེད། ནང་མི་ཡིན་ན་རེད། བྱེད་ཐུབ་བྱེད་དགའ་བོ་མེད། It's her personal life མ་རེད། མོ་རང་གི་མི་ཚེ་རེད་ར། But at this point བོད་པ་ག་ལ་ལབ་དུས་སྐབས་སུ་ཤུགས་ཆེན་པོ་ང་ཚོ་ལ་ག་ཅིན་ཕོར་ལབ་ན། མོ་གི་ལག་པ་ཟས་ས། མོ་གི་རེ་བ་རྒྱག་ས། མོ་གི་སློང་རྒྱག་ས་ཚང་མ་བོད་པ་རེད། བི་ཇེ་གི་ལབ་ཡོད་དོ། Indian citizen ག་རེ་ག་རེ་པ་སི་པོར་མེད་མེད་བ་ལབ་ཡོད་དོ། Indian citizen ནས་ཨིན་ཌི་ཡན་ལོ་གོ་ནས་ཀྱ་ག་རེ་ཨབ་ཏོ་ནོ་གོ་ལ་ད། ད་ཨིན་ཌི་ཡན་ལབ་ན་འགྲིག་ས་རེད་ཁྱེད་ཚོ་ལ། क्या करे जो इतना चढ़ा के बोलते हैं རེད་བ། དེ་བཞིན་ཕོ་ཡོད་རེད། བོད་པ་ཚང་མ་ལ་ངས་དངོས་གནས་ལབ་ཡིན། དེ་བཞིན་ཕོ་ཡོད་རེད། དངོས་གནས་ལབ་ཡིན་ད། སེམས་ཕངས་ཀྱི་རེད་བ། ཨ་ནི་ད་ནེག་སི་དེ། བློ་བཟང་། བློ་བཟང་རེད་མི་འདུག་བློ་བཟང་བརྩོན་འགྲུས་7625རེད་ཤག་རེད་བ། བློ་བཟང་བརྩོན་འགྲུས། བརྩོན་འགྲུས། བརྩོན་འགྲུས། 7625རེད་ཤག་ར། What Sati Doma is saying about Tibetan is right. She is absolutely 100% right. जो भी बोला सच तो बोला से, कुछ भी तो नहीं है तुम लोगों के पास। ད་མོ་རང་གི་བསམ་བློ་བཏང་སྟངས་དང་མོ་རང་གི་སེམས་པ་ནང་བསམ་ནས་ལབ་རྒྱུ་དེ་གཅིག་པ་གཅིག་རྐྱང་ཁོ་རང་གི་བསམ་ཚུལ་ཅིག་རེད་ཤག་ཁོ་རང་གི་མིང་ལ་བློ་བཟང་བརྩོན་འགྲུས་རེད་འདུག་ད། ད་འདི་སུ་འདི་ཨའི་ཌི་འདི་སུས་མཁྱེན་གྱི་ཡོད་ན་འདི་ཙམ་གཟབ་གཟབ་བྱེད་མ་གཏོགས་རེད་བ། བོད་པ་སྤྱི་ཚོགས་ལ་མ་རྩ་མ་དགའ་མཁན་ཅིག་རེད་འདུག་ད། འོ་འདི་མ་གཏོགས་དམིགས་བསལ་གང་ལབ་ཡ་མེད་འདི་ལ། འོ་འདི་བྱས་འདི་རྗེས་དེ་ལ། ཌི་བི་གུ་རུང་རེད་ཤག་ད་འདི་ཁོ་རང་སི་ཀིམ་སའིཌ་ནས་རེད་འདུག་ད། ཌི་བི་གུ་རུང་སི་ཀིམ་སྒང་ཏོག་སའིཌ་ནས་རེད་ཤག་ཁོ་རང་ངའི་བརྙན་ཐུང་ཞིག་ལྟ་ཤག་ཨོ། First of all, DB Gurung, thank you for watching my video. But sometimes Tibetans are worst living in Gangtok, Sikkim, India ལ། They talk bad about Sikkimese people and hate India, but ironically living in our country only ལ། I have met with lots of people with this mentality ལ། If India did not had help you, then where would you go ལ། ད་ཁོ་ཚོ་ངན་པ་ཤོད་བཤད་འདུག་ད་ཡང་། བོད་པ་ཁ་ཤས་དཔེ་སྡུག་ཅག་འདུག་ད་ལ། ང་རང་ཚོ་བོད་པ་མི་རིགས་ཁ་ཤས་སྡུག་ཅག་ཞུ་འདུག་ད་ལ། Who is living in Gangtok, Sikkim, India? སྒང་ཏོག་ལ་བསྡད་མཁན་བོད་པ་ཚོ་ཨ་ནི་ཁོ་རང་གི་ཅིག་རྣ་བ་ལ་མ་འཕྲོད་དེ་འདྲ་མང་པོ་བྱུང་ཡོད་ས་རེད། ཁོ་རང་ཚོ་གི་སི་ཀི་མིས་མི་མང་ཁ་ལ་ནི་མང་པོ་ཅིག་ཤེས་ཀྱི་འདུག་ཨ་ནི་ཁྱེད་ if India ལ་ཟེར་རེད་ལ། ཨིན་ཌི་ཡ་གིས་ཁྱེད་རང་ཚོ་ལ་རོགས་པ་བྱས་མེད་ན་ད་ལྟ་ཁྱེད་རང་ཚོ་ག་པར་འགྲོ་ཡོད་རེད་ལ། ག་པར་ཡོད་རེད་དོན་དུ་རེད་ཤག་ད། So DB Gurung, I hope you are watching my vlog. You are watching my this vlog. So ཁྱེད་རང་གི་བདེན་པ་རེད། བོད་པ་ཡོད་ཀྱི་རེད། ང་ཧ་གོ་མེད་རེད་བ། So བོད་པ་ཚང་མ་ཡག་པོ་ཡོད་རེད་ང་ལབ་ཐུབ་མེད་རེད་བ། ཡོད་དང་ཡོང་སྲིད་ཀྱི་རེད། སྡུག་ཅག་ཡོང་སྲིད་ཀྱི་རེད། ཡག་པོ་ཡོང་སྲིད་ཀྱི་རེད་རེད་བ། ཨ་ནི་གལ་སྲིད་ཁྱེད་རང་ཚོ་སི་ཀིམ་སྒང་ཏོག་དང་སི་ཀིམ་ལ་བོད་པ་དེ་ཚོ་གིས་ཨ་ནི་ཁྱེད་རང་ཚོ་ལ་སྡུག་ཅག་དང་དེ་འདྲའི་ད། ཁོ་རང་གིས་ they talk bad about Sikkimese people བྲིས་འདུག་བ། ཨེ་འདྲ་ལབ་ཀྱི་ཡོད་ན། ཨ་ནི་ང་བོད་པ་ཡིན་པའི་ཆ་ནས་ངེད་ཀྱི་བོད་པ་ཁོ་རང་ཚོ་གི་ཚབ་ཞུས་ནས་ཁྱེད་རང་ཚོ་ལ་དགོངས་དག་ཞུ་དགོས་ར། དང་པོ་དེ་ལ་དགོངས་དག་ལབ་ཡ་ཡིན། ཨ་ནི་ད་བོད་པ་ཚང་མ་གཅིག་པ་ཡིན་མ་རེད། ཁ་ཤས་ཡག་པོ་ཡོད་རེད། ཁ་ཤས་ཨེ་འདྲ་ཡོང་གི་རེད་ར། སོ་དེ་བྱས་ནས་དེ་འདྲ་ཡག་པོ་ཡོད་མ་རེད། སོ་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 ས་ཆ་ས་གནས་ག་པར་བསྡད་ཡོད་ན་གི་དེ་མི་རིགས་མཉམ་དུ་འཆམ་པོ་བྱེད་དགོས་ཡ་དང་མི་རིགས་དེ་ལ་གུས་ཞབས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སོ་དེ་བཞིན་འདི་ནོར་གྱི་ཡོད་རེད། གལ་སྲིད་དེ་འདྲ་སྒང་ཏོག་སི་ཀི་མིས་ནང་ལ་བོད་པ་བསྡད་མཁན་དེ་འདྲ་ཡོད་ན། ཨ་ནི་ཁོ་རང་ལ་དེ་འདྲ་བྱུང་ཡོད་རྒྱུ་ར། བྱུང་ནས་ད་བྲིས་ར་བ། དེ་ག་ས་ད་འགྲིག་མ་ར་བ། དེ་བཞིན་དེ་འདྲ་མ་གནང་རོགས་གནང་ཞུ་ཡིན། དེ་རེ་སྐུལ་རེ་སྐུལ་ཡིན། འདི་ཅི་ད་ལ་ཁྱེད་རང་ཚོ་གལ་སྲིད་བོད་པ་ནང་རྒྱ་གར་ནང་ལོགས་ལ་ཁྱེད་རང་ཚོ་ཁོང་ཚོ་གིས་རོགས་པ་བྱས་མེད་ན་ཁྱེད་རང་ཚོ་ག་པར་འགྲོ་ཡ་རེད་ལ་ཟེར་བ། འདི་ཡང་ང་ཚོས་འདི་ག་ལ་ངས་ལན་རྒྱག་ཐུབ་མ་རེད། ཁ་ཅིག་ལབ་ན་ དེ་ཕྱི་ལོ་1959་ནས་ང་ཚོ་བོད་ནས་སོ་སོ་གི་རང་བཙན་གཡུག་ནས་ཤོར་ནས་སླེབས་དུས་སྐབས་སུ་གོང་ས་མཆོག་གིས་དེ་ལ་རྒྱ་གར་གྱི་ད་དཔོན་པོ་མཉམ་དུ་ཡིན་ན་ད་འབྲེལ་བ་བྱུང་ནས་ཁོ་རང་ཚོ་གི་གོང་ས་མཆོག་གི་ཞལ་རས་ལ་ད་ག་ལབ་དགོས་རེད། ད་ཞེ་ས་མ་ཞུ་ན་ཁོ་རང་ཚོ་གི་ད་གདོང་པ་ལ་ལྟ་བྱས་ཨ་ནི་ཁོ་རང་ཚོ་གི་ད་བོད་ལབ་ཡ་དེ་ལུང་པ་ཤོར་རེད། ད་ཁོ་རང་བོད་མི་མང་ལ་ད་ས་ཆ་ཡོད་མ་རེད། བསྡད་ས་ཡོད་མ་རེད་ལབ་ནས་སྙིང་རྗེ་ཤ་ཚ་ཅིག་བྱས་ནས་རྒྱ་གར་དཔོན་པོ་དེ་ཅིག་བོད་པ་གི་ག་ལབ་དགོས་རེད། ད་སྙིང་རྗེ་ཤ་ཚ་ད་ག་ལབ་དགོས་རེད། ད་ཀམ་པེ་ཤན་ཡོད་རྒྱུ་ཅིག་རེད་བ། ནེ་རུ་ཇི་མ་རེད། ཁོ་རང་གིས་ང་ཚོ་ལ་དེ་བ་ལ་ས་ཆ་སྤྲད་དུས་སྐབས་སུ་ང་ཚོ་རྒྱ་གར་བཀའ་དྲིན་ཆེན་པོ་རེད། ང་ཚོ་བོད་པ་ནང་ལོགས་ལ་གི་རྒྱ་གར་སྡུག་ཅག་རེད། རྒྱ་གར་གིས་ང་ཚོ་ལ་སྡུག་ཅག་ཞུ་ཆེ་ཤ་ཡོད་རེད་ལབ་ནས་ཅིག་དེ་འདྲའི་དགག་པ་རྒྱག་མཁན་ང་མཐོང་མ་སོང་ར། ཡོད་སྲིད་ཀྱི་རེད། ཡིན་ན་ང་མཐོང་མ་སོང་ར། བཀའ་དྲིན་རྗེས་དྲན་ཡིན་ར། དྲང་པོ་བཤད་དཔེ་བཀའ་དྲིན་ཆེན་པོ་རེད་ར། འདི་ང་ཚོ་གི་འདི་པའི་གུ་རུ་ང་ཚོ་གི་རྒྱ་གར་སྡུག་ཅག་རེད་ལབ་དགོས་མ་རེད་ད། ང་ཚོ་རྒྱ་གར་སྡུག་ཅག་ལབ་དགོས་མ་རེད་ད། ང་ཚོ་ད་ལྟ་ཊོ་པིག་ག་རེ་མོ་གིས་སྐད་ཆ་དེ་འདྲ་བཤད་སོང་། ང་ཚོ་ཁས་ལེན་བྱེད་ཐུབ་མི་འདུག་ལབ་དེ་ཊོ་པིག་འདི་རེད། ཊི་བི་གུ་རུང་ཁྱེད་རང་གི་ཊོ་པིག་གཞན་པ་ཅིག་ལེན་ཐབས་ཤེས་བྱེད་འདུག་འདི་ཁྱེད་རང་ང་མཉམ་དུ་མ་ཕྱིར་བ། ཨ་ནི་འདི་ག་ལ་ཊོ་པིག་འབྲེལ་བ་ཁོ་རང་མི་འདུག་ཁྱེད་རང་ཚོ་རྒྱ་གར་ལ་བསྡད་མ་ཕྱིན་ན་ཁྱེད་རང་ཚོ་གོ་ཡ་ཡོད་ལབ་ཡ་འགྲོ། It's out of topic རེད། So དེ་བྱས་ནས་I'm sorry. Next. ཚེ་རིང་སྒྲོལ་མ། 5030, 5030. I understand what you are saying, sir, but she is drunk and did you even see her live? Viewers are annoying her in comments. Yes. Yes. First of all, ང་མོ་ག་ཅིག་ལའིབ་ལྟ་གི་མེད་ར། རྗེས་ལ་ཕྱིས་སུ་མོ་གི་ཡུ་ཊུབ་ནང་བླུག་གི་འདུག་ཨ། ངས་ད་ལྟ་ཉེ་ཆར་ལྟ་ཡ་འགོ་བཙུགས་ཡིན་ར། མོ་རང་ག་ཅིག་ལའིབ་དེ་འདྲ་འགྲོ་རྒྱུ་ནི་མང་པོ་བླུག་འདུག་ཨ། མོ་རང་གི་ཁ་ནས་ད་ལབ་ཡོད་འདུག་ཨ། ད་ཡུ་ཊུབ་ནང་བླུག་རྒྱུ་དེ་ལ་བ་ལའིབ་འགྲོ་རྒྱུ་ཀོ་མེན་མཐོང་མི་འདུག་ཨ། ཡུ་ཊུབ་ནང་བླུག་ཚར་རྒྱུ་དེ། མོ་རང་གིས་ན་ཁ་ནས་ལབ་ཡོད་འདུག་ཨ། འདི་འདྲ་ཁྱེད་ཚོས་འདི་འདྲ་བྲིས་འདུག་འདི་ལབ་ཡོད་འདུག་ཨ། ད་ངས་ངེད་ཀྱི་སྔས་ནས་ལབ་པ་ནང་བཞིན་རེད། ཨེ་འདྲ་མ་བྲིས་དངོས་གནས་ལབ་ཡིན་ད། ང་མོ་ལ་དགྲ་ཟིན་ནས་ངེད་ཀྱིས་བྲིས་ལབ་ཡ་ད་ཨེ་འདྲ་ང་ཤི་ནས་ལབ་ཐུབ་ས་མ་རེད་ཡ། ཨི་ཝན་མོ་ཡིན་ན་རེད། སུ་ཡིན་ན་རེད། ང་དེ་འདྲ་ལབ་ཐུབ་ས་མ་རེད། ཨེ་འདྲ་མ་བྲིས། འདི་ག་ལ་ང་ཡི་ཨ་གེན་སི་ཡོད་ར། ཨེ་འདྲ་ཁྱེད་རང་ཚོ་དེ་འདྲ་སྡུག་རུས་ཉེས་ཚེ་མ་བྲིས། མོ་ལ་ཁྱོད་བོད་པ་མ་རེད་ལབ་ཡ་འདྲ་བོ་ད། ཁྱོད་པ་ག་རེ་ལབ་ཡ་འདྲ་བོ་ད། ནོ། ནོ། མོ་ཨ་མ་བོད་པ་གཙང་མ་གཙང་རྐྱང་རེད། ནོ། པ་ཕ་ག་རེ་ཡོད་རེད། པ་ཕ་བོད་པ་མེད་ན། ཨ་ནི་ཁྱོ་ག་དབྱིན་ཇི་ཡོད་རྒྱུ་འདྲ། ཁོང་ཚོར་བསྔགས་བརྗོད་ཞུ་གནང་གི་འདུག་ཨ་ནི་ག་བྱས་ནས། Why? Why? དབྱིན་ཇི་པས་ང་ཚོ་བོད་པ་མ་རེད། མི་རིགས་གཞན་པ་རེད་བ། དབྱིན་ཇི་ལ་ག་ལབ་དགོས་རེད་ད། དེ་ག་གི་ག་ལབ་དགོས་རེད། དབང་ག་ལབ་དགོས་རེད་ད། དབྱིན་ཇི་ལ་དེ་ག་ཁྱེད་རང་ཚོ་གི་རེ་སི་པེག་སྤྲད་པ་ནང་བཞིན་ཕ་ཆོས་དེ་མི་རེད་བ། མི་རིགས་རེད་བ། ཕ་ཆོས་དེ། མོ་པ་ཕ་ག་ནས་ཡིན་ནའི། སོ་ཁྱེད་རང་ཚོ་དེ་འདྲ་སྡུག་ཅག་མ་བྲིས། དངོས་གནས་མ་བྲིས། ང་ཡིན་ན་སེམས་པ་ཤུགས་ཕངས་ས་རེད། དངོས་གནས་ཁོ་ར་དེ་འདྲ་བྱས་ན། སོ་དེ་འདྲ་མ་བྲིས་དངོས་གནས་རེད་བ། མོ་རང་གིས་དེ་ལ་ད་ག་རང་བྲིས་ཤག་ཀོ་མེན་མོ་ལའིབ་འགྲོ་དུས་ཀོ་མེན་ནང་ལ་དཔེ་མོ་ལ་དཔེ་ཨེ་ནོ་ཡིང་བྱེད་ཀྱི་འདུག་འདྲ་བྲིས་ཤག་ཡེས། ཡག་པོ་མ་རེད་དེ། ཨེ་འདྲ་མ་བྱེད་རོགས་གནང་། You don't need to explain about her. Everyone knows she is and everyone knows how she is and people are so much smarter than you ལབ་ས། མི་དེ་ཚོ་གིས་མོ་ག་འདྲ་ཡོད་མེད་ཁྱོད་རང་ཨེགས་པི་ལེ་ནེ་ཤན་བྱེད་དགོས་གལ་ཆེན་པོ་མ་རེད་ལབ། མི་དེ་ཚོ་གིས་མོ་ག་འདྲ་ཡོད་མེད་ཧ་གོ་གི་རེད་ལབ། ཁྱོད་རང་ལས་སྤྱང་ང་ཡོད་རེད་ལབ། I know. Viewers and subscribers are more smarter than us. ར། དེ་ཕྱིན་ད་ང་ཚོ་གི་དེ་སི་ཀི་རིན་ནང་སླེབས་ནས་ལབ་དགོས་ཐུག་གི་རེད་ད། གྲུང་དྲན་སྤྱང་དྲན་ཁོང་ཚོ་སྤྱང་དྲན། སྤྱང་དྲན་ནས་ནི་སྡུག་རུས་ཉེས་ཚེ་དཀྲུག་ཤིང་རྒྱག་ཡ་འགོ་བཙུགས་གི་འདུག་ཕར་ཕྱོགས་གཅིག་བྲིས་ཚུར་ཕྱོགས་གཅིག་བྲིས། ཕར་ཕྱོགས་གཅིག་འཁྲུག་པ་གཅིག་ལངས། ཚུར་ཕྱོགས་གཅིག་འཁྲུག་པ་གཅིག་ལངས་ར། ཁྱོད་ཚོ་གྲུང་དྲན་མི་འདུག་ད་ང་ཚོ་གསལ་བཤད་བྱེད་ག་སླེབས་དགོས་ཐུག་གི་རེད་ད། མ་བྲིས་མ་བྱེད། སྡུག་ཅག་མ་ལབ། མི་ལ་སྡུག་ར་མ་ལབ། མི་འདི་ལ་དེ་འདྲས་མ་བྱེད། འདི་འདི་ནོར་གི་འདུག་ང་ཚོ་ལབ་དགོས་ཐུག་གི་རེད་ད། འདི་བདེན་པ་རེད། ཁྱེད་རང་བྲིས་རྒྱུ་དེ་སྤྱང་པོ་དངོས་གནས་རེད་ཁྱེད་ཚོ། ཡིན་ན་སྤྱང་སྤྱང་དྲན་ན་ཡང་ཨོ་ཝར་ཀོན་ཕི་ཌེན་སི་ཡག་པོ་ཡོད་མ་རེད་ད། ཧ་གོ་ཡོད་ཨ། But she has best mom to advise her ལབ་ས་ར། འདི་འདྲ་མ། མོ་ལ་ཨ་མ་ཡོད་རེད་ལབ་ས། ཨ་མ་ལགས་ཀྱིས་བསླབ་བྱ་རྒྱག་རེད། Yes, who says མོ་ལ་ཨ་མ་ཡོད་མ་རེད། ཨ་མ་ཡིས་བསླབ་བྱ་རྒྱག་མ་རེད་སུས་ལབ། Yes. ཕ་མ་ཡིས་བསླབ་བྱ་རྒྱག་རོ། ཉན་མ་ཉན་སྤུ་གུ་ལག་པ་རོ། ཕ་མ་ཡིས་ད་བསླབ་བྱ་རྒྱག་གི་ཡོད་པ་རོ། ཡ་ཕ་མ་སུ་ཡིན་ན་བསླབ་བྱ་རྒྱག་གི་རེད། སོ་སོ་སྤུ་གུ་ལ། སོ་སོ་སྤུ་གུ་ཡག་པོ་ཅིག་ཆགས་ན་བསམ། སོ་སོ་སྤུ་གུ་ལམ་ཁ་ཡག་ག་ཅིག་ལ་འགྲོ་ན་བསམ་བསླབ་བྱ་རྒྱག་གི་རོ། Of course, you are right. And because she, ཁ་ས། D Drama is not our enemy ལབ་ས་ར། You know already our enemies is Chinese government ལབ་ས། Yes. ཚེ་རིང་སྒྲོལ་མ་ལགས་རང་ག་བ་གཉིད་ཁུག་སྡོད་ད། ཧ་གོ་གི་ཡོད། ད་ང་ཚོ་གི་དགྲ་ལབ་དགོས་རེད། ད་ང་ཚོ་གི་ཨེ་ནི་མིས་དགྲ་འདི་ང་ཚོའི་རྒྱ་ནག་ཆགས་ཀྱི་ཡོད་རེད། རེད། རྒྱ་ནག་ཆགས་ནས་ད་རང་བཙན་ཤོར་ནས་ང་ཚོ་ལོ་ག་ཚོད་འགྲོ་གི་ཡོད་རེད་ད། འདི་ཕལ་ཆེར་བོད་པ་ཚང་མས་ཧ་གོ་གི་རེད་བསམ་གི་འདུག་ང་ཚོ་གི་ད་དགྲ་ཡོད་ན་མེད་ན་འདི་རྒྱ་ནག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་ཆགས་ཀྱི་ཡོད་རེད་ར། ཡང་ཚེ་རིང་སྒྲོལ་མ་ལགས་རང་དྲན་པ་མ་བརྗེད་མི་ཤེས། ང་ཚེ་རིང་སྒྲོལ་མ་ལགས་ལ་ཏིས་མིང་འདི་ཏིས་དོན་ཁག་པོ་འདུག་ག་ཅེ་ང་རང་ཨ་མ་ལགས་མིང་རེད་འདི་རེད་བ། དེ་བཞིན་ཏིས་ཁག་པོ་འདུག་ཁྱེད་རང་ལ་སྡུག་ཅག་ལབ་ཡ་ལ་ཡོད། སོ་སྡུག་ཅག་ད་མ་རེད། ལན་རྒྱག་ཡོད་རེད་བ་ངས་ཁྱེད་རང་ཀོ་མེན་ཊི་ལ། ཡེས། རྒྱ་ནག་གཞུང་འདི་ང་ཚོ་གི་དགྲ་རེད། ཧ་གོ་ཡོད། ངོ་ཤེས་ཀྱི་ཡོད། ཚེ་རིང་རྒྱུ། ཡིན་ན་ང་ཚོ་བོད་པ་སྤྱི་ཚོགས་ནང་ཁུལ་ལ་སྡུག་རུས་སྙིང་རྗེ་ལ་རེ་བརྩི་ན་འདི་ལ་ང་ཚོ་བཀག་ཡ་གི་ལས་འགན་འདི་ང་ཚོ་རེད་ད། སོ་སོ་ན་ཕྱི་ཁྱབ་བསྒྲགས་མ་འགྲོ་ངེས་ནི་ཕྱི་ལོགས་ཁྱབ་བསྒྲགས་མི་རིགས་གཞན་པ་ཚོར་ཁྱབ་བསྒྲགས་མ་འགྲོ་ངེས་ནི་ང་ཚོ་ནང་ཁུལ་ནང་ལོགས་ལ་འདྲ་མི་འདྲ་བྱུང་དུས་སྐབས་སུ་ང་ཚོ་བཀག་ཡ་འདི་ང་ཚོ་ལས་འགན་རེད་ད། བོད་པ་ཕྱི་མི་ཆ་ལས་འགན་རེད་ད། རང་འདི་ལ་ཀ་བར་ཨབ་བྱས་ཡོད་མ་རེད་ད། སྡུག་ཅག་ཡིན་ན་སྡུག་ཅག་རེད་ར། སྡུག་ཅག་ལ་སྡུག་ཅག་རེད་ལབ་མ་གཏོགས་སྡུག་ཅག་ལ་ཀ་བར་ཨབ་བྱེད་ན་ར་འདི་སྡུག་རུ་འགྲོ་རེད་ད། སྡུག་ཅག་བྱེད་མཁན་འདི། དེ་བཞིན་ཁྱེད་རང་འོ་དེ་ནོར་གི་འདུག་ད་ཡང་། དགྲ་སུ་ཡིན་མིན་ད་ཧ་གོ་ཡོད། དྲན་གསོ་བླང་དགོས་ཡ་མེད། ཧ་གོ་ཡོད། ཁྱོད་རང་ལ་མང་ང་ཧ་གོ་གོ་བསམ་གི་འདུག་འོ་འདི་ཡིན། ནེག་སི་འདི་ཚི་ཨན་ཇེལ་2888་རེད་ཤག་ར། I was quite unhappy with what Didoma said ཟེར་ར། But I don't hate her ལབ་ཟེར་ར། I don't follow her too ལབ་ཟེར་ར། But I feel loveless for those YouTuber who give advice ལབ། Ha ha all the time blah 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 ལབ་ཟེར་ར། ཨོ་ཁེ། ང་དགའ་པོ་བྱུང་མ་སོང་ལབ། Quite unhappy ལབ་ཟེར་ར། ཌི་སྒྲོལ་མ་གིས་ག་རེ་ལབ་པ་དེ་ལ་ང་དགའ་པོ་བྱུང་མ་སོང་ལབ། But ལབ། I don't hate her ལབ། ངས་མོ་ལ་ཧེཊ་བྱེད་ལབ་མེད་ད། ངེད་ཀྱི་བརྙན་ཐུང་ལ་མོ་ལ་ཧེཊ་བྱེད་ལབ་མེད་ད། ཡང་བརྙན་ཐུང་དེང་སང་བརྙན་ཐུང་མང་པོ་བཟོས་འོ་ར། ཁྱོད་ཚོ་as a viewers ཚང་མ་ལྟ་གོ་ར། ཡང་མ་འཁྲུག་མི་ཤེས་ཡང་ར། ཕ་ཆོས་བཟོས་རྒྱུ་དེ་ང་ལ་རེད་མ་ལབ་མི་ཤེས་ཡང་། དེ་འདྲས་ཡང་I'm not accept, okay? ང་ཨེག་སེབ་བྱེད་མ་རེད་ད། ཡང་དེ་འདྲས་ངས་ལབ་མེད་རྒྱུ་དེ་ལབ་མེད་རྒྱུ་ངས་ཨེག་སེབ་བྱེད་མ་རེད་ད། ཡང་ལབ་རྒྱུ་དེ་ངས་སྤོབས་པ་ཕྱིན་ངས་ལབ་ཡི་ལབ་གི་རེད་ད། སྐད་གདེང་པ་བཀྱག་ནས་ངས་ལབ་ཡི་ལབ་གི་རེད་ད་ཡང་ར། I don't follow her too ལབ། It's depend on you, darling. I'm not saying ང་ལབ་མེད་ད། ངེད་ཀྱིས་ཕོ་ལོ་བྱེད་མ་བྱེད་ལབ་ཡ་དེ་འདྲ་ང་ལབ་མེད་ལོ། But I feel loveless. ང་གད་མོ་བྲོ་འདུག་ལབ་ཟེར་ར། ཡུ་ཊུབ་པར་དེ་ཚོ་མོ་ཨེཌ་ཝའི་སི་བྲིས་འདུག་ལབ། All the time blah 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 ལབ། Yes. All the time blah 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 མ་བྱེད་རང་བྱེད་ཆགས་ཡོད་འདུག་ཊོ་པིག་དེ་འདྲའི་འདྲ་བོ་འདི་ག་ལ་སླེབས་དུས་སྐབས་སུ་blah blah མ་ལབ་རང་ལབ་ཆགས་ཡོད་འདུག་ཟེར་བ། ར། མ་ལབ་རང་ལབ་ཆགས་ཡོད་འདུག་ལབ་བྱེད་ཀྱི་འདུག་གཙོ་བོ་བསྡད་དུས་བསྡད་བྱེད་ཀྱི་མི་འདུག་ར། འོ་འདི། ནེག་སི་དེ་ཚེ་རིང་ལྷུན་གྲུབ་2333། I know you hate D Dolma ལབ། How about their family went through lots of difficult that time ལབ། Please make video on those against His Holiness. I support D Dolma families. Please stop making D Dolma video ལབ། ད་འདི་ཁོ་རང་གིས་ཌི་སྒྲོལ་མ་ལ་སཔོར་ཊར་ཅིག་རེད་ཤག་ར། Good. ཚང་མ་ལ་ཕར་ཚུར་རྒྱབ་སྐྱོར་བྱེད་དགོས་སྐོར་སྐད་ཆ་ཉན་དགོས་སྐོར་སོ་སོ་གི་བསམ་བློ་བཏང་སྟངས་ལ་ཁྱད་པར་རེད་ར། སོ་སོའི་བསམ་བློ་ང་རྩ་ལ་འགྲོ་མེད་ན་ངའི་ཆུ་ངའི་སའིཌ་ལིང་མ་རེད། མོ་རྩ་འགྲོ་ན་མོ་སའིཌ་ལིང་རེད། It's okay, it's normal རེད། དེ་འདྲ་འདྲ་བོ་འདྲ་ར། ཡིན་ན་ཡང་མོ་ཧ་གོ་གི་ཡོད་ལ། How D Dolma family went a lot of difficult that time ལ། Yes. ཁྱེད་རང་གིས་ཧ་གོ་གི་ཡོད་ཀྱི་ར། ང་ཡང་ཧ་གོ་མེད་ར། ང་བྱེད་དོ་ཡ་བྱེད་ཀྱི་མེད། ང་ཧ་གོ་མེད་ར། ཡིན་ན་ཡང་ལ་ཟེར་ར། བི་ཌི་ཡོ་ར་གོང་ས་མཆོག་ལ་ཨ་གེན་སི་བྱེད་མཁན་དེ་ཚོ་ག་ལ་བི་ཌི་ཡོ་བཟོས་ལ་བཟོས་ན་ཌི་སྒྲོལ་མ་ག་ལ་བཟོས་མོ་ལ་ཟེར་ར། ད་ར་གོང་ས་མཆོག་གི་ང་ཚོ་གི་རྩ་བའི་བླ་མ་གོང་ས་མཆོག་ཆགས་ཀྱི་ཡོད་རེད། གོང་ས་མཆོག་གི་ག་ལ་བར་ད། གོང་ས་མཆོག་གི་ད་ག་ལ་བ་རེད། མི་མང་ལ་བ་རེད། གོང་ས་མཆོག་གི་དགའ་ས་ནང་མི་ལ་བ་རེད། དེ་ང་ཚོ་བོད་མི་མང་ཆགས་ཀྱི་ཡོད། བོད་ཀྱི་མི་རིགས་ཆགས་ཀྱི་ཡོད་རེད་ར། ཨ་ནི་སྤུ་གུ་དེ་ཚོ་གོང་ས་མཆོག་གི་མ་འོངས་བོད་ཀྱི་སོན་རྩ་གསུང་གི་རེད་ཁོང་གིས། དེ་ལབ་དུས་སྐབས་སུ་ར་ང་ཚོ་བོད་མི་རིགས་ཀ་གང་ལ་སླེབས་དུས་སྐབས་སུ་ང་ཚོ་སྐད་རྒྱག་ཡ་དེ་ང་ཚོ་ལས་འགན་རེད་ར། ར། འདི་ང་ཚོའི་གི་མི་རིགས་ག་ལ་གདོང་ལེན་བྱེད་ཀྱི་ཡོད་རེད། མི་རིགས་ག་ལ་སྐད་ཆ་སྡུག་ཅག་སླེབས་དུས་སྐབས་སུ་ང་ཚོ་གི་གདོང་ལེན་བྱེད་ཀྱི་ཡོད་རེད། འདི་མ་གཏོགས་ར། སུ་གཅིག་ལ་སྐད་ཅིག་ག་ལ་འོ་རེད། མོ་རང་རང་ལ་ཅིག་དགྲ་ཟིན་མེད་ད་ཨེ་འདི་གས་མ་རེད། མོ་གི་སྐད་ཆ་ལབ་རྒྱུ་དེ་ནོར་སོང་ལབ་ཡིན་མ་གཏོགས་ངས་མོ་ལ་མ་དགའ་མོ་ལ་ཧེཊ་བྱེད་ལབ་འགྲོ་ད། ད་མོ་མེད་པ་བཟོ་དགོས་རེད་ལབ་འགྲོ་ད། མོ་ལ་ཧེཊ་བྱེད་ལབ་འགྲོ་ད། མོ་ལ་ཅིག་བྱེད་ལབ། No, I'm not. ང་འདི་ལབ་མེད་ད་ངས། ར། ཁྱེད་རང་ཚོ་ངའི་བརྙན་ཐུང་ Last video དེ་ལྟ་མེད་ན་མུ་མཐུད་ནས་ཡང་བསྐྱར་འགོ་ནས་ཅིག་ལྟ་རོགས་བྱེད་རོགས། སྐད་ཆ་ཆ་ཚང་ཉན་རོགས་བྱེད། ངས་དེ་འདྲའི་ཁྱོན་ལབ་མེད་རོགས། ངས་ག་རེ་ལབ་ཡིན་ལབ་ན་མོ་གི་ལབ་རྒྱུ་དེ་ནོར་སོང་། ང་དགྲ་ཟིན་ནས་ལབ་ཡིན་མེད། ང་རང་བོད་པ་ཅིག་ཡིན་པའི་ཆ་ནས་ངས་སྐད་རྒྱག་ཡིན་ལབ་ཡོད་རོགས། མོ་གི་ནང་མི་མ་ཁྲིད་རོགས་བྱེད་ངས་ལབ་ཡོད་དེ་ན་རོགས། ངས་མོ་ལ་དགྲ་ཟིན་དང་ངས་མོ་ལ་གཅིག་བྱེད་གཉིས་བྱེད་ངས་ལབ་རྒྱུ་མ་བྱུང་ད། འོ་དེ་ཡིན། ཨ་ནི་next དེ། པད་མ་སྒྲོལ་མ་ལ་ཟེར། པད་མ་སྒྲོལ་མ། blank ཅིག་འདུག་ར། slash འདྲ་ཅིག་འདུག S for you རེད། པད་མ་སྒྲོལ་མ་for you འདྲ་ཡིན་ས་རེད། ད་དེ་པད་མ་སྒྲོལ་མ་ལ་རང་ཕལ་ཆེར་ཡུ་རོབ་ནང་བསྡད་ཡོད་ས་རེད་ར། Hi bitch ལ་ཟེར་ར། Did you forget that ལ། You are under the Swiss government ལ། Yes. ང་དྲན་པ་བརྗེད་མེད་ད། ཁྱེད་རང་ཡུ་རོབ་ནང་བསྡད་ཡོད་ན་ཁྱེད་རང་དྲན་པ་བརྗེད་ཡོད་ས་རེད་ད། ཁྱེད་རང་སུད་སི་གི་གཞུང་འོག་ལ་བསྡད་ཡོད་མེད་ཁྱེད་རང་དྲན་པ་བརྗེད་ཡོད་ས་རེད་ད། ཁྱོད་ང་ལ་བྲིས་སྟངས་ལྟར། Hey bitch, hi bitch འདི་འདྲ་བྲིས་དོ། ཕལ་ཆེར་ཁྱེད་རང་དྲན་པ་བརྗེད་ཡོད་ས། ཁྱེད་རང་བསྐྱར་དུ་ཁྱེད་རང་གི་སུད་སི་གི་ཤོག་གུ་དེ་ཡག་པོ་ཞིག་ལྟ་རོགས་བྱེད་རོགས། ང་སུད་སི་ནང་འདུག་མི་འདུག་ཡག་པོ་ལྟ་མི་ཤེས། སུད་སི་བསྡད་ཡོད་ན་ག་པར་བསྡད་ཡོད་ན། ང་ལ་ཨེ་ལ་ཤི་ཁྱེད་རང་དྲན་པ་བརྗེད་ཤག་ལ་ཤི་ཁྱེད་རང་སུད་སི་གཞུང་འོག་ལ་བསྡད་ཡོད་ད་ལ་ཤི། Yes. ང་སུད་སི་གཞུང་འོག་ལ་བསྡད་ཡོད། སུད་སི་གཞུང་འོག་ལ་བསྡད་ཡོད། སུད་སི་གཞུང་འོག་ལ་བསྡད་ནས་ད་ལྟ་བར་དུ་བསྡད་ཡོད། སླེབས་ནས་ཕྱིན་ར། ཁྱེད་རང་ཡིན་ན་གི་ཁྱེད་རང་ག་པར་བསྡད་ཡོད་ན་འདི་གཞུང་འོག་ལ་བསྡད་ཡོད་རེད། མི་ང་ཚོ་མི་སུ་ཡིན་ན་གི་ས་ཆ་ས་གནས་ག་པར་བསྡད་ཡོད་ན་འདི་གཞུང་འོག་ལ་མ་བསྡད་ན་འདིར་བསྡད་དགོས་རེད། འདི་གཞུང་འོག་ལ་མ་བསྡད་ན་འདི་ལུང་པ་འདིར་མི་ཚེ་ག་འདྲ་སྐྱེལ་ཡིན། གཞུང་འདི་འོག་ལ་མ་བསྡད་ན། ཁྱེད་རང་ལ་ཁ་ཁ་འདྲ་བོ་ཅིག་ཡོད་རེད་གཞུང་། ཡང་མིན་ན་པད་མ་སྒྲོལ་མ་ཁྱེད་རང་ལ་གཞུང་ཁ་ཁ་འདྲ་བོ་ཅིག་ཡོད་ས་རེད་བ། ཟུར་ལ། གསང་དབང་གི་གཞུང་འདྲ་བོ་ཅིག་ཡོད་ཀྱི་རེད་ད། ཁྱེད་རང་ལ་དེ་འདྲའི་བྲིས་དུས་སྐབས་སུ་ཁྱད་མཚར་པོ་འདྲ་ཅིག་གཏོང་། སུད་སི་གཞུང་འོག་ལ་ཡོད་རེད་ལ་ཁ་ལོ་རོ། What? དེ་བོད་པ་ཚང་མ་སུད་སི་གཞུང་འོག་ལ་ཡོད་རེད་ད་ལྟ། བོད་པ་གཅིག་པུ་མ་རེད། སྐྱབས་བཅོལ་སུ་ཡིན་ན་སུད་སི་གཞུང་འོག་ལ་བསྡད་ཡོད་རེད། གཞུང་འོག་ལ་བསྡད་ཡོད་རེད། གཞུང་འོག་ལ་མ་བསྡད་ན་འགྲོ་ས་མེད་རེད། ལུང་པ་ག་པར་བསྡད་ནས་ལོ། གཉིད་དང་གཉིད། ཨ་འདྲའི་གཉིད་ཚོ་རྒྱ་ཡིག་གི་ཀོ་མེན་ཊི་ཚོ་མ་བྲིས་མི་ཤེས། ནོར་འདུག་ད་རང་གི་དེ་བྲིས་སྟངས་དེ། Yes. ང་དྲན་པ་བརྗེད་མེད་ད། ཁྱེད་རང་དྲན་པ་བརྗེད་ཡོད་ས་རེད་ད། ང་བརྗེད་མེད་ཚེ་རིང་རྒྱུ། Next སྐྱེ་སེ་ལབ་ཞིག་འདུག་ད་འདི་སྐྱེ་སེ་ལབ་ཡ་འདི་གི་KESSY/6666666ལྔ་ཐམ་པ་འདུག་ཁོ་རང་fake account རེད་ཤག་རེད་བ། ངས་འདི་Instagram ནང་ལ་ཡིན། ངེད་ཀྱི་ད་ག་ག་ཕེ་མི་ལི་Instagram ནང་ལ་ཡིན་story ནང་ངས་post བྱས་ཡིན་རེད་བ། རེད་བ། Guts ཡིན་ན་གདོང་པ་སྟོན་ནས་ཤོག་ལབ་བྲིས་ངེད་ཀྱི་ཡ། གདོང་པ་སྟོན་ཡ་guts མི་འདུག་བྲིས། Fake account ག་ལ་འདུག་བྲིས། འདི་ངས་post བྱས་ཡིན་རེད་བ། ངེད་ཀྱི་comments དེ་post བྱས་མེད་ད། ངེད་ཀྱི་ཁོ་རང་ག་ཅིག་profile དེ་screenshot བྱེད་ཀྱང་ངས་post བྱས་ཡིན་རེད་བ། ངས་ང་དེ་འདྲའི་ནག་པོ་བྱེད་འདོད་པ་མེད། ཡིན་ན་ངས་comments དེ་ངས་ད་ལྟ་དེ་ལ་ཀློག་གི་ཡིན་རེད་བ། འདི་ང་ནད་ཅེས་ཁྱོད་མ་ཟེར་ངས་ཁོ་རང་ལ་ལན་རྒྱག་གི་ཡིན་རེད་བ། ཨེ་འདྲ་བྱས་ཤག་ར། I don't know how she's making video of the D Roma བྲིས་ཤག་ར། ང་ཧ་གོ་མེད་མོ་བི་ཌི་རོ་མ་མི་ཌི་རོ་མ་ག་ལ་ཡོད་ཁ་ཅིག་བི་ཌིའོ་བཟོ་གོ་རེད་བྲིས་ཤག་ཡ། འདི་ཁྱེད་རང་ད་ལྟ་ཌི་རོ་མ་ག་ཅིག་བརྙན་ཐུང་ཆ་ཚང་ལྟ། འདི་རྗེས་ལ་ངས་ཁ་ཅིག་last བརྙན་ཐུང་འདི་ཅིག་ལྟ་ད། ཁྱེད་རང་མགོ་ཚོས་ཀྱི་རེད། ད་ལྟ་ཁྱེད་རང་གང་ཟག་མགོ་མ་ཚོས་ནས་ཁྱེད་རང་འདི་ན་བྲིས་ག་སླེབས་འདུག་ཨ། To get views ལ་ཤི་views རག་ཆེད་དུ་ངས་མོ་ག་ལ་བི་ཌིའོ་བཟོས་རེད་ལ་ཤི། ཨ་ནི་སྐྱེ་སེ་ཁྱེད་རང་གི་རོ་ཨ། ད་ངས་བརྙན་ཐུང་ལྟ་གི་ཡོད་རེད། ཁྱེད་རང་ངའི་བརྙན་ཐུང་ལྟ་ནས་ད་comments དེ་བྲིས་རོ་ཨ། ང་ར་views རག་ཆེད་དུ་ང་views རག་ཆེད་དུ་ར་གལ་སྲིད་མོ་བི་ཌིའོ་བཟོས་ནས་ང་ལ་views རག་ཆེད་དུ་ངས་ཀྱིས་བཟོས་ཡོད་ན། ངས་ཀྱིས་སྔོན་མ་ནས་ཟིང་བསླངས་ཚར་རེད་ངས། མོ་ང་གཉིས་གཅིག་controversy གཅིག་misunderstanding གཅིག་ཆགས་ནས་ང་ཚོ་controversy གཅིག་ཆགས་རེད། རེད་བ། Controversy ཆུང་ཆུང་ཅིག་ཆགས་རེད། Talk show ཁ་ཅིག་སྐོར་ལ། འདི་སྐབས་སུ་ནས་ངས་ཟིང་བསླངས་ན་བསླངས་ཡོད་རེད། ཧ་གོ་སོང་། འདི་སྐབས་སུ་ངས་ལན་ཅིག་བརྒྱབ་ན་བཞག་བཞག་རེད། འཇམ་ཐིང་ད་ག་ཡོད་མ་རེད། ཆོ་མི་འདུག་བཞག་ཤོག་བསམ་ནས་ངས་བཞག་རེད། དུས་དུས་ནས་ཟིང་བསླངས་ན་བསླངས་ཡོད་རེད། འདི་བར་དུ་ལ་ངེད་ཀྱིས་ཟིང་མང་པོ་བསླངས་ཡོད་རེད། ད་chance མང་པོ་རག་ཡོད་རེད་ང་ལ། View དང་content རག་དགོས་ཡོད་ན་ང་དཀྲུག་ཆོག་ཆོག་རེད། འདྲེ་དཀྲུག་ཆོག་ཆོག་རེད། མོ་chance མང་པོ་སྤྲད་འདུག་ཨ། ང་བྱིས་མེད། Views དང་content ལེན་ལ་ར། རེབས་རེས་མོ་ཙམ། ཡིན་ན་བཟོས་དགོས་ཡ་མེད། ད་ལན་དེ་ལ། ང་མོ་content ཕར་བཞག་ད་ང་མོ་ག་ཅིག་ལྟ་ཡི་གོ་ར་མེད་ངེད་ཀྱི། གཡུག་ཚ་ཡི་ངེད་ཀྱི་ལྟ་ཡ་དེ་ཚོ། མ་རེད། སྡུག་ག་ལ་ལྟ་ན། མང་ང་སོ་སོ་ལ་སྐྱིད་མེད་པ་ཆགས་ཀྱི་འདུག་ཨ། ར། ལྟ་གི་གོ་ར་མེད། ད་ཕྱིས་སུ་དེ་འདྲའི་འདྲ་བོ་ཅིག་ཆགས་དུས་སྐབས་སུ་ང་ལན་མ་རྒྱག་རང་རྒྱག་ཁེལ་སོང་ར། དེ་ཕྱིན་ངས་ལན་བཟོས་ཡིན། ད་འདི་ངེད་ཀྱི་མོ་རང་ལ་གཙང་མ་གཙང་རྐྱང་ཡག་པོ་བྱིན་ལ་ཡིན། མོ་རང་མགོ་ཚོས་ན་ཡག་པོ་རེད། མགོ་ཚོས་མེད་ན་ར་ཨ་ནི་དེ་ཀྲོ་ལོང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 ་ག་རེ་གསེར་དངུལ་ག་རེ་བླུགས་ན་ཀྲོ་ལོང་ཀྲོ་ལོང་ལབ་ལབ་ད། འོ་འདི་འདྲ་འདྲ་བོ་གཅིག་པ་རེད་ད། འོ་འདི་རེད། མགོ་ཚོས་སོང་། View ཆེད་དུ་ངས་འདི་བཟོ་རྒྱུ་མ་བྱུང་། View ཆེད་དུ་ངས་མོ་ལ་ལག་པ་འཆང་ས་མ་རེད། གལ་སྲིད་ང་view ཞུ་དགོས་ཡོད་ན། ང་འུ་ཐུག་ན་ཡི་ལག་པ་འཆང་ས་མ་རེད་ངས་མོ་རྩ་ལ། Topic མ་སླེབས་བར་དུ། ར། ཡིན་ན་ངའི་ཁ་ལ་ལབ་ན། ངའི་ཁ་ལ་སྐད་ཆ་ཅིག་ཆོ་མེད་རྒྱུ་སྐད་ཆ་ཅིག་ལབ་ཡོད་ན། དེ་ངས་ཁ་བཙུམ་གི་མ་རེད་ད། ཡང་ངས་ཀྱི་ལན་རྒྱག་གི་རེད་ད། ཡང་འདི་ཁ་ལ་ང་ཁ་བཙུམ་མཁན་དེ་མེད་ད། ཡང་ཆོ་མེད་རྒྱུ་མཛུབ་གུ་བཙུགས་མཁན་དེ་འདྲ་འདུག་ཨ། འོ་འདི་བྱེད་ར། ཁྱེད་རང་མགོ་ཚོས་ཡོད་པའི་རེ་བ་ཡོད། བིའུ་རང་བིའུ་ཆེད་དུ་བྱེད་རྒྱུ་མ་བྱུང་། བིའུ་ཆེད་དུ་ང་དེ་འདྲའི་འདྲ་བོ་འདྲ་ལག་པ་འཆང་ས་མ་རེད། དངོས་གནས་ཁོ་རང་ངེད་ཀྱི་ཆེ་ནལ་མར་ཌའུན་འགྲོ་ན་གི་ང་བིའུ་ཀོན་ཊེན་ཆེད་དུ་ངས་ལག་པ་འཆང་ས་ཁོ་རང་མ་རེད། ངས་འདི་ག་ལ། Yes, I think 'cause normally her view is 900 and now after taking D Drama name is 20,000. ཨོ། ངེད་ཀྱི་གཉེན་ནི་ལ་ཡི་ལན་གཅིག་ནང་ལ། ང་ལ་བིའུ་500་མ་གཏོགས་མེད་ན་རེད། ང་ལ་བིའུ་གཅིག་མ་གཏོགས་མེད་ན་རེད། བརྙན་ཐུང་བཟོས་མཚམས་བཞག་གི་མེད་ལབ་ནི་ངས་གཉེན་ནི་ལ་ཡི། རེད་བ། གཉེན་ནི་ལ་ཡོད། ང་ལ་ཁྱད་པར་མི་འདུག 20,000 བིའུ་སླེབས་ན་རེད། ངས་D Drama ད་ལྟ་D Drama ཁ་ལ་བི་ཌིའོ་བཟོ་རྒྱུ་དེ་ལ་ཁྱེད་རང་ཚོ་གི་མ་ལྟ་ནི་ང་ལ་བིའུ་གཅིག་མ་གཏོགས་མེད་ན་རེད། ངས་མུ་མཐུད་ནས་བི་ཌིའོ་བཟོས་བསྡད་ཀྱི་རེད། ངས་མུ་མཐུད་ནས་ནོར་སྐྱོན་ཡིན་ན་ནོར་སྐྱོན་བྱས་སོང་ལབ་ཀྱི་རེད། སྤྱི་ཚོགས་ལ་ནོར་སྐྱོན་དང་གོང་ས་མཆོག་ག་སླེབས་ན། ཨི་ཝན་ངས་འདི་བི་ཌིའོ་འདི་ག་ལ་ངས་བིའུ་གཅིག་མ་གཏོགས་མ་སླེབས་ན་ཡང་ང་མུ་མཐུད་ནས་བཟོ་གི་ཡིན། དེ་འདྲས་ར། ང་བིའུ་ཆེད་དུ་བྱེད་ཀྱི་མ་བྱུང་། ངེད་ཀྱི་བི་ཌིའོ་ཁ་ཤས་ལ་བིའུ་500་མ་གཏོགས་མ་རེད། ང་ད་རུང་སེམས་ཤུགས་མ་ཆག་ནས་བཟོ་གི་ཡོད། ཨེ་གལ། ང་ལ་མི་500་གིས་ལྟ་གོ་ར། ང་ལ་མི་500་གིས་སྐར་མ་5་མེད་ན་10་མེད་ན་དུས་ཚོད་ཞིག་བཏོན་ལྟ་གི་ཡོད་ར། ང་དེ་ལ་ང་ལ་གུས་ཞབས་བྱེད་དགོས་དེ་ང་རང་ལས་འགན་རེད། སྡིངས་ཆ་འདི་ག་ལ་བརྫངས་ཚར་དུས་སྡིངས་ཆ་འདི་ག་ལ་གོམ་པ་རྒྱག་ཡ་ཡིན་ན། བིའུ་ཝར་སི་རྐང་10་མ་གཏོགས་མེད་ན་གི་མི་10་ལྟ་མཁན་དུས་ཚོད་བཏོན་ནས་མི་10་དེ་ལ་རེ་སི་པེག་བྱེད་དགོས་དེ་ང་ཚོའི་as a YouTuber ཅིག་གི་ལས་འགན་རེད་བསམ་གི་འདུག་ར། མི་ཁྲི་20་ཡིན་ན་རེད། མི་ཁྲི་50་ཡིན་ན་རེད། མི་རྐང་5་གིས་ལྟ་གི་ཡོད་ན་རེད། རེ་སི་པེག་གཅིག་པ་གཅིག་རྐྱང་ཡིན་ཚང་མ་ལ། ང་དབྱེ་བ་ཕྱེ་མཁན་དེ་འདྲ་མེད། མོ་ལ་བིའུ་ཝར་སི་ཨེ་འདྲ་མང་པོ་འདུག་མོ་ལ་བིའུ་ཝར་སི་མི་འདུག་དེ་ལ་བིའུ་འདི་ག་སླེབས་ཤག་བི་ཌིའོ་དེ་ལ་བིའུ་མི་འདུག་ཁྱེད་རང་ཚོ་གི་དབྱེ་བ་ཕྱེ་འདུག་ང་དབྱེ་བ་ཕྱེ་མེད། ཚང་མ་ལ་གཅིག་པ་ཡིན། ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཚང་མ་ལ་རེ་སི་པེག་ངའི་བི་ཌིའོ་ལྟ་ནས་མི་གཅིག་གིས་ངའི་བི་ཌིའོ་ལྟ་ནས་དུས་ཚོད་བཏོན་ནས་སྐར་མ་15་ཊི་ཝི་མདུན་ལ་བསྡད་ཀྱི་ཡོད་ན་ཐུགས་རྗེ་ཆེ་ལབ་ཡ་ཡིན། དངོས་གནས། ཁྱེད་རང་ཚོ་གི་ཆུ་ཚོད་24་ནང་ལ་སྐར་མ་15་ང་ལ་བཏང་གོ་རོགས། བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཁྱེད་རང་འདྲ་བོ་བསམ་བློ་བཏང་སྟངས་མེད། བིའུ་འདི་ག་སི་འདུག་མོ་བི་ཌིའོ་བཟོས་ནས་བིའུ་འདི་ག་སི་སླེབས་ཤག་ཁྱེད་རང་ཚོ་གི་དབྱེ་བ་ཕྱེ་གི་འདུག་ང་དེ་འདྲའི་དབྱེ་བ་ཕྱེ་རྒྱུ་མ་བྱུང་ད་ད་ལྟ་བར་དུ། འོ་འདི་ལབ་ཡ་ཡིན་ལེ། Rather than ལ་སི་ར། hurting other people ལ་སི་ར། མི་ལ་ཧར་བྱས་ཏེ་བཞག་ནས་ལ་སི་ར། making fun of them ལ་སི། ཧ་གོ་སོང་། and ལ་སི། we གཞིས་ཆགས་ཝ་ལ་making fun of you ལ་སི། ཐུགས་རྗེ་ཆེ། ཁྱེད་རང་གཞིས་ཆགས་ག་ནས་ཡིན་ན་ར། སྐྱེ་སའི་གི་གཞིས་ཆགས་ཚང་མ། སྐྱེ་སའི་ཁོ་རང་ག་ནས་ཡིན་ན་ཧ་གོ་མེད་ར། ཁོ་རང་གི་གདོང་པ་སྟོན་ཡ་བློ་ཁོག་མི་འདུག་ཁོ་རང་གི་མིང་གི་ཕལ་ཆེར་རྫུན་མ་བཞག་ཤག་ར། གལ་སྲིད་གཊ་སི་དང་བློ་ཁོག་ཡོད་ན་ཁ་ཐུག་ཤོག་ཁ་ཐུག་བི་ཌིའོ་ཀོལ་བྱེད་ཤོག་ངས་སྐད་ཆ་བཤད་འོ་ར། ང་འདི་ག་སི་ང་གདོང་པ་སྟོན་ཐུབ་ཡ་གི་ང་བློ་ཁོག་ཡོད་ར། ཁྱེད་རང་གི་འདི་ག་སི་བྲིས་ཐུབ་པའི་རྗེས་ལ་ཁྱེད་རང་གདོང་པ་སྟོན་ཡ་འདི་ག་སི་བློ་ཁོག་ད་ཡོད་བསམ་གི་འདུག་ངས། སོ་ང་ཚོ་གཞིས་ཆགས་མི་དེ་ཚོ་ཁྱེད་རང་ལ་making fun of you ལ། Thank you so much. སུ་གཞིས་ཆགས་ཡིན་ན་ངའི་བི་ཌིའོ་ལྟ་གོ་མ་རེད། ངས་ཁྱེད་རང་ཚོ་ལ་ཨུ་ཚུགས་རྒྱག་གི་མེད། ངས་ཁྱེད་རང་ཚོ་མིག་ལ་འདྲེ་ཙག་སྒྲ་གར་མེད་ར། སྣང་བ་མ་འགྲོ་ན་མ་ལྟ། སྣང་བ་མ་འགྲོ་ན་ཨན་སབ་སི་ཀ་རའིབ་བྱེད། སབ་སི་ཀ་རའིབ་བྱེད་ཡོད་ན། དངོས་གནས་ལན་ད། ངས་ཀྱི་ང་བརྙན་ཐུང་བཟོས་ནས་ངའི་སྤྱི་ཚོགས་ནང་ལ་གནོད་སྐྱེལ་དང་སྤྱི་ཚོགས་དཀྲུག་ཡ་ལས་ཀ་བྱེད་ཀྱི་མེད། ང་རང་ནང་མི་ཆུང་ཆུང་དེ་ང་རང་ནང་མི་ཆུང་ཆུང་དེ་རང་ཁ་ཅིག་བི་ཌིའོ་སྟོན་གྱི་ཡོད་མ་གཏོགས་ངས་ཀྱི་སྤྱི་ཚོགས་ལ་ཅིག་སྡུག་རུས་ཉེས་ཚད་ལབ་ཡ་དང་དེ་འགྲིག་གི་མི་འདུག་ལབ་ཡ་གནོད་སྐྱེལ་དང་གོང་ས་མཆོག་ལ་སྡུག་ཅག་ལབ་ཡ་ང་དེ་འདྲ་ལས་ཀ་བྱེད་ཀྱི་མེད། བྱེད་མཁན་དེ་འདྲ་མེད། སྣང་བ་མ་འགྲོ་ན་མ་ལྟ་རོགས་བྱེད། ཨུ་ཚུགས་མེད་ར། གལ་སྲིད་ངའི་བརྙན་ཐུང་དེ་ལྟ་ནས་དེ་ནང་མི་ཆུང་ཆུང་ཞིག་སྐྱིད་པོ་བྱས་ནས་བསྡད་ཤག་སྤུ་གུ་དེ་ཤ་ཚ་བོ་ཞིག་འདུག་ཅི་ཅི་འདུག་ཨེ་འདྲ་འདྲ་བོ་བསམ་གྱི་ཡོད་ན་ལྟ་རོགས་བྱེད། ཐུགས་རྗེ་ཆེ། རྒྱབ་སྐྱོར་བྱེད་མཁན་ཚོ་ལ། གལ་སྲིད་སྣང་བ་མ་འགྲོ་ན་མ་ལྟ་རོགས་བྱེད། འོ་འདི་ལན་ཡིན། ཁ་རི་ཁ་ཐུག་ཡིན་རེད། ཁྱེད་རང་ཚོ་གཞིས་ཆགས་མི་དེ་ཚོ་ཨུ་ཚུགས་ཀྱང་ལྟ་དགོས་མ་རེད། ད་ངས་ཁ་ཅིག་སྣང་བ་མ་འགྲོ་ན་སོ་སོའི་སེམས་པ་ནང་ལོགས་ལ་ན་ཚ་གསར་པ་ཅིག་མ་ལེན། མ་ལྟ་དེ་ལ་དེ་རེད་བ། འོ་འདི་ཡིན། Who doesn't care about son who is in India ལ་ས། ཁོ་རང་མོ་རང་བུ་ལ་doesn't care, care ཧོར་བྱེད་ཀྱི་མི་འདུག་ལ་ས། ངས་རྒྱ་གར་བུ་རྒྱ་གར་ལ་ཡོད་རྒྱུ་དེ་ལ་ཀེར་ཧོར་བྱེད་ཀྱི་མི་འདུག་ལ་ས། འདི་ར་སྐྱེ་སེ་ཁྱེད་རང་གི་ལབ་དགོས་ཡོད་མ་རེད། ང་རང་ང་ཨ་མ་ཅིག་རེད། འདི་ག་ལ་ང་སྤྱི་བཏང་གི་ཊོ་པིག་ང་ཁོ་རང་ངའི་བུ་ག་ལ་ང་ཊོ་པིག་ཞུ་ཞུ་བཤད་དགའ་བོ་མེད་ར། ང་ད་ལྟ་བར་དུ་ངས་ཀྱི་འདི་ག་ལ་གླེང་མེད། ང་གླེང་དགོས་ཡ་ང་རང་གླེང་ག་དུས་གླེང་དགོས་འདུག་ག་དུས་གླེང་མི་འདུག་འདི་ངས་ཧ་གོ་གི་རེད། ང་རང་ལངས་ཆ་ལངས་དེ་འདྲ་བྱེད་ཀྱི་མེད། ངས་ངས་ལབ་སོང་བ། དུས་ཚོད་ཤི་ལི་རེད། ངས་བྱེད་ཀྱི་རེད། ག་དུས་ལབ་དགོས་ཀྱི་འདུག་སྐད་ཆ་ག་དུས་ལབ་དགོས་ཀྱི་མི་འདུག་འདི་དུས་ཚོད་དུས་ཚོད་ཡོད་རེད་ལབ་སོང་བ། ངས་དང་པོ་དང་པོ་ག་ཅིག་ཀོ་མེན་ཊི་དེ་ལན་རྒྱག་དུས་ངས་ལབ་སོང་བ། དུས་ཚོད་ཡོད་རེད། འདི་སྐབས་སུ་འདི་སྐད་ཆ་བཤད་དགོས་རེད། འདི་སྐབས་སུ་འདི་སྐད་ཆ་བཤད་དགོས་རེད། ང་དེ་འདྲའི་ཆ་ལང་ཕ་ལང་སི་ཀི་རིན་ནང་སླེབས་པ་དང་ཞུ་གཅིག་ཧ་ལམ་མ་ཟད་ཞུ་སེ་ལི་བི་རི་ཊི་ཡིན་པ་འདྲ་པག་པག་བཤད་དེ་འདྲ་ང་དགའ་བོ་མེད། དུས་ཚོད་དུས་ཚོད་དུས་ཚོད་ལ་དཔག་པའི་དུས་བཟང་ལ་བཤད་རེད། ཧ་གོ་སོང་ངས། ང་ཨ་མ་རེད། ངེད་ཀྱིས་ཧ་གོ་རེད། ངས་ག་ཚོད་བྱེད་ཀྱི་ཡོད་མེད་འདི་ཁྱེད་རང་ཚོ་བཤད་ཀྱི་ཁྱེད་རང་ཚོ་ལ་ཐོབ་ཐང་ཡོད་མ་རེད། ཧ་གོ་སོང་ཨ། དེ་ལ་དེ་ཇུས་གཏོགས་དེ་བཙུམ་ནས་བསྡད། ཧ་གོ་སོང་ལ་ཤ་ར། ཨན་ལ་ཤ། just kidding, new husband son ལ་ཤ། དེ་འདྲའི་མའིན་དེ་འདྲའི་བཙོག་པ་བསམ་བློ་བཏང་སྟངས་དེ་འདྲའི་སྡུག་ཅག་ཞིག་འདུག་ར། ཁྱེད་རང་ཁྱོ་ག་གི་སྤུ་གུ་གསར་ཁྱོ་ག་གསར་པ་གི་སྤུ་གུ་དེ་ལ་ཁྱེད་རང་ཀེར་མང་པོ་བྱེད་ཀྱི་འདུག་ལ་ཤ། He is my son, he is also my son. ཁོ་རང་གཉིས་ཀ་ངའི་བུ་རེད། ངའི་གྲོད་ཁོག་ནས་ཐོན་རྒྱུ་རེད། ངའི་གྲོད་ཁོག་ནང་ལ་ཟླ་བ་9་བསྡད་རྒྱུ་རེད། ངའི་གྲོད་ཁོག་ནས་མར་ཐོན་རྒྱུ་རེད། རེད་བ། དབྱེ་བ་ཕྱེ་དགོས་ཡ་མེད། ངེད་ཀྱིས་ང་ཨ་མ་ཡིན་པའི་ཆ་ནས་ངེད་ཀྱིས་ག་འདྲའི་ཊེ་ཀིང་ཀེར་བྱེད་ཀྱི་ཡོད་མེད། འགྲམ་ལ་ཡོད་མཁན་དེ་དང་ཐག་རིང་པོ་ལ་ཡོད་མཁན་དེ་ག་ག་སུ་ངེད་ཀྱིས་ཊེ་ཀིང་ཀེར་བྱེད་ཀྱི་ཡོད་མེད་འདི་ངས་ཧ་གོ་རེད། སུ་གཅིག་གིས་ཧ་གོ་མ་རེད། སོ་ཁྱེད་རང་ཚོ་ལ་ཇུས་གཏོགས་བྱས་ཏེ་མཚམས་བཞག་ཁྱེད་རང་ཚོ་ལ་ཡ་ཐོབ་ཐང་མེད་རེད་དེ། རེད་བ། ཁྱེད་རང་ཚོ་ང་ལ་སྣང་བ་མ་འགྲོ་ན་ང་ཁ་ལ་ལབ། ངའི་སྤུ་གུ་དང་ངའི་ནང་མི་ཁ་ལ་མ་འགྲོ་རོགས་བྱེད་ལབ་ཡིན་ད། འདི་ངས་ད་གིན་ལབ་ཡིན། ངས་འདྲི་སྒྲོལ་མ་ནང་མི་ཁ་ལ་མ་འགྲོ་ལབ་ཡིན། རེད་བ། མོ་རང་ལ་ལབ་ལབ་ལབ་ཡ་ཡོད་ན། ཀོ་མེན་སི་བྲིས་མཁན་ཚོ་ལའིབ་འགྲོ་མཁན་མོ་ལའིབ་འགྲོ་དུས་ཀོ་མེན་སྡུག་ཅག་སྡུག་ཅག་བྲིས་མཁན་འདུག་ལབ་ཡིན་ད། མོ་རང་ལ་ལབ་སྣང་བ་མ་འགྲོ་ན། ཕ་མ་སྤུན་ཀྱག་རིགས་རྒྱུད་ཁ་ལ་མ་འགྲོ། ང་གྲབས་བྱས་ན་ང་སི་ཀི་རིན་ནང་ང་ཐོན་གྱི་ཡོད་རེད། རེད་བ། ངའི་སྤུ་གུ་ཁ་ལ་མ་ལབ་རོགས་བྱེད། འདི་ངའི་རི་ཀུ་ཨེ་སི་ཡིན་ད། ལཱསི་རི་ཀུ་ཨེ་སི་ཡིན། མ་ལབ་རོགས་བྱེད། རེད་བ། རྗེས་མ་དུས་ཚོད་ཅིག་སླེབས་ཀྱི་རེད། སི་ཀི་རིན་ནང་མཉམ་དུ་ཅིག་སླེབས་ལས་དུས་ཚོད་ཅིག་སླེབས་ཀྱི་རེད། སླེབས་དུས་སྐབས་སུ་ཨ་ནི་ལབ། སི་ཀི་རིན་ནང་ཐོན་ན་ལབ། ཨ་ངས་ལན་རྒྱག་རེད་བ། ངས་སྡིངས་ཆ་འདི་གར་ཁྲིད་སླེབས་དུས་སྐབས་སུ་ངས་ཁྱེད་རང་ཚོ་ལ་ཐོབ་ཐང་20%་སྤྲད་ཀྱི་རེད་ད་ཡ། རེད་བ། ཡང་ཨ་མ་ཅིག་ཡིན་པའི་ཆ་ནས་5%་སྤྲད་ཐུབ་ས་མ་རེད། རེད་བ། ཡང་ཨ་མ་གིས་ཡང་ཅིག་ག་ལབ་དགོས་རེད། སྤུ་གུ་ཁ་ལ་ཡང་ག་ལབ་དགོས་རེད། གེགས་བར་ཆད་ཚོ་སླེབས་ཀྱི་མ་རེད་བ། འདི་ཡང་ངས་100%་སྤྲད་ཀྱི་མ་རེད་ད་ཁྱེད་རང་ཚོ་ལ། གལ་སྲིད་ངས་བུ་སླེབས་ན། 20་ད་ངས་སྤྲད་འོང་། ཡིན་ན་ད་ལྟ་སྤྲད་མེད་ད་ཡང་། རེད་བ། ཨ་ནི་ཁྱེད་རང་ཇུས་གཏོགས་བཙུམ། གལ་སྲིད་ཁྱེད་རང་ཆང་ས་རྒྱག་མེད་ན། ཆང་ས་རྒྱག་ཡོད་ན། ཁྱེད་རང་ལ་སྤུ་གུ་ཡོད་ཀྱི་རེད། ཡང་མིན་ན་སྤུ་གུ་ཡོད་ཀྱི་མ་རེད། ཁྱེད་རང་ཀོ་མེན་སི་བྲིས་སྟངས་ལྟར་ན་ཁྱེད་རང་སྤུ་གུ་ཡོད་ས་མ་རེད། ཨ་ནི་སོ་སོ་མི་ཚེ་ཕིའུ་ཅར་ལ་བསམ་བློ་བཏང་། ཁྱེད་རང་ལ་སྤུ་གུ་སྐྱེ་ཡ་ཡོད་རེད། ཁྱེད་རང་གལ་སྲིད་ཁྱེད་རང་ལ་སྤུ་གུ་ཡོད་ན། ཁྱེད་རང་སྤུ་གུ་དེ་གདོང་པ་ཞིག་ལྟ་ད། ཀོ་མེན་སི་དེ་འདྲའི་འདྲ་བོ་ཅིག་ཡང་བསྐྱར་ཕྱིར་ལོག་ད་ཁྱོད་རང་བྲིས་རྒྱུ་དེ། ཕི་ལིང་ག་འདྲའི་སླེབས་འདུག་ཅིག་ལྟ་ད། ཁྱེད་རང་ཡང་ཨ་མ་ཡིན་ན་པ་ཕ་ཡིན་ན་ཧ་གོ་མེད་ཅིག་ལྟ་རེད་ཤག་རེད་བ། ཡིན་གྱི་རེད་བ། ཕོ་ལོ་མོ་ལོ་ནི་ཡིན་གྱི་མ་རེད། རེད་བ། དེ་ཕྱིན་ནས། དེ་འདྲ་མ་བྲིས་རོགས་བྱེད་ལབ་ཡིན། བློ་ཁོག་ཡོད་ན་ང་ལ་བྲིས། ངའི་སྐོར་ལ་བྲིས། ངས་ལན་རྒྱག་ང་བསྡད་འདུག་ཨ། ཁྱེད་རང་ལན་རྒྱག་མཁན་ང་འདུག་ཨ། སི་ཀི་རིན་ནང་ཐོན་གྱི་འདུག་ཨ། གདོང་པ་སྟོན་གྱི་འདུག་ཨ། གདོང་པ་འབེན་ལིག་མི་འདུག་ཨ། ངའི་སྐོར་ལ་བྲིས་དང་ངས་ལན་རྒྱག་རེད་བ། ངའི་ནང་མི་དང་ངའི་སྤུ་གུ་ཁ་ལ་མ་འགྲོ་རོགས་བྱེད་ལབ་ཡིན། དེ་ངས་ལབ་ཡོད་ད་ཡང་། འོ་འདི་ཞུ་ཡ་ཡིན། ཨ་ནི། You are uneducated ལབ་ཟེར་ར། ང་ཨན་ཨེ་ཇུ་ཀེ་ཊེཌ་ཡིན་ན་རེད་མེད་ན་རེད། ང་སློབ་གྲྭ་ལ་བཏང་དུས་ཁྱེད་རང་གིས་ང་ལ་དངུལ་བཏང་ནས་ང་སློབ་གྲྭ་བཏང་རྒྱུ་འདྲ་མ་རེད། ང་རང་ཕ་མ་གཉིས་དཀའ་ལས་བརྒྱབ་ནས་སློབ་གྲྭ་བཏང་ཡོད་རེད། ཨན་ཨེ་ཇུ་ཀེ་ཊེཌ་ཡིན་ན་རེད་མེད་ན་ལ་ལབ་ཡ་གི་དེ་འདྲ་ཐོབ་ཐང་ཡོད་མ་རེད། ཁྱོད་ཨན་ཨེ་ཇུ་ཀེ་ཊེཌ་རེད་ཤག་གཅིག་གཅིག་རེད་ཤག་གཉིས་རེད་ཤག་མི་ལ་བུ་ལིང་བྱས་ཏེ་ཁྱོད་རང་ལ་ཐོབ་ཐང་སུ་གཅིག་སྤྲད་ཡོད་མ་རེད་ད། ཧ་གོ་སོང་ཨ། དེ་ལབ་ཡ་དེ་མཚམས་བཞག་འོ་འདི་བྱས། And go and watch Sonam Toronto vlog ལབ། They are telling towards you and Tibetan Tshering Palmo ལབ་ར། སོ་ངས་ཊི་བེ་ཊན་ཚེ་རིང་སྐོར་ལ་ང་གས་ལབ་དགོས་མེད་ར། ཡིན་ན་ཡང་སོ་ནམ་ཊོ་རོན་ཊོ་བི་ལོག་སོ་ནམ་ཊོ་རོན་ཊོ་ལབ་ནས་བི་ལོག་གར་ཅིག་འདུག་ར། ཁོ་རང་གི་བརྙན་ཐུང་ཅིག་བཟོས་ཤག་དེ་ཁོ་རང་གི་བསམ་ཚུལ་རེད་ར། ཁོ་རང་གི་བསམ་ཚུལ་དེ་ཁོ་རང་གིས་བཤད་རེད་བརྙན་ཐུང་ནང་ལ། ང་རང་གི་བསམ་ཚུལ་དེ་ང་རང་བཤད། ང་རང་ཐོབ་ཐང་རེད། ང་རང་གི་སྡིངས་ཆ་རེད། ང་རང་ཐོབ་ཐང་རེད། ག་རེ་ལབ་ན། ང་རང་ལ་ག་ག་སུ་ཕོག་ཡོད་མེད་དང་ང་རང་སེམས་པ་ནང་ལ་ག་ག་སུ་ཟུག་ཡོད་མེད་དེ་ང་རང་གི་བསམ་ཚུལ་དེ་ང་རང་གི་ཟུག་སྐྱོ་གི་ཚོར་བ་དེ་བཤད་ཀྱི་ང་རང་གི་ང་རང་ཐོབ་ཐང་རེད། སོ་ནམ་ཊོ་རོན་ཊོ་ཁོ་རང་བཤད་རེད། ཁོ་རང་གི་ཚོར་བ་དེ་བཤད་རེད། རེད་བ། ཁོ་རང་གི་ཡག་པོ་ཅིག་མཐོང་ཡོད་ཀྱི་རེད། ཁོ་རང་གི་ལབ་ཀྱི་འདུག་ཨ། མི་ར་སི་རེད་ནི་ར་སི་ནི་ད་ག་རེ་ལ་རེད་ནི་ཊོ་པིག་འདི་ཚོ་ཆེན་པོ་མ་རེད། ཆུང་ཆུང་རེད་ལབ་ཀྱི་འདུག་ཁོ་རང་ལ་ཆུང་ཆུང་ཡིན་གྱི་རེད་བ། རེད་བ། ཁོ་རང་ལ་ཆུང་ཆུང་ཡིན་གྱི་རེད། དགག་པ་འདི་འདྲ་གང་ཡང་མེད། ཁོ་རང་བསམ་ཚུལ་སྟོན་རྒྱུ་རེད་ར། ཁོ་རང་བརྙན་ཐུང་འདི་ལ་ཅི་ད་ང་ད་ལྟ་བར་དུ་ཞུ་དགག་པ་རྒྱག་དགོས་ཡ་འདྲ་གང་ཡང་མི་འདུག་ར། ཁོ་རང་གི་བསམ་ཚུལ་རེད། ཁོ་རང་བསམ་བློ་འདི་འདྲ་ཁོ་རང་ལ་དཀའ་ངལ་མང་པོ་འདི་འདྲ་མཐོང་ཡོད་ཀྱི་རེད། འདི་བཞིན་འདི་ཆུང་ཆུང་མཐོང་གི་རེད། ང་འདྲ་བྱས་ན་ང་དཀའ་ངལ་ཆེན་པོ་མཐོང་སྲིད་དེ། ར། སོ་དེ་བཞིན་ངས་ལབ་པ་ཡིན། ར། འདི་ལ་uneducated་དང་educated་འབྲེལ་བ་མི་འདུག་ར། uneducated་དང་educated་རྗེས་ལ་མཐོང་གི་རེད། ད་ལྟ་ལྟ་དེ་ད་དུང་དུས་ཚོད་ཡོད་རེད། ཁྱེད་རང་ཚོ་ལྟ། uneducated་སུ་རེད་དོ། educated་སུ་རེད་དོ་ལྟ་ཁྱེད་རང་ཚོ། འོ་འདི་ལ་ཡིན། Snam Toronto Vlog་ཁོ་རང་གི་བསམ་ཚུལ་འདི་བཤད་རེད་ར། ཁོ་རང་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་ཡོད་ར། དེ་ཚོ་འདྲ་བོ་ད་ཕྱིན་ཆད་རེད། བཞག་ཤོག་ལབ་ཆོག་ཡིན་གྱི་ར། ང་དེ་འདྲ་བཞག་ཐུབ་མེད། ང་མིག་མདུན་དང་ཨམ་ཅོག་གི་གོ་ན་ང་ལམ་སང་react་བྱེད་ངེས་དེ། ཁ་ཤས་ཁོ་རང་གི་ལབ་དོ། བི་ཌིའོ་གཅིག་མཐོང་ར་ཨ་ནི་ལམ་སང་སྐད་རྒྱག་react་བྱེད་བི་ཌིའོ་བཟོས། ང་ཚོ་ཡུ་ཊུབ་པར་དེ་ཚོ་བི་ཌིའོ་བཟོས་ཟིང་རྒྱག་བསྡད་འདུག་ལབ་དོ། བི་ཌིའོ་ད་ཁོ་རང་གིས་བཟོས་དོ་ཨ་ནི། སེམས། མ་རེད། ཁོ་རང་ལ་ཕོ་མེད་ན་ཡི་བཟོས་འདུག་ཨ་ནི། ང་ཚོ་ད་ཕོ་ཡོད་ར་ནི་བཟོས་ཡིན་པ་ར་ནི། Common sense་ཡར། མ་རེད། གཅིག་པ་རེད་ཚང་མ། དཀྲུག་དཀྲུག་དང་ལ་བོར་མ་གཏོགས་གཅིག་པ་རེད། འོ་འདི། Next། ཚེ་རིང་ལྷ་མོ་ཟེར། ཚེ་རིང་ལྷ་མོ་W8D་རེད། Oh my God, so lots of bakwas Tibetan YouTuber earning lots of money from using D Droma name and as a content ཟེར། So everyone shitty like you should be thankful for her ཟེར། You also make video like crying, crying, crying drama for views. So you all are same ཟེར། ད་འདི་ག་ལ་ལན་ག་རེ་རྒྱག་བར་ད་ངས་འདི་སྐོར་ལ་མང་པོ་ལབ་ཚར་ཡིན། ད་ང་ཀོན་ཊེན་ཟ་ཡ་ཡིན་ན་ད་མོ་ཙམ་ཟ་ས་མ་རེད་ལབ་ངེས་ཀྱི། མ་རེད། ཀོན་ཊེན་ཟ་ཡ་ལ་གང་བྱུང་མང་བྱུང་རེད། ཀོ་ལ་བོ་རེ་ཤན་བྱས་ཡོད་རེད། ཡུ་ཊུབ་པར་དེ་འདྲའི་རྩ་ནས་མཉམ་དུ་ཀོ་ལེབ་བྱས་ནས་བཟོས་ཡོད་རེད། ཀོན་ཊེན་སླེབས་ཀྱི་རེད། ཀོ་ལེབ་བྱས་ནས་བི་ཌིའོ་ཡུ་ཊུབ་པར་གཉིས་ཀོ་ལེབ་བྱས་ནས་ཀོན་ཊེན་གཅིག་བཟོས་ན་ལམ་སང་བིའུ་སླེབས་ཀྱི་རེད། བིའུ་ཡོད་ལམ་ཁ་ཡག་ག་ཕྱོགས་ནས་བིའུ་ཟ་ཡ་ཡོད་རེད། ད་ཡིན་གཅིག་མིན་གཅིག་སྡུག་ག་དེ་ཙམ་རང་སྤོག་ཕྱིན་བསྡད་དགོས་ཡ་འདྲ་ཡོད་མ་རེད། ཁྱོད་ཚོ་བསམ་པ་ལ་འོ་འདྲ་རེད་བསམ་དགོས་ས་ར། མོ་ལ་ད་དྲང་པོ་བཤད་རོགས། མོ་གི་འདི་ཊོ་པིག་འདི་ལེན་མེད་ན་མི་འདོད། ཨ་རེ་མེ་ཀྱ་ཡ་རེ་མེ། ཁ་ལ་འོར་ད། མུ་བི་ན་ལ་གང་ལས་ཆོས་འོ་འདི་རེད། དྲང་པོ་བཤད་ད། ང་སྙེ་མ་ནི་ང་འདི་ཐག་ཆོད་ཚ་ཡིན། མུ་བི་ན་ལ་གང་ལས་ཆོས་ཁ་རེ་མིག་མོ་གོ་སྟག་མོ་ལྟ་ས་མ་ལས་ཆོས་ང་ཚོ་བོད་པ་ནང་ལ། འོ་འདི་ཡིན། ཨེ་འདྲ་འདྲ་བོ་གལ་སྲིད་ཀོན་ཊེན་དང་བིའུ་རག་ཡ་ཆེད་དུ་བྱས་ཡིན་ན་ར་ང་ཡུ་ཊུབ་པར་གཞན་པ་མཉམ་པོ་ང་ཀོ་ལེབ་བྱེད་ཟེར་ཀོ་ལེབ་བྱེད། ཊོག་ཨིན་ཊར་བིའུ་ལས་རེ་རྩེ། ཕ་ཕྱོགས་ནས་བློག་ཅིག་བཟོས་ཚུར་ཕྱོགས་ནས་བློག་བཟོས་དེ་གཉིས་ཚུར་མིག་སི་ཞིག་བཟོས་སྒྲུང་འདྲ་བོ་ཅིག་བཟོས་ཀོ་ལེབ་བྱས་ཡོད། ཀོན་ཊེན་ཅུ་སྐྱིད་པ་ཅག་མེད་མི་ལས་ག་དེ་འདྲས་ལག་པ་འཆང་ནས་ང་ཀོན་ཊེན་ལེན་ས་མ་རེད། མོ་གི་ཊོ་པིག་འདི་སྐད་ཆ་འདི་ག་ལ་སྐད་ཆ་བཤད་མེད་ན། མོ་རང་ར་བཟི་ནས་འདྲ་མི་འདྲ་ལ། མོ་རང་མོ་རང་གི་དཀའ་ངལ་འདི་བཤད། བི་ཇེ་ཁོ་གཉིས་དཀའ་ངལ་བྱུང་རྒྱུ་འདི་བཤད་དེ་ན། ངས་བྱི་ཏོ་མིག་མོ་ངས་སྟག་མོ་རྐུབ་འཁོར་ལྟ་ས་མ་རེད། ངས་སྟག་མོ་འཁོར་ལྟ་ས་མ་རེད་ངས། ང་དེ་འདྲ་བྱི་ཏོ་བྱེད་དགོས་ཡ་ཁོ་ར་མེད། Personal life, personal life. ང་བྱི་ཏོ་བྱེད་ཐོབ་ཐང་ཡོད་མ་རེད། ར། ཁ་ཤས་ཡང་ཨི་ནོ་སེན་ཚང་ཐོག་ལ་big issue་མ་རེད། མང་པོ་ཅིག་ལབ་འདུག་གཉིད་ཁུག་བསྡད་མེད་ད་འདོད། འོ་འདི་རེད། ད་ངེད་ཀྱི་འདི་ག་ལ་ད་འདི་གཅིག་པ་གཅིག་པ་ག་ལ་ངས་མང་པོ་ཅིག་ལན་རྒྱག་ཚར་ཡིན་རོ། ཨ་ནི། ནེག་སི་འདི། རྡོར་ཅན་མ་རྡོར་བསྟན། རྡོར་བསྟན་J9D་རེད་ཤག་ཁོ་རང་ག་ཅིག་ད་སྙིང་རྗེ་ད་ངས་ཀོ་མེན་ཊི་བྲིས་བྱས་ད་ཨའི་ཌི་བཟོས་རྒྱུ་རེད་ཡིན་ས་རེད་འདུག་ལྟ་ར། ན་པར་མི་འདུག་མིང་པའི་རྡོར་བསྟན་འགྲོ་ཅི། བསྟན་རྡོར་ཡིན་ས་རེད། ཡང་ད་བསྟན་འཛིན་རྡོ་རྗེ་ཡིན་ས་རེད། Finally ལས་Gaga take revenge for D Droma་ལས། ཚེ་རིང་རྒྱུ་ངེད་ཀྱི་རི་ཝེན་ཇི་ལེན་ན་ད་ངས་སྙེ་མ་ལེན་ཚར། ངས་དེ་འདྲ་ལོ་གཉིས་གསུམ་འགོར་གི་མ་རེད། ངས་ལོག་ཌའུན་ནས་ཕྱིན་ང་གཉིས་ཀོན་ཊོ་ཝར་སི་བྱུང་རེད། དེའི་རྗེས་ལ་ངེད་ཀྱི་མོ་ལ་ན་ཕོ་ལོ་བྱེད་ཀྱི་མེད། ན་སབ་སི་ཀ་རའིབ་བྱེད་ཀྱི་མེད། ན་མོ་ག་ཅིག་བི་ཌི་ཡོ་ལྟ་གི་མེད། ཇསི་ཨང་ཀལ་ཀུལ་གི་ཏིས་ཏིས་བླུག་སྐྱོན་ཚོ་མཐོང་གི་འདུག་དེ་མ་གཏོགས་ངས་ལྟ་གི་ཁོ་ར་མེད་མོ་ག་ཅིག་ར། རི་ཝེན་ཇི་ལེན་ན་ང་རང་གི་ང་བུ་མོ་ཨེ་འདྲ་བྱེད་ང་མི་ཚེ་ནང་ལ་རྣ་བ་མ་འགྲོ་ན་ངས་པད་ཁོ་ར་གཡུག་གི་ཡ་མེད་བཏང་ཡ་དེ་ཡིན། ང་སེམས་པ་གཏིང་ནས་ངེད་ཀྱི་ཡ་མེད་བཏང་ཡ་དང་ངས་སེམས་པ་གཏིང་ནས་པད་ཁོ་རང་ད་ཞེ་མེད་རྒྱག་ཡ་ཡིན་ན་ངེད་ཀྱི་འདི་ལ་ལྟ་གི་ཁོ་ར་མེད་རེད། ར། འོ་འདི་འདྲའི་འདྲ་བོ་ཕྱིན་ངས་མོ་ག་ཅིག་བཞག་ཚར། ལོ་གསུམ་འགྲོ་ཚར་ད། ལོ་གསུམ་མོ་བཞི་ལྔ་འགྲོ་གི་རྒྱུ་ད་ག་ཚོད་རེད། 2000་ནས་མ་རེད། 2019་ནས་20་ད་24། ལོ་བཞི་འགྲོ། རེད་བ། ལོ་བཞིའི་ནང་ལ་ཟིང་བསླངས་ན་ཞུ་བསླངས་ཡ། རི་ཝེན་ཇི་ལེན་ན་ཞུ་ལེན་ཡ། ང་དེ་འདྲའི་འདྲ་བོ་འདི་ལ་ང་རི་ཝེན་ཇི་ལེན་ཡ་དགའ་བོ་མེད། རི་ཝེན་ཇི་ལེན་ནི་ར། ཡར་རྒྱས་འགྲོ་ཡ་ད་རི་ཝེན་ཇི་ལེན་སར། མ་རེད། རི་ཝེན་ཇི་ལེན་ནི་ཡར་རྒྱས་འགྲོ་ཡ་མེད་རྒྱུ། རི་ཝེན་ཇི་ལེན་ནི་མི་འགྱུར་བ་འགྲོ་རྒྱུ་འགྲོ་ཡ་མེད་རྒྱུ་ལ་ག་རེ་རི་ཝེན་ཇི་ལེན་འོར་ད། क्या रिवेंज यार? रिवेंज क्या? कुछ हुआ ही नहीं, क्या रिवेंज? किसका रिवेंज? ག་རེ་རི་ཝེན་ཇི། ང་གཉིས་འཁྲུག་པ་འདི་ཤོར་རེད་མ་རེད། ང་གཉིས་ཇསི་དཀྲོག་ཤོག་ཁ་ཅིག་དེ་ལ་ཏིས་མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ཆགས། མོ་མགོ་མ་ཚོས། ངེད་ཀྱིས་མོ་སྐོར་ལ་ཞུ་སྐད་ཆ་དྲིས་འདུག་བསམ། མོ་ག་རེ་གཞིས་ཆགས་ཨ་ཅག་འདྲ་བོ་ཞིག་འདུག་ཨ་ཅག་དེ་ལ་ངེད་ཀྱིས་མོ་སྐོར་ལ་ང་ཚོ་འདི་སར་པ་རའི་སི་བི་ཌི་ཡོ་འདི་བཟོས་ཡོད་དཀྲོག་ཤོག་སྐབས་སུ། འོ་དེ་འདྲའི་འདྲ་བོ་འདྲ་ཅིག་བཟོས་ནས་མོ་སྐོར་ལ་ཏིས་ལ་ད་ལ་ཡིན་མོ་འདི་འདྲ་མ་ཨ་ནི་ག་རེ་ཨེ་འདྲ་བྱས་ནས་འདི་འདྲ་མ་ཨེ་འདྲ་འདྲ་ཡོད་རེད་ཨེ་འདྲ་འདྲ་ཡོད་རེད་ཅིག་བཟོས་ནས་བསྐུར་ད་ང་འདི་འདི་འདྲ་མ་ལ་ཨེ་ཛ་སར་པ་རའི་སི་སྟོན་གྱི་ལེ། གཞིས་ཆགས་ལ་ཨ་ཅག་ཡོད་མཁན་དེ་མགོ་ཚོས་མི་འདུག་ང་ག་རེ་བྱས་ནས་ཁྱེད་རང་ལ་ལབ་དགོས་རེད། ང་འདི་འདྲ་མ་སྐོར་ལ་ང་ག་རེ་བྱས་ནས་ཁྱེད་རང་ལ་བཤད་དགོས་རེད། བཤད་ཀྱི་མེད། ད་ལྟ་བར་དུ་ངའི་དཀྲོག་ཤོག་ནང་ལ་མི་ག་ཚོད་སླེབས། 80 90་སླེབས་ཚར་རེད། དཀྲོག་ཤོག་ནང་ལ། ཚང་མ་ལ་སར་པ་རའི་སི་ངེད་ཀྱི་བི་ཌི་ཡོ་མེ་སེ་ཇི་སར་པ་རའི་སི་སྤྲད་རེད། པཱ་ལགས་ཁ་ཅིག་སྤྲད་རེད། ཨ་མ་ལགས་ཁ་ཅིག་སྤྲད་རེད། ཁྱོ་ག་ཁ་ཅིག་སྤྲད་རེད། ཁྱོ་ག་དམག་མི་ལ་བསྡད་ཁྱོ་ཁ་ཅིག་སྤྲད་རེད། སྤུན་ཀྱག་དེ་འདྲས་ཁ་ཅིག་སྤྲད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤུན་ཀྱག་ཡོད་མཁན་ཚོ་ལ་རི་ཀུ་ཨེ་སི་ཊི་ངས་བོ་ཡི་སི་མེ་སེ་ཇི་སྤྲད་ཡོད་རེད། ཚང་མ་ལ་སྤྲད་ཡོད་རེད། ཨེ་ཛ་སར་པ་རའི་སི་འདི་དཀྲོག་ཤོག་གི་འགྲོ་སྟངས་ཅིག་རེད། དཀྲོག་ཤོག་གི་སེག་ཤན་ཅིག་ཆགས་ཀྱི་ཡོད་རེད་འདི། ར། ད་འདི་ཁོ་ཚོ་མགོ་མ་ཚོས་ར། ཨ་ནི་ངེད་ཀྱིས་མོ་སྐོར་ལ་ཞུ་ལབ་ཀྱི་འདུག་ད་ཁོ་ཚོ་གི་མའིན་ཌི་ཁོ་རང་ལ་དཔེ་འདི་རེད་དོ། འདི་སྒྲོལ་མ་གི་ཟིང་ཞུ་བསླངས་བསྡད་དུས་ཚོད་འདི་སྐབས་སུ། འདི་སྒྲོལ་མ་ཁ་ཅིག་སྡུག་ཅག་སྐོར་ལ་བཤད་ད་ལ་རེད་བསམ་ནས་ཁོ་ཚོ་དེ་འདྲ་ཕོ་སྐྱོ་རོགས་རེད་དོ། དེ་འདྲ་བྱས་ནས་ང་གཉིས་མིས་ཨན་ཌར་སི་ཊེན་ཌི་ཆགས་རེད། ཨ་ནི་འདི་ག་ལ་མོ་ལ་མོ་རོགས་པ་དེ་འདྲ་ག་འདྲ་འདྲ་བྱས་ན་ཧ་ཤི། དཀྲོག་ཤོག་ལ་འགྲོ་ན་པེ་ཤ་ལེན་དགོས་རེད་ལབ་ཡ་འགྲོ་ད། དཀྲོག་ཤོག་ལ་འགྲོ་དུས་པེ་ཤ་སྤྲད་ཀྱི་རེད་ད་ལབ་ཡ་འགྲོ་ད། ཨེ་འདྲ་འགྲོ་འདྲ་ལབ་འདུག་ཨ། ངེད་ཀྱི་དཀྲོག་ཤོག་ནང་ལ་མི་80 90་སླེབས་ཡོད་རེད། སྒོར་མོ་གཅིག་སྤྲད་མ་མྱོང་། ར། ངེད་ཀྱིས་ཁྱབ་བསྒྲགས་བྱེད་ཀྱི་ཡོད། ཁོ་རང་ཚོ་ཡིན་ན་གི་ང་ལ་སཔོར་ཊི་བྱེད་ནས་སླེབས་རྒྱུ་རེད། ཕན་ཚུན་གཉིས་ཀ་ལ་ཁེ་ཕན་ཅིག་ཡོད་རེད་ར། ད་ག་ནང་བཞིན་ཡུ་ཊུབ་པར་རྙིང་པ་མང་པོ་ཅིག་སླེབས་ཡོད་རེད། ང་ལ་རོགས་པ་བྱེད་ནས་ང་ལ་སཔོར་ཊི་བྱེད་ནས། རྒྱལ་པོ་པྲོ་ཌག་ཤན། ཨ་བུ་ཀརྨ། མང་པོ་ཅིག་སླེབས་ཡོད་རེད་ང་ལ་ཡུ་ཊུབ་པར་རྙིང་པ། ཁོ་ཚོ་ཚང་མ་ང་ལ་སཔོར་ཊི་བྱེད་ནས་སླེབས་རྒྱུ་རེད་བསམ་གི། དེ་དུས་སྐབས་སུ་ང་གསར་པ་རེད། ར། དེ་འདྲས་བྱས་ང་ཚོ་བོད་པ་གཅིག་གཅིག་ལ་མཉམ་དུ་ཕར་ཚུར་འདི་བྱེད་དགོས་རེད་མ་གཏོགས། རོགས་པ་བྱས་ནས་ཕར་ཚུར་འདི་བྱེད་རོགས་བྱེད་དགོས་རེད་མ་གཏོགས། འདི་ང་རང་གིས་ད་དཀྲོག་ཤོག་ཅིག་ཁྲིད་ཀྱི་ཡོད་བསམ། ངས་མོ་ལ་ད་སྤྱི་ཚོགས་ནང་འདི་ཅིག་སྡིངས་ཆ་ཅིག་སྤྲད་དགོས། མོ་རང་སྐོར་ལ་འདི་ཅིག་ཧ་གོ་ན་བསམ། ངས་མོ་ལ་ལས་ཀ་བྱེད་ར་བས་མོ་ཨེ་འདྲས་ཤག་ཨེ་འདྲས་འདྲ་བོ་ཅིག་ང་གཉིས་འདི་བྱུང་རེད་མ་གཏོགས། ང་གཉིས་ཅིག་གྲི་བཙུགས་མེ་མདའ་གཞུ་རྒྱུ་འདྲ་མ་རེད་ད། དགྲ་ཤ་ལེན་ཡ་འདི་འདྲས། ནོ་ནོ། ང་མོ་ལ་ཅི་གང་མེད། ན་དགའ་དགོས་ཡ་མེད། ན་སྡུག་དགོས་ཡ་མེད། ཅི་གང་མེད། ངས་ཅམ་ཏིང་བཞག་ཡིན། རེད་བ། གལ་སྲིད་དགྲ་ཤ་ལེན་ཡ་ན་སྔོན་མ་ལེན་ཚར་ངེས། སོ་དེ་ཁྱེད་རང་ནོར་གི་འདུག་དེ་ཀླད་པ་ནང་གཡུག་མ་ཀླད་པ་མ་གཡུག་རོགས་བྱེད། དེ་ངས་དགྲ་ཤ་ལེན་ཤག་ལབ་ཡ་དེ། Okay, and the next is བཟང་པོ་བཟང་པོ་737531། བཟང་པོ་བཟང་པོ། ཁོ་རང་གིས་ག་བྲིས་ལབ་ན། That's why you are very old YouTuber ལབ་ཤག་ཁྱེད་རང་ཡུ་ཊུབ་པར་རྙིང་པ་ཅིག་རེད་ལབ་ཤག་ངེད་ཀྱི་ཡུ་ཊུབ་དེ་ལོག་ཌའུན་སྐབས་སུ་བཟོས་རྒྱུ་རེད་ར། But still very low subscriber ལབ་ཤག་ཡིན་ན་ཡང་ཁྱེད་རང་ཡུ་ཊུབ་པར་རྙིང་པ་ཅིག་རེད། ཡིན་ན་ཡང་ཁྱེད་རང་ལ་སབ་སི་ཀ་རའི་བར་དཔེ་ཉུང་ཉུང་འདུག་ལབ་ཤག་ར། It's because of interfering other life ལབ་ཤག་ངེད་ཀྱིས་ད་ལྟ་བར་དུ་ཨ་དར་སི་ལའིཕ་ལ་ག་བ་ལ་ཨིན་ཊར་ཕེར་བྱས། ཅིག་ལབ་དེ་ཡ། ག་བ་ལ་ཨིན་ཊར་ཕེར་བྱས། ང་ཁ་ལ་ཚུར་ཅིག་མཛུབ་གུ་བཙུགས་དུས་ངེད་ཀྱིས་ཨེ་འདྲས་ཕྱིན་ཕར་མཛུབ་གུ་གསུམ་བཙུགས་ཡོད་ད། ར། ར། དེ་མ་གཏོགས་ངེད་ཀྱིས་ཨིན་ཊར་ཕེར་བྱེད་རྒྱུ་མ་བྱུང་ད། ང་ཡུ་ཊུབ་པར་རྙིང་པ་ཅིག་རེད་ལབ་ཡོད་དོ། ངེད་ཀྱི་ལོག་ཌའུན་སྐབས་སུ་ནི་ངེད་ཀྱི་ཡུ་ཊུབ་འགོ་བཙུགས་རྒྱུ་རེད། ར། འགོ་བཙུགས་དུས་སྐབས་སུ་ལོག་ཌའུན་ནས་འགོ་བཙུགས་དུས་སྐབས་སུ་ང་ལོ་བཞི་ལྔ་ཆགས་ཀྱི་ཡོད་རེད། ཡིན་ན་ཁྱེད་རང་ལ་སི་ཊིལ་སབ་སི་ཀ་རའི་བར་ཉུང་ཉུང་འདུག་ལབ་དུས་སྐབས་སུ། ངས་སྔོན་ནས་ལབ་པ་ནང་བཞིན་རེད། ང་ལ་བིའུ་ག་ཚོད་ཡོད་ནའི་ང་རང་སེམས་ཤུགས་མ་ཆག་ནས་ལས་ཀ་བྱེད་ཀྱི་ཡིན་ལབ་ཡ་ད། ང་ལ་སབ་སི་ཀ་རའི་བར་ག་ཚོད་མོ་ག་ཚོད་ཡོད་ནའི་ང་སེམས་ཤུགས་མ་ཆག་ནས་ལས་ཀ་བྱེད་ཀྱི་ཡིན། རེད་བ། ད་ལྟ་བར་དུ་བྱེད་དུས་ད་ལྟ་བར་དུ་སེམས་ཤུགས་མ་ཆག་ནས་བྱེད་དུས་ད་དུང་མུ་མཐུད་ནས་བྱེད་ཀྱི་ཡིན། མ་འོངས་པ་ལ་ཡང་མུ་མཐུད་ནས་བྱེད་ཀྱི་ཡིན། རེད་བ། ཨི་ཝན་ང་ལ་སབ་སི་ཀ་རའི་བར་རང་འཇགས་བསྡད་ནའི་རེད། སབ་སི་ཀ་རའི་བར་འཕར་ནའི་རེད། ཆག་ནའི་རེད། ང་མུ་མཐུད་ནས་ལས་ཀ་བྱེད་བསྡད་ཡིན། རེད་བ། ཁྱེད་རང་ལ་སབ་སི་ཀ་རའི་བར་ཉུང་ཉུང་འདུག་ལབ། སབ་སི་ཀ་རའི་བར་གེན་བྱས་ལས་སླ་པོ་རེད་ད། ལས་སླ་པོ་རེད། འདྲ་མ་འཁྲབ་པ་རེད། འདྲ་མ་འཁྲབ་པ་རེད། འདྲ་མ་འཁྲབ་པར་སབ་སི་ཀ་རའི་བར་སླེབས་ད། ཡང་མིན་ན་གཞུག་ལས་ཀ་ཡག་པོ་ཅིག་བྱེད་དགོས་ཀྱི་རེད། པད་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་དང་པད་ཁོ་རང་གཞུག་ཅིག་བག་ཆགས་བཞག་ཡ་དེ་འདྲའི་ལས་ཀ་ཅིག་བྱས་ན་ཨ་ནི་སབ་སི་ཀ་རའི་བར་འཕར་གྱི་རེད། དེ་མེད་ན། སབ་སི་ཀ་རའི་བར་འཕར་ཡ་བཅུ་རེད་ད། བཅུ་སྐྱིད་མེད། ཟིང་ལངས་ཡ་རེད། འཁྲུག་པ་རྒྱག་ཡ་རེད། ཀོན་ཊོ་ཝར་སི་ནང་འཛུལ་ཡ་རེད། ར། ཚོགས་རེ་གཉིས་འཛིན་ལབ་ཡ་རེད། ར། ཁ་ལ་ལ་རེད། མི་གཅིག་གི་མིང་འབོད་ནས་སྐད་ཆ་བཤད་རེད། अरे यार, सब्सक्राइबर बारिश जैसा आएगा यार। सब्सक्राइबर ར་ཧྲིབ་སི་ད། དངོས་གནས་ལ་ཡིན། ང་སབ་སི་ཀ་རའི་བར་ད་ལྟ་ག་ཚོད་ཡོད་ནི་རེད། ང་རང་གི་དཀའ་ལས་རྒྱག་བཞག་པ། ཊོག་ཤོ་ལོག་ཌའུན་ནས་ཕྱིན་ཊོག་ཤོ་ཁྲིད་དཀའ་ལས་རྒྱག་པ། བི་ལོག་ཤི་མ་ཤི་བཟོས་ནས་དཀའ་ལས་རྒྱག་བི་ལོག་ལ་དུས་ཚོད་ཞེ་པོ་ཅིག་བཏང་གི་ཡོད་ངས། ངའི་ཁྱོ་ག་གི་ངའི་ཁྱོ་ག་དང་ངའི་སྤུ་གུས་ཧ་གོ་རེད་ད། ངེད་ཀྱི་བི་ལོག་བི་ལོག་གིང་ལ་ག་ག་དུས་ཚོད་བཏང་གི་ཡོད་མེད། ཨེ་ཌིཊ་བྱེད་དུས་ག་ག་དུས་ཚོད་བཏང་གི་ཡོད་མེད། བི་ལོག་ཤུཊ་བྱེད་དུས་ག་ག་དུས་ཚོད་བཏང་གི་ཡོད་མེད་དེ་ངའི་ཁྱོ་ག་དང་ངའི་སྤུ་གུས་གཅིག་པུ་ཧ་གོ་རེད་ད། གཞན་པ་སུ་གཅིག་ཧ་གོ་མ་རེད། རེད་བ། ང་རང་རང་གི་དཀའ་ལས་རྒྱག་ནས་ང་རང་རང་གི་དཀའ་ལས་རྒྱག་ནས་ང་དེ་ད་ལྟ་བར་དུ་སབ་སི་ཀ་རའི་བར་ག་ཚོད་ཡོད་ན་རེད། ངེད་ཀྱི་དཀའ་ལས་རྒྱབ་ནས་ངས་བཟོས་རྒྱུ་ཅིག་རེད་བ། སབ་སི་ཀ་རའི་བར་ར་ཕེག་ཨེ་ཀའུན་ཊི་སྐྱག་པ་ལ་སྦས་བ་སླེབས་ཀྱི་རེད། ཟིང་ཆ་བསླངས་ན། གལ་སྲིད་སབ་སི་ཀ་རའི་བར་འཕར་འདོད་ཡོད་ན། རེད་བ། དེ་རིང་ངེད་ཀྱི་སྐད་ཆ་ཚོ་རེ་གཉིས་ཚེ་ལ་སྡུག་རེ་གཉིས་ཚེ་ལ་མི་གཅིག་མིང་འབོད་སྡུག་རེ་གཉིས་ཚེ་ལ་ཕ་མིང་གཅིག་འབོད་སྡུག་རེ་གཉིས་ཚེ་ཚུ་མིང་གཅིག་འབོད་ཁྱོ་ག་ང་གཉིས་འཁྲུག་པ་རྒྱག་ག་ཕྱི་སྤུ་གུ་ལ་རྡུང་ག་ཕྱི། कल 100K हो जाएगा। སབ་སི་ཀ་རའི་བར་ར་ཧྲིབ་སི་རེད། བྱེད་ཀྱི་མེད། ཧ་གོ་སོང་། ཕ་མས་འདི་ག་སི་ལབ་ཡོད་ང་ལ། སྤྱི་ཚོགས་ནང་ལ་འགྲོ་ན་ཡིན། སྤོབས་པ་ཕྱིན་འགྲོ་ཡ་ཡོད་རྒྱུ་ཅིག་བཟོ་ཡ་ལ་ལབ་མྱོང་། གདོང་པ་སྦས་ནས་འགྲོ་ཡ་འདྲ་མ་བཟོ་ཡ་ལ་ལབ་མྱོང་། ལས་ཀ་དེ་འདྲ་མ་བྱེད་ཡ་གདོང་པ་སྦས་འདྲ། སྤྱི་ཚོགས་ནང་ལ་འགྲོ་དུས་སྐབས་སུ་གདོང་པ་སྦས་དགོས་ཐུག་ཡ་འདྲ་ལས་ཀ་མ་བྱེད་ཡ་ལ་བསླབ་བྱ་རྒྱག་མྱོང་ཕ་མ་གིས། ག་བ་འགྲོ་ན་ག་རེ་བྱེད་ན་སྤོབས་པ་ཕྱིན་བྱེད། མི་དཀྱིལ་ལ་འགྲོ་ན་གདོང་པ་བཀྱག་ནས་འགྲོ་ཡ་ཡོད་ཡ་ཕྱིན་འགྲོ་ཡ་བཟོ་ཡ་ལབ་མྱོང་། འདི་ག་སི་ང་བསླབ་བྱ་རྒྱག་མྱོང་ཕ་མ་གིས། ང་འདི་ག་སི་ལྐུགས་པ་མེད། ང་རང་ཡང་ཨ་མ་ཅིག་ཆགས་ཚར་རྒྱུ་ཅིག་ཡིན། ང་འདི་ག་སི་ཕ་མ་བསླབ་བྱ་ཀླད་པ་ནང་བཞག་ནས་བསྡད་ཡོད། ང་ཕ་མ་སྤུན་ཀྱག་སུ་གཅིག་མེད་ན་ད་ར། ག་རེ་བྱེད་ཀྱི་རེད། བིའུ་དང་ཀོན་ཊེན་ཊི་ར་ཡལ་ག་རེ་བྱེད་ཀྱི་རེད། སབ་སི་ཀ་རའི་བར་ར་ཡལ་ག་རེ་བྱེད་ཀྱི་རེད། ཁ་ཅིག་ང་ཚོ་ད་ཨིན་ཕུ་ལུ་ཨེན་སི་ཆགས་ཆོག་ཆོག་འདུག་ཨ། བིའུ་ཝར་སི་དང་སབ་སི་ཀ་རའི་བར་ཚོ། རག་ཆོག་ཆོག་ད། བྱེད་ཀྱི་མེད། ག་ལེ་ག་ལེ། སོ་སོ་དཀའ་ལས་རྒྱག་ག་ལེ་ག་ལེ། དཀའ་ལས་རྒྱག་པའི་འབྲས་བུ་ཚོ་ཞིམ་པོ་ཡོད་རེད། དཀའ་ལས་རྒྱག་པའི་འབྲས་བུ་སབ་སི་ཀ་རའི་བར་ཚོ་ཞིམ་པོ་ཡོད་རེད། རྗེས་མ་མི་མང་པོ་དཀྱིལ་ལ་ཀོན་སར་ཊི་འདྲ་བོ་དང་པྲོ་གྲམ་དང་ཕང་ཤན་དེ་འདྲའི་འཁྲུངས་སྐར་དང་དེ་འདྲ་འགྲོ་དུས་སྐབས་སུ་མི་ཐུག་བསྔགས་བརྗོད་གནང་གི་འདུག་ཨ། རེད་བ། ཁྱེད་རང་བརྙན་ཐུང་ལྟ་གི་ཡོད་ད། ཁྱེད་རང་བརྙན་ཐུང་དཔེ་ཡག་པོ་འདུག་ད། ང་ཨ་མ་ལགས་མཉམ་དུ་དེ་ལྟ་གི་ཡོད་ད། ང་ནང་མི་གང་ཚང་ང་ཚོ་ནང་མི་ཚང་མ་ལྟ་གི་ཡོད་ད། སྤུ་གུ་དང་ཚང་མ་ལྟ་གི་ཡོད་ད། སྤུ་གུ་དེ་ཚོས་ང་ངོ་ཤེས་ཀྱི་འདུག་ཁྱེད་རང་ག་ག་ཕེ་མི་ལི་རེད་བ་ལབ་ཀྱི་འདུག་ངེད་ཀྱི་འདི་ད་ལྟ་ལོ་5་ནང་ལ་ངས་འོ་འདི་ཀ་མའི་བྱས་ཡོད་ད། སབ་སི་ཀ་རའི་བར་ག་ཚོད་མོ་ག་ཚོད་ཡོད་ན་རེད་མེད་ན་རེད། ང་རང་ལ་སྤུ་གུ་དེ་ཡིན་ན་རེད། མི་རྒན་པ་གཅིག་ཡིན་ན་རེད། ང་ལ་བསྔགས་བརྗོད་གནང་རྒྱུ་དེ་ངས་འོ་འདི་ཀ་མའི་བྱས་བཞག་ཡོད་ད། ད་ལྟ་བར་དུ་ལོ་5 ལོ་4 དེ་ནང་ལོ་4 5 དེ་ནང་ང་རང་འདི་ག་བཟོས་བཞག་ད་ངས་ར། སྣང་བ་མ་འགྲོ་ངེས་མ་འགྲོ་ངེས་རེད། གོ་ལི་མ་རོ། སྣང་བ་མ་འགྲོ་ངེས་མ་འགྲོ་ངེས། བྱས་མེད་ད། སྣང་བ་མ་འགྲོ་མ་འགྲོ་རེད་ད། ཚང་མས་སྣང་བ་འགྲོ་གི་མ་ར། ར། 100%སྣང་བ་འགྲོ་ལབ་ན་འགྲོ་ཐུབ་མ་ར། ང་བྱེད་སྟངས་ལ་མ་དགའ་མཁན་ཡོང་སྲིད་ཀྱི་ར། ཁ་ཅིག་བྱེད་སྟངས་བསམ་ཚུལ་ཚང་མ་གཅིག་པ་རེད། གཅིག་པ་ཡོང་གི་མེད་ཙང་སྣང་བ་མ་འགྲོ་མཁན་ཡོང་སྲིད་ཀྱི་ར། ར། གཞན་པ་ར་མི་མང་དཀྱིལ་འགྲོ་དུས་མགོ་བཀྱག་ཡ་ཡོད་ཅིག་འགྲོ་ཡ་ཅིག་ཡོད། མགོ་སྦས་དགོས་ཡ་འདྲ་མེད། སོ་སོའི་མགོ་བཀྱག་ཡ་ཡོད། སྤུན་ཀྱག་མགོ་བཀྱག་ཡ་ཡོད་རྒྱུ་ཅིག་བཟོས་བཞག་ཡོད། ར། སོ་སོའི་གུ་གུ་སྤུན་ཀྱག་གུ་གུ་བྱས་འདྲ་བཟོས་མེད། འདི་ག་སི་ངེད་ཀྱི་ཀ་མའི་བྱས་ཡོད་ད། སྤྱི་ཚོགས་ནང་ལ་འགྲོ་དུས་ང་རང་ལ་བསྔགས་བརྗོད་གནང་མཁན་མང་པོ་རག་གི་འདུག་བརྙན་ཐུང་བཟོ་གི་མེད། དེ་ངའི་སབ་སི་ཀ་རའི་བར་ཐུག་སོང་། དེ། ལ་ད། ང་འདི་ལ་ཡ་དགའ་བོ་མེད། ར། ཐུག་དུས་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། བསྔགས་བརྗོད་གནང་གི་འདུག་ཐུགས་རྗེ་ཆེ། བརྙན་ཐུང་ལྟ་བ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨི་ཝན་སྤུ་གུ་ཆུང་ཆུང་ཅིག་སླེབས་ནས་ཁྱེད་རང་ག་ག་ཕེ་མི་ལི་རེད་པས་ལབ་ན་གི་ཨང་ཡིན། ངའི་ཨ་མ་ལགས་ཁོང་ཚོ་ལྟ་གི་འདུག་ང་ཡི་ལྟ་གི་ཡོད་ལབ་ཀྱི་རེད་སྤུ་གུ་ཚོས། ལབ་དུས་སྐབས་སུ་ཐུགས་རྗེ་ཆེ། ཁྱེད་རང་ངའི་བརྙན་ཐུང་ལྟ་ཐུགས་རྗེ་ཆེ་ལབ་ཡོད། ངས་འདི་ཀ་མའི་བྱས་ཡོད་ད། ང་རང་སྤོབས་པ་ཡོད་ད་འདི་ཡང་། འདི་ག་སི་ང་ལབ་ཐུབ་ཀྱི་ཡོད་ད། ང་སྤོབས་པ་ཡོད། ངས་ལོ་5ནང་ང་འདི་ག་འདི་ཀ་མའི་བྱས་ཡོད་ད། སབ་སི་ཀ་རའི་བར་ཀ་མའི་བྱས་ཡོད་ན་མེད་ན་ངས་མི་དཀྱིལ་འགྲོ་དུས་སྐབས་སུ་ཅིག་ཡོད་ར། ཅིག་ཨེ་པི་རི་ཤི་ཨེཊ་དེ་ངས་ཀ་མའི་བྱས་ཡོད་ད། དངོས་གནས་ལས་ལོ་རྒན་པ་གི་ཐུག་ནས་ལབ་མྱོང་། ལོ་འབྲིང་ང་ཡི་ཐུག་ནས་ལབ་མྱོང་། ནང་མི་དེ་འདྲའི་ཐུག་ནས་ལབ་མྱོང་། ནང་མི་གང་ཚ་ཐུག་ནས་ལབ་མྱོང་། ཚང་མ་ང་ཚོ་ཚང་མ་མཉམ་དུ་བསྡད་ནས་ལྟ་གི་ཡོད་འདྲ་ལབ་མྱོང་། སྤུ་གུ་ཆུང་ཆུང་དེ་འདྲས་ང་ཚོ་ངོ་ཤེས་ནས་ལབ་མྱོང་། དེང་སང་ང་གཉིས་ཀ་ཐུག་ནས་ལབ་མྱོང་། དེ་ངས་ཀ་མ་ཡི་ཆེ་ཤོས་ད་ལྟ་བར་དུ། དངོས་གནས་ལ་ཡིན། ཁྱེད་རང་ཚོ་སབ་སི་ཀ་རའི་བར་བྱེད་མཁན་དེ་ཚོ་ལ་ཡང་ངས་མེད་ན་ཡོད་ན་ཁྱད་པར་མེད་ཨེ་འདྲས་མ་རེད་ད། བྱེད་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་བར་དུ་ངས་རྒྱབ་སྐྱོར་གནང་མཁན་ལ་ངེད་ཀྱི་སྐད་ཆ་ལབ་རྒྱུ་དང་ངའི་བརྙན་ཐུང་ལ་སྣང་བ་མ་འགྲོ་དེ་འདྲ་བྱུང་ཡིན་ན་དགོངས་དག་གཞན་པ་ངེད་ཀྱི་ད་ལྟ་བར་དུ་སྤྱི་ཚོགས་དང་ངེད་ཀྱི་ཅིག་དཀྲུག་དཀྲུག་བཏང་ཡ་དེ་འདྲ་ངས་ལས་ཀ་བྱེད་ཡོད་བསམ་གི་མི་འདུག་ར། སོ་དེ་བྱས་ནས་འོ་འདི་ཡིན་ད་ངེད་ཀྱི་འོ་འདི་ཀ་མ་ཡི་བྱེད་ཡོད་ད། སབ་སི་ཀ་རའི་བར་ལོ་5་ནང་ལ་ངེད་ཀྱི་འདི་ག་ཀ་མ་ཡི་བྱེད་མ་ཐུབ་ན་གི་ངེད་ཀྱི་ར། འགྱིང་པ་རྒྱག་ཡ་ཅིག་བཟོས་ཡོད་ང་རང་། འདི་ག་ད་ངས་དཀའ་ལས་རྒྱག་ཡོད་བསམ་གི་འདུག་ས་ཡུ་ཊུབ་ནས་ཕྱིན་མ་རེད་ལོག་ཌའུན་ནས་ཕྱིན་ནས། ར། འོ་འདི་ཡང་བཟང་པོ་བཟང་པོ་ཁྱེད་རང་འོ་འདི་ཧ་གོ་གོ་མ་རེད། དེ་བཞིན་ངས་ཁྱེད་རང་ལ་གསལ་བཤད་ཅིག་བྱེད་ར། ང་ལ་མི་དེ་འདྲས་དེ་འདྲས་ཐུག་གི་འདུག་དེ་འདྲས་དེ་འདྲས་བསྔགས་བརྗོད་གནང་མཁན་ཐུག་གི་འདུག་ད་ཡང་ང་ཚོ་བརྙན་ཐུང་ནང་སྟོན་གོ་མ་རེད་མ་གཏོགས་ར། འདི་ཡང་ཁྱོད་རང་ཧ་གོ་གོ་མ་རེད། ངས་ལབ་བཞིན་འདི་ང་ལ་བྱུང་བསྡད་གོ་ར། ང་ལ་དངོས་སུ་བྱུང་དུས་སྐབས་སུ་ཁྱོད་རང་ཧ་གོ་གོ་མ་རེད། ཁག་མེད་ཁྱོད་ཁྲིད་ར། ད་ངས་དེ་རིང་གསལ་བཤད་བྱེད་བཞག་ཡོད་ད། ཁྱེད་རང་མགོ་ཚོས་ཡོད་པའི་རེ་བ་ཡོད། ལཱསི་གཅིག་འདུག་ར། འདི་ག་ལ་ངས་འགྲེལ་བཤད་ཐུང་ཐུང་ཅིག་རྒྱག་གི་ཡིན་ར། ལཱསི་བྲིས་མཁན་འདི་བསྟན་འཛིན་བསྟན་འཛིན་J9R་རེད་ཤག་ར། You are using your son for views. ཁྱེད་རང་བུ་ཁྱེད་རང་བིའུ་རག་ཡ་ཆེད་དུ་ཡུས་བྱེད་ཀྱི་འདུག་བྲིས་ཤག་བསྟན་འཛིན་བསྟན་འཛིན་ཁྱེད་རང་ངའི་ག་ཅིག་ནིའུ་བིའུ་ཝར་ཞིག་ཡིན་ས་རེད། ངའི་ག་ཅིག་ནིའུ་བིའུ་ཝར་ཞིག་རེད་ཤག་ཁྱེད་རང་སྙིང་རྗེ། ཁྱེད་རང་ཕ་ཡི་བྲིས་འགྲོ་མ་ག་ཅིག་དེ་ཡར་མ་བྱུང་དུས་སྐབས་སུ་ཁྱེད་རང་སླེབས་རྒྱུ་དེ་འདྲ་ཡིན་ས་རེད། ངེད་ཀྱི་བུ་བེད་སྤྱོད་བཏང་གི་འདུག་བིའུ་རག་ཡ་ཆེད་དུ། ངའི་བུ་ངེད་ཀྱི་བེད་སྤྱོད་བཏང་གི་འདུག་བིའུ་རག་ཡ་ཆེད་དུ། ད་ཁ་ཤས་ནི་བིའུ་རག་ཡ་ཆེད་དུ་བྲིས་འགྲོ་མ་བེད་སྤྱོད་བཏང་གི་འདུག་ལབ་འདུག་ཁ་ཤས་ནི་བིའུ་རག་ཡ་ཆེད་དུ་ངའི་བུ་བེད་སྤྱོད་བཏང་གི་འདུག अरे क्या हो गया आप लोगों को? ག་རེ་ཕྱིར་ད་ཁྱེད་ཚོ་ག་རེ་ཕྱིར་རེད། ཕར་ལྟ་ཚུར་ལྟ་ཀླད་པ་འཁྲུག་ཧ་ར་ང་ཁྱེད་ཚོ་མང་པོ་བཤད་ར་འདི་པུ་ར་ན་ཡི་ཁྱོད་ཚོ་ང་ལས་ཀ་སྤྲད་ཀྱི་འདུག་ད་བས། ཁྱོད་བུ་བིའུས་རག་ཡ་ཆེད་དུ་ཁྱོད་རང་བུ་ཡུས་བྱེད་འདུག་ད་ཁ་ལ་འོར་ད། ཁྱེད་རང་ངའི་བིའུ་ཝར་གསར་པ་ཅིག་རེད་ཤག་ར། ངེད་ཀྱི་ཆེ་ནལ་འདི་ངའི་ནང་མི་ག་ཅིག་ཆེ་ནལ་རེད། ངའི་བུ་ངའི་ད་བྱེད་པ་ག་ལེ་ག་ལེ་ཁོ་རང་རང་གིས་བྲིས་ཡོད་རེད། ཁྱོད་བིའུས་རག་ཡ་ཆེད་དུ་ཁྱོད་རང་ཧས་བེན་ཡུས་བྱེད་འདུག་ལབ་ཡོད་རེད། कौन है ये लोग? कहाँ से आते हैं ये? ཨ་རོ་ང་ཡོད་འཇོག་ས་ཐོག་སྟེ་ད་ཨ་ཡ་ང་འདི་བུར་ན་སོ། ཕྱི་མ་འདི་ལས་འདྲི། ད་ཁྱོད་བིའུས་རག་ཡ་ཆེད་དུ་ཁྱོད་རང་ཧས་བེན་དང་ཁྱོད་རང་བུ་བེད་སྤྱོད་བཏང་གི་འདུག་ལས་འདྲི། क्या यार क्या हो गया आप लोगों को ཡིད་བཞིན་དུ། འདི་ང་རང་ནང་མི་ག་ཅིག་ཆེ་ནལ་རེད། ང་ཚོ་གསུམ་ག་ཅིག་ཆེ་ནལ་རེད། འདི་ད་ག་ག་ཕེ་མི་ལི་ལས་འདི་འདི་བཞིན་མིང་ད་ད་ག་ག་ཕེ་མི་ལི་ཕེ་མི་ལི་ཕེ་མི་ལི་ནང་མི། ཁྱོད་བུ་ཡུས་བྱེད་འདུག་ལ་ག་ལ་འོར་ད་ངའི་བུ་བརྙན་ཐུང་ནང་སླེབས་རོགས་ཨ་ནི། ཁ་ལ་ཁོ་ཆེ་ཚུལ་མ་སོང་། ཧོ་དེ་ལ་ར། ང་རང་ང་རང་འདྲ་བོ་ཟ་ཡ་ཅག་འདི་ཡིན་ན་མིན་ན་བསམ་པའི་ཅག་ཡི་ཀྱ་ལིག་དེ་ལས་ཅག་ཡང་གོ་བ་ཤེས་པ་འདྲ་ཞིག་ལས། ང་རང་ང་རང་གོ་བ་གཞན་པ་འདྲ་ཞིག་ལས་ན་བསམ་པའི་ཅག་ཡ། དེང་སང་མི་ཚོ་ཏིས་ཨེན་ཊིག་འགྲོ་རེད་དོ་ཡ། འདྲ་མི་འདྲ་བྲིས་དོ་ཡ། अरे यार तू कुछ भी मत लिख यार, पहले देख ले यार, मेरा चैनल देख ले पहले। किसका चैनल है, क्या है इसमें, देख ले थोड़ा, थोड़ा हिस्ट्री पढ़ ले, फिर थोड़ा ज्योग्राफी पढ़ ले, फिर लिखो यार। कौन? ཡིན་གཅིག་མིན་གཅིག་བྲིས་མ་རེད་ད། ཡིན་གཅིག་མིན་གཅིག་ཅིག་བྲིས་བོར་ས་མེད་ཟེར་སྙིང་རྗེ། ཨ་ཡོ་ང་འདི་ན་སྐྱེ། ཡིན་གཅིག་མིན་གཅིག་བྲིས་མ་རེད་ད། བསྟན་འཛིན་བསྟན་འཛིན། སྙིང་རྗེ་ཁྱེད་རང་བིའུས་རག་ཡ་ཆེད་དུ་ཁྱེད་རང་བུ་བེད་སྤྱོད་བྱེད་ལ་ག་ལ་བོར་ད། इसमें क्या बात ཡིད་བཞིན་དུ། ཨ་རེ་ཡར་འདི་ང་རང་ཕེ་མི་ལི་ག་ཅིག་ཆེ་ནལ་རེད། ང་རང་ཕེ་མི་ལི་ག་ཅིག་ཆེ་ནལ་ལ་ང་ཕེ་མི་ལི་མ་ཐོན་ན་ང་སུ་སྟོན་འོར་ད། ང་རང་ནང་མི་མ་ཐོན་སུ་སྟོན་འོར་ད། ངའི་ཁྱོ་ག་དང་ངའི་བུ་མ་ཐོན་སུ་སྟོན་འོར་ད། क्या यार कुछ भी यार। མཚམས་མཚམས་ཀུ་ཅོ་ང་རང་གོ་བ་ལེན་སྟངས་ནོར་མེད་ན་བསམ་པའི་ཅག་ཁྱེད་ཚོ་འདྲ་མ་འདྲ་བྲིས་ར། Whatever ད་ག་རེ་ཡིན་ན་མེད་ན་ཁྱེད་རང་ལས་རག་ཡ་པའི་རེ་བ་ཡོད་ད། ལས་རག་ཡ་མི་ཧའོ་མ་སྟ་ལས་མ་རག་ན་ནང་ཡང་སྐྱོ་བྲིས་ད་རྗེས་ལ་ཡང་སྐྱོ་ངས་ལེན་རྒྱག་འོ་ལ། ཡ་ཨ་ནི་འོ་དེ་ཡིན་དེ་སྤྱི་བཏང་གི་ང་ཚོ་ཨེ་ཟེ་ད་ག་ལ་བར་ད་བརྙན་ཐུང་བཟོ་མཁན་ཆེན་པོའི་ཆ་ནས་ལབ་དགོས་རེད་ད། ཀོ་མེན་ཊི་སྡུག་པ་ལ་ཡ་མ་བྱེད། ignore it. Comments སྡུག་ག་ལ་ཡ་བྱེད་ཡོད་མ་རེད། མི་གིས་འདྲ་མ་འདྲ་བྲིས་རེད། ཁ་ལོར་ད་མ་དགའ་མཁན་གཅིག་གིས་ཁྱེད་རང་ག་རེ་མོ་ག་རེ་བྱེད་ནས་ལས་ཀ་ཡག་ག་ཅིག་བྱེད་ན་རེད། ལས་ཀ་སྡུག་ག་ཅིག་བྱེད་ན་རེད། བྲིས། ཁ་རེ་ངས་སྐྲ་ཤམ་ཚ་རེད་དེ་ཤི། ལས་ཀ་ཡག་ག་ཅིག་བྱེད་ན་རེད། ཁ་ལས་ལས་རོ་མཐོང་གི་ཨེ་འདྲ་བྱེད་ན་མཐོང་གི་ད་ཨེ་འདྲ་བྱེད་ན་མཐོང་གི་ད། ལས་ཀ་ཡག་ག་ཅིག་བྱེད་ན་རེད། ལས་ཀ་སྡུག་ག་ཅིག་བྱེད་ན་རེད། མི་གིས་སྡུག་ཅག་བྲིས་ཀྱི་རེད། སྡུག་ཅག་བྲིས་རྒྱུ་ལ་ཡ་མ་བྱེད་ལབ་ཡ་ཅིག་ཡོད་རེད་ད། དེ་ང་རང་ཡང་ཧ་གོ་ཡོད། ང་རང་རོགས་པ་ལས་མང་པོ་ལབ་ཡོད་ལབ་མྱོང་། ང་རང་པས་གདོང་ལེན་བྱེད་ཀྱི་ཡོད་ད། འོ་དེ་ག་ལ། གདོང་ལེན་བྱེད་ད་ལྟ་བར་དུ་ཁ་བཙུམ་བསྡད་ཡོད་རེད་བ། ད་ཡིན་ནའི་ད་ལན་ད་ལྟ་last video དེ་ག་ལ་ཀོ་མེན་ཊི་དེ་འདྲའི་རོ་སླེབས་དུས་སྐབས་སུ་ངེད་ཀྱིས་དེ་ག་ལ་གསལ་བཤད་ཅིག་མ་བྱས་ན་འགྲིག་གི་མི་འདུག་བསམས། ཁ་ཅིག་ལབ་ན་མང་ཆེ་གིས་ཧ་གོ་མི་འདུག་དེ་ག་ལ་ཀོ་ཤན་མརཀ་དྲི་བ་མང་པོ་ཞིག་འདུག་འདི་ཡང་ངེད་ཀྱི་བརྙན་ཐུང་ཆུ་ཚོད་ཕྱེད་ཀ་བརྙན་ཐུང་འདི་དུས་ཚོད་བཏོན་ནས་ལྟ་ཡོད་ར། ཡང་ང་ཏིས་ཡང་ཕར་སྤྲད་དགོས་ར། ཡང་ཏིས། འདི་བྱས་ནས་ཡང་ཁོ་རང་ཚོ་དོགས་པ་འདྲ་བོ་དང་སྐད་ཆ་འདྲ་མི་འདྲ་འདྲ་བོ་ཞིག་དྲིས་བསྡད་འདུག་འདི་ག་ལ་ངས་ལན་རྒྱག་ཡ་དེ་ང་རང་གསལ་པོ་བཟོས་ཏེ་ང་རང་ལན་རྒྱག་བྱེད་ཡིན་བསམས་ཏེ་བྱས་ངས་བརྙན་ཐུང་འདི་བཟོས་པ་ཡིན། ཡང་རྐང་བཙུགས་ནས་ཐད་པ་ཀོན་ཊེན་ཊི་ལེན་དེ་འདྲ་མེད་ད། ཀུ་ཅི་མེད་ད། ཀུ་ཅི་ཀུ་ཅི་མེད་ད། ཀུ་ཅི་ཀུ་ཅི་མེད་ད་ར། ཁོ་རང་ཚོ་རང་ཀོ་མེན་ཊི་དྲི་མཁན་རང་ལ་ལན་རྒྱག་ག་སླེབས་ཡིན། གཞན་པ་ close, finish. I don't want any, you know, controversy because མོ་རང་གི་ལབ་རྒྱུ་དེ་ལ་ང་སེམས་པ་ཕོག་རེད། ཕོག་ནས་ང་རང་གི་རི་ཨེཀ་ཊི་བྱེད་རེད། རི་ཨེཀ་ཊི་བྱེད་ནས་བརྙན་ཐུང་འདི་བཏོན་རེད། So yeah, no more, finish now. I hope ཁྱེད་རང་ཚོ་ཀོ་མེན་ཊི་དྲི་མཁན་དེ་ཚོ་ཚང་མ་ལ་ལན་རག་ཡོད་པའི་རེ་བ་ཡོད། ལན་རག་མེད་ན་བསྐྱར་དུ་འདི་བར་བྲིས་དང་། ངས་བསྐྱར་དུ་ཡང་བསྐྱར་ངས་ལན་རྒྱག་ར། དྲི་མཁན་ཡོད་ན་ད་ཡང་གཙང་མ་ཆགས་ཡོད་ན་ཐུགས་རྗེ་ཆེ། མགོ་ཚོས་ཡོད་ན། གཙང་མ་ཆགས་མེད་ན་སྤྲོ་ལོང་སྤྲོ་ལོང་ཡིན་ན་སྤྲོ་ལོང་སྤྲོ་ལོང་བྱེད་བསྡད་ར། གསེར་བླུགས་ན་དངུལ་བླུགས་ན་ལྕགས་བླུགས་ན་ཟངས་བླུགས་ན་སྤྲོ་ལོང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 ་། སྤྱི་ཚོགས་ནང་ལ་སྡུག་ཅག་ཆགས་བསྡད་ན་སྤྲོ་ལོང་སྤྲོ་ལོང་སྤྲོ་ལོང་ལ་བསྡད་ར། འོ་ནི་ཡང་གཞན་པ་གང་ལབ་ཡ་མེད། ད་ཁོ་ནི་ཞུ་བ་ཏིས་རིང་པོ་རུ་ཆགས་སོང་བརྙན་ཐུང་དེ་ར། སྤྱི་བཏང་གི་Q&A དང་དེ་འདྲའི་ཀོ་མེན་ཊི་སྒང་ལ་རི་པ་ལའི་དེ་འདྲ་སྤྲད་དུས་སྐབས་སུ་ཏིས་ག་དུས་ཡིན་ན་བརྙན་ཐུང་རིང་པོ་ཆགས་ཀྱི་རེད། ནོར་མལ་བི་ལོག་ལས་ཁག་ཁག་ཆགས་ཀྱི་རེད། ནོར་མལ་བི་ལོག་འགྲོ་ཡིན་ན་མང་ཤོས་རུ་སྐར་མ་15 20་འགྲོ་ཆགས་ཀྱི་རེད། ད་ཨེ་འདྲའི་འགྲོ་Q&A དང་འདི་ག་ལ་བྱེད་དུས་སྐབས་སུ་ཏིས་ཨོ་ཊོ་མེ་ཊིག་ལི་རིང་པོ་ཆགས་ཀྱི་རེད་ར། དེ་བཞིན་འདི་ཏིས་རིང་པོ་ཆགས་སོང་། དགོངས་དག་ཁྱེད་རང་ཚོ་གི་མགོ་ནས་གཞུག་བར་དུ་ཉན་ནས་དུས་ཚོད་བཏོན་པ་དེ་ལ་ཐུགས་རྗེ་གནང་ཞུ་ཡི་ཡིན། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཐུགས་རྗེ་ཆེ། ཚེ་རིང་། ཚང་མ་ལོ་like, comments and subscribe བྱེད་རོགས་གནང་། ཚང་མ་ལོ་ཚེ་རིང་། དགའ་ཤོག་ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། Wananga, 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 Gaga family.